ཚང་མ་ལོ་ལ་ཡ་ཉིན་གུང་བདེ་ལེགས། ད་རིང་པཎ་ཆེན་རིན་པོ་ཆེའི་སྐོར་གྱི་གླེང་མོལ་ལས་རིམ་འདི་ཨ་ནི་དབུ་འཛུགས་ཞུ་ཆོག་ག་ཅིག། དེ་རིང་འདི་གར་ཕེབས་པའི་དཔལ་ལྡན་སྲིད་ཚབ་ཆོས་རིག་བཀའ་བློན་མཆོག་དང་། བགྲོ་གླེང་ཚོགས་འདུར་གསུང་བཤད་གནང་མཁན་མགྲོན་འབོད་ཞུས་པ་གདན་ས་བཀྲ་ཤིས་ལྷུན་པོའི་གྲྭ་ཚང་ནས་སྐུ་ཚབ་དཀའ་ཆེན་དཀོན་མཆོག་བསྟན་འཛིན་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས། དེ་བཞིན་ད་རིང་གླེང་མོལ་གྱི་ལས་རིམ་དུ་ཕེབས་པའི་མཛད་གཙོ་རྣམ་པ་དང་སྐུ་ངོ་དྲུང་ཆེ་རྣམ་པ། སྲི་ཞུ་བ་ལས་བྱེད། དེ་མིན་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྐུ་ཚབ་དང་མི་མང་ཡོངས་ལ་འཚམས་འདྲི་ཞུ། ད་རིང་གི་གླེང་མོལ་འདི་འཚོགས་དགོས་པའི་དམིགས་ཡུལ་དང་རྒྱུ་མཚན་ནི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་དམར་གཞུང་གིས་བཙན་ཁྲིད་བྱས་ཏེ་དེ་རིང་ལོ་ངོ་24ཧྲིལ་པོ་འཁོར་གྱི་ཡོད་རེད། ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་ནས་ཨ་ནི་རྒྱལ་སྤྱིའི་ནང་རྒྱ་དམར་གཞུང་ལ་གནོན་ཤུགས་སྤྲོད་ཐབས་སུ་ཨ་ནི་ཞུ་གཏུག་གི་ལས་འགུལ་སྤེལ་དང་སྤེལ་མུས་ཡིན། དེ་རིང་དམིགས་བསལ་གྱི་གླེང་མོལ་ལས་རིམ་དེ་ནང་གསུང་བཤད་གནང་མཁན་མི་སྣ་བཞི་ཡོད། གསུང་བཤད་གནང་མཁན་ཚོས་སོ་སོའི་བརྗོད་གཞིའི་ཐོག་སྐར་མ་10རེ། སྐར་མ་10ཙམ་གྱི་གསུང་བཤད་གནང་གི་རེད། དེའི་རྗེས་སུ་དྲི་བ་དྲིས་ལན་གྱི་གོ་སྐབས་སྐར་མ་ཁ་ཤས་ཅིག་ཡོད། དང་པོ་དེ་ལ་བཀྲ་ཤིས་ལྷུན་པོའི་གྲྭ་ཚང་གི་སྐུ་ཚབ། ཕྱག་མཛོད་ཟུར་པ་དཀའ་ཆེན་དཀོན་མཆོག་བསྟན་འཛིན་ལགས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་མཚན་གནས་གལ་ཆེན་པོ་ཇི་འདྲ་ཡིན་མིན་དང་། རྒྱལ་བ་ཡབ་སྲས་གཉིས་ཀྱི་བར་བླ་སློབ་ཀྱི་འབྲེལ་བའི་སྐོར་གསུང་བཤད་གནང་རྒྱུ་ཡིན། སྐུ་ཞབས་བསྟན་འཛིན་ལགས། ཐོག་མར་དེ་རིང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་སྤྱི་ལོ་1995གི་ཟླ་བ་5པའི་ཚེས་པ་17གྱི་ཉིན་ནས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་རྗེས་དེ་རིང་གི་བར་ལ་ཡ་མི་ལོ་རིལ་པོ་24དགོས་པའི་དུས་ཚོད་ཅིག་འདུག་འཁེལ་བསྡད་ཀྱི་ཡོད་རེད། དུས་ཚོད་འདིའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་གི་གོ་སྒྲིག་གི་འོག་ལ་ཡ་ད་འདུག་སེ། དེའི་ཐོག་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་བརྗོད་གཞིའི་ཐོག་ལ་ཡ་ད་ལྟ་བཀའ་སློབ་གསུང་བཤད་གནང་མཁན་ཨ་ནི་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། ད་ག་ནང་བཞིན་གྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་ཐུབ་བསྟན་བསམ་འཕེལ་ལགས། ད་ག་ནང་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཨ་ནི་ཚེ་རིང་མཚོ་མོ་ལགས། ད་ག་ནང་བཞིན་དེ་ལ་ཕེབས་མཁན་གྱི་ཨ་ནི་བཀའ་བློན་རྣམ་པ་གིས་དབུས་པའི་གཞུང་ཞབས་འགོ་ཁྲིད་རྣམ་པ་དང་། ཨ་ནི་སྲི་ཞུ་བ་རྣམ་པ། གཞན་ཡང་དེ་ལ་ཚོགས་བཅར་བ་ཨ་ནི་མི་མང་རྣམ་པ་ཚང་མ་ལ་ངེད་ཀྱིས་བཀྲ་ཤིས་ལྷུན་པོའི་གི་ཚབ་ཞུས་ཏེ་ཐོག་མ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གསུངས་པ་ནང་བཞིན། ངེད་ཀྱི་བརྗོད་གཞི་འདི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་མཚན་གནས་གལ་ཆེན་པོ་ཡིན་པའི་སྐོར་དང་། ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་བར་ལ་ཡང་ཕན་ཚུན་བླ་སློབ་ཀྱི་འབྲེལ་བ་ག་རེ་ཡིན་མིན་སྐོར་ལ་ཡང་ཨ་ནི་བཤད་རོགས་ཅེས་བྱས་བྱས་ད་ལྟ་གསུང་མོལ་གནང་རྒྱུ་དེ་རེད། ཨ་ནི་སྤྱིར་བཏང་གི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཕན་ཚུན་བླ་སློབ་ཀྱི་འབྲེལ་བའི་ཐོག་ནས། ཨ་ནི་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་མཚན་གནས་དེ་གལ་ཆེན་པོ་ཡིན་པ་ཅིག་ག་ལ་གང་འཚམ་ཅིག་སྒྲུབ་ཐུབ་ཡས་འདྲ་བོ་ཅིག་འདུག་ཆགས་རེད། ཡིན་ན་ཡང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཕན་ཚུན་བླ་སློབ་ཀྱི་འབྲེལ་བ་དེ་བླ་སློབ་རང་རེད། དེ་ཆབ་སྲིད་དང་ག་ཡང་འབྲེལ་བ་ཅིག་ག་ཡོད་མ་རེད། ཡིན་ན་ཡང་ང་ཚོ་རྒྱལ་བ་པཎ་ཆེན་གཉིས་དེའི་ནང་ལོགས་ནས་པཎ་ཆེན་རིན་པོ་ཆེ་གི་མཚན་གནས་གལ་ཆེན་པོ་ཡིན་པ་དེ་ལ་ཆབ་སྲིད་དང་འབྲེལ་ཡོད་རེད་ལ་ཆོས་ཕྱོགས་དང་འབྲེལ་ཡོད་རེད། བྱས་ཙང་དེ་ཡིན་དུས་ངེད་ཀྱིས་དང་པོ་པཎ་ཆེན་རིན་པོ་ཆེ་གི་མཚན་གནས་དེ་གལ་ཆེན་པོ་ཡིན་པའི་ཞུས་པ་ལ་ཡང་དང་པོ་པཎ་ཆེན་ཟེར་གྱི་མཚན་འདི་དང་པཎ་ཆེན་ཨེར་ཏེ་ནི་ཟེར་མཁན་གྱི་མཚན་འདི་ག་འདྲས་སེ་བྱུང་བ་ཡིན་མིན་དེ་ཡང་ཅུང་ཙམ་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། པཎ་ཆེན་ཟེར་མཁན་དེ་བཀྲ་ཤིས་ལྷུན་པོ་ཕྱག་བཏབ་མཁན་རྒྱལ་བ་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ། རྒྱལ་བ་དགེ་འདུན་གྲུབ་ལ་ཡང་བུ་སྟོན་ཕྱོགས་ལས་རྣམ་རྒྱལ་གྱིས་ཨ་ནི་པཎ་ཆེན་བྱས་བྱས་འདུག་སེ་ཆེ་བསྟོད་ཀྱི་ཚུལ་དུ་ལ་ཡང་མཚན་དེ་ཕུལ་ཡོད་རེད། བྱས་ཙང་དེ་ནས་བཟུང་བྱས་ནས་བཀྲ་ཤིས་ལྷུན་པོའི་གི་ཨ་ནི་ཁྲི་པ་གནང་མཁན་ཆ་ཚང་ལོ་ལ་ཡང་པཎ་ཆེན་པཎ་ཆེན་པཎ་ཆེན་བྱས་བྱས། བཀྲ་ཤིས་ལྷུན་པོའི་གི་ཁྲི་པ་དང་པོ་རྒྱལ་བ་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་རེད། གཉིས་པ་དེ་ལ་ཡང་པཎ་ཆེན་བཟང་པོ་བཀྲ་ཤིས། གསུམ་པ་དེ་ལ་ཡང་པཎ་ཆེན་ལུང་རིགས་རྒྱ་མཚོ། ཨ་ནི་བཞི་པ་དེ་ལ་ཡང་པཎ་ཆེན་ཡེ་ཤེས་རྩེ་མོ་འདུག་བྱས་བྱས་གང་ལྟར་པཎ་ཆེན་པཎ་ཆེན་བྱས་བྱས་མཚན་གཅིག་འདུག་སེ་དར་བ་རེད། གཉིས་པ་དེ་ལ་ཡང་པཎ་ཆེན་ཨེར་ཏེ་ནི་བྱས་བྱས་དར་ཡས་དེ། 1713གྱི་ལོ་ལ་ཡ། རྒྱ་ནག་གོང་མ་ཁང་ཤིན་གྱིས་པཎ་ཆེན་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་ལ་ཡ། ཆེ་བསྟོད་ཀྱི་ཚུལ་དུ་པཎ་ཆེན་ཨེར་ཏེ་ནི་ཟེར་བྱས་བྱས་ཕུལ་བ་རེད་ཟེར་བྱས་བྱས་དེ་འདྲའི་ཞུ་ཡ། ད་པཎ་ཆེན་ཟེར་ཡ་དེ་ང་ཚོའི་གི་བསྡུས་ཡིག་འདྲ་པོ་བྱས་བྱས་ལེགས་སྦྱར་སྐད་འདྲ་པོ་བྱས་པ་ཡིན་ན། ཨ་ནི་མཁས་པའི་དབང་པོ་ཟེར་ཡ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད། ཨ་ནི་ཨེར་ཏེ་ནི་ཟེར་ཡ་ཅིག་སོག་སྐད་ཀྱི་སོག་པོའི་སྐད་བྱས་ཏེ་བོད་སྐད་ལ་བསྒྱུར་བ་ཡིན་ན་རིན་པོ་ཆེ་ཟེར་བྱས་བྱས། ཨོ་དེ་འདྲའི་གི་མཚན་གནས་འདུག་ཕུལ་བ་འདྲ་པོ་ཅིག་རེད། ད་ལྟ་ངའི་སྐབས་སུ་བབས་པ་དེ་པཎ་ཆེན་རིན་པོ་ཆེ་གི་མཚན་གནས་དེ་གལ་ཆེན་པོ་ཡིན་པ་དེ་ཅིག་ཞུས་པ་ཡིན་ན། ང་ཚོ་ཡོངས་གྲགས་ཀྱི་ཐོག་ནས་པཎ་ཆེན་སྐུ་ཕྲེང་རིམ་བྱོན་བརྩི་སྟངས་དེ་ལ་ཡ། སྐུ་ཕྲེང་11་ཙམ་ཅིག་འདུག་བརྩི་གི་ཡོད་རེད། སྐྱེ་བ་བཀོད་རྒྱ་བཞེས་སྟངས་བྱས་པ་ཡིན་ན་སྐུ་ཕྲེང་ད་18་ཙམ་ཅིག་འདུག་ཆགས་ཀྱི་ཡོད་རེད། ཡིན་ནའི་ཡོངས་གྲགས་ཀྱི་ཐོག་ནས་པཎ་ཆེན་སྐུ་ཕྲེང་11་ད་ལྟ་བར་དུ་ཡང་དགེ་འདུན་ཆོས་ཀྱི་ཉི་མ་བར་འདུག་བརྩིས་བསྡད་ཀྱི་ཡོད་རེད། པཎ་ཆེན་སྐུ་ཕྲེང་དང་པོ་ལ་ཆ་བཞག་པ་ཡིན་ན་མཁས་གྲུབ་དགེ་ལེགས་དཔལ་བཟང་པོ། ད་ཚང་མས་ཡོངས་གྲགས་ཀྱི་མཁྱེན་མཁྱེན་པ་འདྲ་བོ་ཅིག་རེད། དགེ་ལུགས་པའི་ད་ཤིང་རྟའི་སྲོལ་འབྱེད་རྗེ་ཙོང་ཁ་པའི་སྲས་ཀྱི་ཐུ་བོ། ཨ་ནི་མཁས་གྲུབ་རྗེ་དང་རྒྱལ་ཚབ་རྗེ་གཉིས་ནས་ཨ་ནི་གཅིག་དེ་མཁས་གྲུབ་དགེ་ལེགས་དཔལ་བཟང་པོ་འདུག་སེ་རེད། པཎ་ཆེན་སྐུ་ཕྲེང་གཉིས་པ་ལ་ཆ་མཚོན་པ་ཡིན་ན། བློ་བཟང་ཕྱོགས་གླང་། དབེན་ས་པ་བློ་བཟང་ཕྱོགས་གླང་། ད་མདོར་བསྡུས་ཅིག་ཞུས་པ་ཡིན་ན་ད་ལྟའི་ཆ་ལ་ཡང་ང་ཚོས་ཀྱི་ཡ་དབེན་ས་སྙན་བརྒྱུད་ཀྱི་གདམས་པ་ཟེར་བྱས་བྱས་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་བྱེད་ཡ་དེ་པཎ་ཆེན་སྐུ་ཕྲེང་གཉིས་པ་བློ་བཟང་ཕྱོགས་གླང་གིས་འདུག་སེ་ཡ་སྲོལ་བཏོད་པ་ཅིག་རེད། ད་འདུག་སེ་ངས་པཎ་ཆེན་སྐུ་ཕྲེང་རིམ་བྱོན་ཆ་ཚང་ཞུས་པ་ཡིན་ན་ག་ལ་གང་འཚམ་ཅིག་ལྷག་བསྡད་ས་ཅིག་ད་ངས་ཀྱིས་ཞུ་ཡས་ཐུབ་ཀྱི་མ་རེད་ལ། མདོར་བསྡུས་འདྲ་པོ་ཅིག་རེད། ད་ད་ག་ནང་བཞིན་གྱི་པཎ་ཆེན་སྐུ་ཕྲེང་གསུམ་པ་ལ་ཆ་བཞག་པ་ཡིན་ན་གསུང་འབུམ་པོ་ཏི་མང་པོ་མཇལ་ཡས་འདྲ་པོ་ཅིག་དེ་འདྲ་ཅིག་རེད། ད་པཎ་ཆེན་སྐུ་ཕྲེང་བཞི་པ། ཡོངས་གྲགས་ཀྱི་ཡ་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱལ་མཚན་ཟེར་འདུག་བརྗོད་ཀྱི་ཡོད་རེད། ཁ་ཤས་ཀྱིས་སྤོ་ལགས་ཆོས་རྒྱལ་མཚན་ཟེར། གང་ལྟར་དགུང་གྲངས་93་བར་དུ་ལ་ཡ་འདུག་བཞུགས་པ་རེད་བྱས་བྱས་གསུང་གི་ཡོད་རེད། དེ་ཡོང་དུས་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་མཛད་རྣམ་འདྲ་བོ་ཅིག་ཞུས་པ་ཡིན་ན། དགུང་ལོ་31་ནས་བཀྲ་ཤིས་ལྷུན་པོའི་གི་ཁྲི་པ་གནང་ཡོད་རེད། དགུང་ལོ་41་ནས་སེ་འབྲས་དགེ་གསུམ་གྱི་མཁན་པོ། མཁན་པོ་ད་གང་ལྟར་ལོ་6་ཙམ་ཅིག་གནང་ཡོད་རེད། སྤྱི་ལོ་1643་ཡིན་པ་ཡོད། དེ་ནས་ཕྱིན་ཆད་ད་ལྟ་ལྷ་ས་ལ་ང་ཚོ་ཡོངས་གྲགས་ཀྱི་སེ་འབྲས་དགེ་གསུམ་གྱི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་བྱས་ད་ལྟ་འདུག་སེ་ཚོགས་ཡོད་བསྡད་པ་དེ་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱལ་མཚན་གྱིས་འདུག་སྲོལ་བཏོད་གནང་ཡོད་རེད། དུས་དེ་ནས་བཟུང་བྱས་ནས་ཨ་ནི་སེ་འབྲས་དགེ་གསུམ་གྱི་ཡ་བསླབ་པ་མཐར་སོན་པའི་དགེ་བཤེས་རྩེ་གྲས་རྣམས་དམ་བཅའ་བཞག་བཅུག་བྱས། དམ་བཅའ་ཨ་ནི་ཨང་དང་ཤོས་དེ་ཚོ་ལ་ཡ་དགེ་བཤེས་ལྷ་རམས་པ་ཟེར་བྱས་འདུག་ད་ལྟ་བར་དུ་ཡང་ང་ཚོས་ཀྱི་དགེ་བཤེས་ལྷ་རམས་པའི་ད་ལྟ་ཡ་རྩེ་རོགས་ཡོད་བསྡད་པ་དང་ད་ལྟ་འགྲོ་བཞིན་པ་དེ་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱལ་མཚན་གྱིས་འདུག་སྲོལ་བཏོད་པ་ཅིག་རེད། ད་ག་ནང་བཞིན་ང་ཚོ་ཆབ་སྲིད་ཀྱི་ཐོག་ནས་རོབ་ཙམ་ཞུས་པ་ཡིན་ན། པཎ་ཆེན་སྐུ་ཕྲེང་བཞི་པ། པཎ་ཆེན་སྐུ་ཕྲེང་བཞི་པས་རྒྱལ་བ་སྐུ་ཕྲེང་ལྔ་པ། ངག་དབང་བློ་བཟང་རྒྱ་མཚོ། ཨ་ནི་1642་ཀྱི་ལོ་ལ་ཡ། གཞིས་ཀ་རྩེ་བསམ་གྲུབ་རྩེ་རྫོང་ལ། ཨ་ནི་བོད་ཆོལ་ཁ་གསུམ་གྱི་བདག་པོ་ལ་ཡང་མངའ་གསོལ་བ་རེད། དེ་ནས་བཟུང་བྱས་ནས་ཨ་ནི། བོད་གཞུང་དགའ་ལྡན་ཕོ་བྲང་ཆེན་པོའི་ལུགས་གཉིས་ཆོས་སྲིད་ཀྱི་མངའ་ཐང་དབུ་བརྙེས་པ་ཅིག་རེད། དེ་ནས་བཟུང་བྱས་ནས་ཨ་ནི་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གཉིས་ལ་ཡ་ཡོངས་གྲགས་ཀྱི་རྒྱལ་བ་ཡབ་སྲས་གཉིས་བྱས་བྱས། འདུག་སེ་གྲགས་བསྡད་དེ་དུས་དེ་ནས་བཟུང་སྟེ་འདུག་སེ་ཆགས་བསྡད་པ་རེད། ད་ག་ནང་བཞིན་པཎ་ཆེན་སྐུ་ཕྲེང་ལྔ་པ་ལ་ཆ་མཚོན་པ་ཡིན་ན། ང་ཚོའི་ནང་པའི་གི་སྒྲུབ་བརྒྱུད་ཀྱི་ཐོག་ནས་ཆ་བཞག་པ་ཡིན་ན། གསུང་འབུམ་པོད་མང་པོ་མཇལ་ཡས་ཡོད་བསྡད་པ་ཞིག་རེད། ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན། ཁོང་གི་སྐུ་དུས་ལ་ཡ་གང་ལྟར་སོག་པོ་དང་དེ་འདྲའི་གི་དམག་མང་པོ་འདུག་གང་ལྟར་བོད་ལ་འདི་བྱས་པའི་སྒང་ལ་ཡ་དམག་གི་བར་འདུམ་གནང་ཡས་དང་དེ་འདྲའི་གི་མང་པོ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་ད་པཎ་ཆེན་སྐུ་ཕྲེང་བདུན་པ་རེད། ད་པཎ་ཆེན་སྐུ་ཕྲེང་ད་ལྟ་བརྒྱད་པ། བསྟན་པའི་ཉི་མ་འདྲ་བོ་ཆ་མཚོན་པ་ཡིན་ན། སྤྱི་ལོ་1844་གི་ལོ་ལ་ཡ། ཨ་ནི་ལུགས་གཉིས་ཆོས་སྲིད་ཀྱི་སྐུ་དབང་ད་ཐུགས་འགན་བཞེས་གནང་ཡོད་རེད། དེ་ནས་ཕྱིན་ཆད་ད་ག་ནང་བཞིན་གྱི་པཎ་ཆེན་སྐུ་ཕྲེང་དགུ་པ་རེད། ལྷག་པར་དུ་ཡང་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་སྤྱི་ལོ་1938་ཀྱི་ལོ་ལ་སྐུ་འཁྲུངས་པ་རེད། སྤྱི་ལོ་1951་གི་ལོ་ལ་ཡ་ངོས་འཛིན་བསྐྱངས་བྱས། ཨ་ནི་སྲིད་ཁྲི་ལ་མངའ་གསོལ་བ་གནང་བ་རེད། སྤྱི་ལོ་1956་གི་ལོ་ལ་ཡ། རྒྱལ་བ་པཎ་ཆེན་རྣམ་གཉིས། ཨ་ནི་སྟོན་པ་མྱ་ངན་ལས་འདས་ནས་ལོ་2500་འཁོར་བའི་ཨ་ནི་དུས་དྲན་མཛད་སྒོ་ལ་ཡ་རྒྱ་གར་དུ་ཆིབས་བསྒྱུར་གནང་ཡོད་རེད། དེ་ནས་མི་རིང་བའི་ཆ་ལ་ཡ་སྤྱི་ལོ་1959་ལ་བོད་ཀྱི་ད་ཛ་དྲག་གི་གནས་སྟངས་དེ་ཆགས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཆིབས་བསྒྱུར་གནང་དགོས་བྱུང་བ་རེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་ལ་རྒྱ་ནག་གཞུང་གིས་ད་མགོ་སྐོར་དང་མ་སོང་ནས་དཔོན་གནས་དང་གང་ལྟར་མཚན་གནས་མང་པོ་ཞིག་ཕུལ་བ་རེད་དེ། དེ་རྗེས་ལ་ཐུགས་མ་དགོས་པ་བྱས་རྗེས། བོད་ས་ཡོངས་རྫོགས་ལ་ཞབས་ཀྱིས་བཅགས་བྱས་བོད་མིའི་གི་དངོས་ཡོད་ཀྱི་ཨ་ནི་གནས་སྟངས་དང་དཀའ་ངལ་དེ་རྗེས་ལ་གཟིགས་བྱས་ནས། མཐའ་མ་ལ་ཡ་1962་ཀྱི་སྤྱི་ཟླ་3་པ་ལ་ཡ་རྒྱ་ནག་གི་དཔོན་པོ་ཨ་ནི་མའོ་ཀྲུའུ་ཞི་ལ་ཡ་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ ཕུལ་ཡོད་རེད། དེ་ནས་བཟུང་བྱས་ནས་ཟླ་བ་ཁ་ཤས་ཀྱི་དམིགས་བསལ་གྱི་ག་བྱུང་ཡོད་མ་རེད་དེ། འདིའི་གི་ལོ་འདིའི་གི་སྤྱི་ཟླ་10པ་ནས་བྱས་བྱས་འདུག་སེ་བཀག་ཉར་བྱས་ཡོད་རེད། དེ་ནས་སྤྱི་ལོ་1964གི་ལོ་ནས་བྱས་བྱས་འཐབ་འཛིང་འགོ་བཙུགས་པ་རེད། དེ་ནས་མཐའ་མ་དེ་ལ་ཡ་1968ནས་1977བར་དུ་ལ་ཡོངས་གྲགས་ཀྱི་ལོ་དགུ་དང་ཟླ་བ་དགུ་བྱས་བྱས་འདུག་སེ་བཙོན་ཁང་ལ་བཞུགས་དགོས་བྱུང་བ་རེད། དེ་སྐད་དུ་འདུག་ཆ་ཚང་ཅིག་བཀག་ཉར་ལ་བཞུགས་པ་དང་མུན་བཙོན་ལ་བཞུགས་པ་ཆ་ཚང་ཅིག་བརྩིས་པ་ཡིན་ན། ང་ཚོས་ལོ་བཅུ་ཕྲག་གཅིག་དང་ཕྱེད་ཀ་གང་ལྟར་ལོ་15ཙམ་ཅིག་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཡིན་དུས་ཙང་ནས་དེ་སྐད་དེའི་ཐོག་ནས་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་དང་ལྷག་པར་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་ཆེན་པོ་10པ་ཆེན་པོའི་གི་ཨ་ནི་ག་ག་ཙམ་ཅིག་བོད་མི་རིགས་ཀྱི་ཆེད་དུ་གནང་འདུག་དེ་ཚོ་ག་ལེ་གང་ཙམ་ཅིག་ཤེས་ཐུབ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་རྗེས་ལ་ཡ་མའོ་ཀྲུའུ་ཞི་གཤེགས་པའི་རྗེས་ལ་ཡ་ཨ་ནི་གཞི་ནས་བཙོན་གྲོལ་ཐོབ་རྗེས་དེའི་རྗེས་ལ་ཡང་བསྐྱར་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་གིས་ཨ་ནི་ལོ་འདི་གའི་འདིའི་ནང་ལོགས་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་གཙོས་པའི་གང་ལྟར་སྣོད་བཅུད་ཡོངས་རྫོགས་ལ་རྒྱ་མིས་ཀྱི་གཏོར་སྐྱོན་བཏང་རྒྱུ་དེ་ལ་ཡ་ཐུགས་ཀྱིས་མ་བཟོད་པ་བྱས་སླར་ཡང་ཨ་ནི་བསྐྱར་གསོ་གནང་ཡས་ཀྱི་ཆེད་དུ་ལ་ཡ་ལྷ་སྐུ་རྟེན་གསུམ་རེད། ད་ག་ནང་བཞིན་གྱི་དགོན་པ་གྲྭ་ཚང་རེད། ཨ་ནི་བོད་མིའི་གི་དུད་ཁྱིམ་ཁག་རེད། ད་ག་ནང་བཞིན་འཕྲོད་བསྟེན་རེད། ཁོར་ཡུག་རེད། ཆ་ཚང་གི་ཐོག་ལ་ཡ་ཨ་ནི་བསྐྱར་གསོ་ཡར་རྒྱས་གནང་རྗེས། ད་ལྟའི་ཆ་ལ་དཔེ་མཚོན་འདྲ་པོ་ཁ་ཤས་ཞུས་པ་ཡིན་ན། བོད་ཀྱི་ནང་ལོགས་ལ་རྩ་ཆེ་བའི་ཨ་ནི་ལྷ་ལྡན་ར་ས་ཇོ་བོ་ཨ་ནི་རྒྱ་ནག་ནས་གདན་འདྲེན་ཞུས་ཡོད་རེད། འདི་དང་དེས་མཚོན་པའི་ད་ལྟར་སྐུ་མང་པོ་ཞེ་པོ་ཅིག་གཏོར་ས་ལ་གཏོར་ཡོད་རེད། བཅོམ་ས་ལ་བཅོམ་ཡོད་རེད། ཡིན་ནའི་དེའི་རྗེས་ལ་ཡ་རྒྱ་ནག་ནས་རལ་པ་དེ་སྐད་དེ་ཡང་བསྐྱར་མར་གདན་འདྲེན་ཞུས་བྱས་སྔ་མའི་ག་རེ་བཞུགས་ས་ཡོད་པ་དེ་ལ་ཡ་འདུག་གདན་འདྲེན་ཞུ་ཐུབ་པ་དེ་འདྲ་བྱུང་ཡོད་རེད། བྱས་ཙང་དེ་འདྲའི་ཡིན་དུས་དེ་ཚོའི་གི་ཐོག་ནས་ཅིག་པཎ་ཆེན་རིན་པོ་ཆེ་གི་མཚན་གནས་དང་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ཨ་ནི་གལ་ཆེན་པོ་ག་འདྲ་ཡིན་མིན་ཅིག་ད་དེ་ངས་མདོར་བསྡུས་ཙམ་ཞིག་རེད། ཨ་ནི་རྒྱས་པ་ནི་ཞུ་ཐུབ་ཡས་ཡོད་མ་རེད། ཞུ་ཚར་ཡས་ག་ག་ཅིག་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་མདོར་ན་པཎ་ཆེན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་རིམ་བྱོན་ཨ་ནི་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ཀྱི་ཐོག་ལ་ཡ་ཨ་ནི་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་རྐྱང་རྐྱང་བྱུང་ཡོད་པ་མ་ཚད། ལྷག་པར་དུ་ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་གིས་ཨ་ནི་གསོལ་ཟས་ཀྱི་མར་མེ་ཨ་ནི་དུག་གིས་ཐིམ་པའི་དུས་ཚོད་ལ་ཡ་ཁོང་རང་ཉིད་ཀྱི་ཐོག་ནས་བོད་ཀྱི་སྣོད་བཅུད་ཡོངས་དང་ལྷག་པར་དུ་ཆོལ་གསུམ་མི་མང་རྣམས་སྡུག་གིས་མནར་བ་རྒྱ་མིས་ཀྱི་ཐོབ་ཚོད་སྡུག་སྦྱོང་མནར་བཙོང་ཨ་ནི་གཉའ་གནོན་གྱི་འོག་དེ་ལ་ཡ་ཐར་ཡས་ཀྱི་ཆེད་དུ་ལ་ཡ་མ་བཟོད་པ་བྱས་རྗེས། གང་ལྟར་མཐའ་མ་མུན་བཙོན་ལ་ཡ་ལོ་འདི་སྐད་དུ་བཞུགས་དགོས་ཆགས་པ་འདི། འདི་ཡིས་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་ལྷག་པར་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོའི་གི་འདི་སྐད་གནང་བ་དེ་ང་ཚོས་ངེས་པར་དུ་ཨ་ནི་བསམ་དགོས་ཀྱི་ཡོད་རེད། ཨ་ནི་ཁོང་གི་མཚན་གནས་དེ་ངེས་པར་དུ་ང་ཚོས་ཀྱི་ཐུགས་ལ་བཅངས་དགོས་ཀྱི་ཡོད་རེད། ཁྱབ་སྤེལ་གནང་དགོས་ཀྱི་ཡོད་རེད། ལྷག་པར་དུ་ཡང་ཁོང་གི་མི་རིགས་རིང་ལུགས་ཀྱི་སྙིང་སྟོབས་དང་སྐད་ཡིག་སྲུང་སྐྱོབ་ཀྱི་སྙིང་སྟོབས་དེ་ཚོ་ང་ཚོས་ཀྱི་ནམ་ཡང་རྒྱུན་འཁྱོངས་བྱེད་དགོས་ཀྱི་ཡོད་རེད། རྒྱུན་འཛིན་བྱེད་དགོས་ཀྱི་ཡོད་རེད་ཞེས་བྱས། དོན་ཚན་དང་པོ། བརྗོད་གཞི་དང་པོ་དེ་འདི་ཡིན། བརྗོད་གཞི་གཉིས་པ་དེ་ད་ལྟ་ད་གིན་གསུངས་པ་ནང་བཞིན་གྱི་རྒྱལ་བ་པཎ་ཆེན་གཉིས་ཀྱི་ཕན་ཚུན་བླ་སློབ་ཀྱི་འབྲེལ་བའི་སྐོར་དེ་རེད། སྤྱིར་བཏང་གི་ཕན་ཚུན་བླ་སློབ་ཀྱི་འབྲེལ་བ་ཙམ་ཞིག་གིས་ཚད་ཀྱི་ཡོད་མ་རེད། ཕན་ཚུན་བླ་སློབ་ཀྱི་འབྲེལ་བ་རེད། ཕན་ཚུན་ཡང་སྲིད་ངོས་འཛིན་ཞུ་སྟངས་ཀྱི་འབྲེལ་བ་རེད། ད་ག་ནང་བཞིན་གྱི་ཕན་ཚུན་ཨ་ནི་དབུ་སྐྲ་གཙུག་ཕུད་བཞེས་སྟངས་ཀྱི་འབྲེལ་བ་རེད། ད་ག་ནང་བཞིན་གྱི་སྡོམ་པ་འབོགས་ཆོག་གི་འབྲེལ་བ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་འབྲེལ་བ་མང་པོ་ཅིག་ཡོད་རེད། ཡོངས་གྲགས་ཀྱི་ལོ་རྒྱུས་ཀྱི་ཐོག་ནས་པཎ་ཆེན་སྐུ་ཕྲེང་དང་པོ་ནས་པཎ་ཆེན་སྐུ་ཕྲེང་གསུམ་པ་དང་རྒྱལ་བ་སྐུ་ཕྲེང་དང་པོ་ནས་རྒྱལ་བ་སྐུ་ཕྲེང་གསུམ་པ་བར་གྱི། གང་ལྟར་རྒྱལ་བ་སྐུ་ཕྲེང་གསུམ་པ་དང་པཎ་ཆེན་སྐུ་ཕྲེང་གསུམ་པ་བར་དུ་ལ་དམིགས་བསལ་གྱི་ལོ་རྒྱུས་ཀྱི་ཐོག་ནས་ཕན་ཚུན་བླ་སློབ་ཀྱི་འབྲེལ་བ་དང་དེ་འདྲའི་ག་ཞིག་ཡོད་མ་རེད། ཡོངས་གྲགས་ཀྱི་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་དེ་ག་ནས་བྱུང་བ་རེད་ཟེར་བྱས་ཞུས་པ་ཡིན་ན། རྒྱལ་བ་སྐུ་ཕྲེང་བཞི་པ་དང་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱལ་མཚན་གྱི་བར་ནས་བྱས་བྱས་བྱུང་བ་རེད། དེ་གཅིག་ངས་རོབ་ཙམ་ཞུས་པ་ཡིན་ན། དུས་རབས་17པའི་ལོ་འགོ་ལ་ཡང་རྒྱལ་བ་ཡོན་ཏན་རྒྱ་མཚོ་བཀྲ་ཤིས་ལྷུན་པོ་ལ་ཆིབས་བསྒྱུར་གནང་རྗེས། པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་ཁོང་རང་གི་དབུ་བླ་ལ་བསྟེན་གནང་རྗེས། དབུ་བླ་ཟེར་ན་ད་ང་ཚོས་དགེ་བའི་བཤེས་གཉེན་གསུང་གི་རེད་བ་ལ། དགེ་བའི་བཤེས་གཉེན་ལ་བསྟེན་པ་ན། ཁོང་ནས་དབང་ལུང་མན་ངག་ཞུས་པ་ན། དེའི་རྗེས་ལ་ཡང་རིམ་པས་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པའི་སྐུ་མདུན་ནས་ཨ་ནི་དགེ་སློང་གི་སྡོམ་པ་ཞུས་གནང་ཡོད་རེད། དེའི་རྗེས་ལ་ཡང་རྒྱལ་བ་སྐུ་ཕྲེང་བཞི་པ་དགོངས་པ་རྫོགས་པའི་རྗེས་ལ་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་རྒྱལ་བ་ལྔ་པ་ཆེན་པོ་ངོས་འཛིན་གནང་ཡོད་རེད། དེའི་རྗེས་ལ་དབུ་སྐྲ་གཙུག་ཕུད་བཞེས་གནང་རྗེས་མཚན་ལ་ཡང་ངག་དབང་བློ་བཟང་རྒྱ་མཚོ་ཟེར་བྱས་དུ་གསོལ་རས་གནང་ཡོད་རེད། དེ་ནས་རིམ་པས་བྱས་བྱས་ རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོས་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱལ་མཚན་གྱི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་ཡོད་པ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་ད་ག་ནང་བཞིན་གྱི་སྤྱི་ལོ་1642ཀྱི་ལོ་ལ་ཡ། གཞིས་ཀ་རྩེ་བསམ་གྲུབ་རྩེ་རྫོང་ལ་ཡ། ཨ་ནི་བོད་ཆོལ་ཁ་གསུམ་གྱི་བདག་པོ་ལ་ཡ་མངའ་གསོལ་ཡོད་རེད། དེ་ནས་བཟུང་སྟེ་བོད་གཞུང་དགའ་ལྡན་ཕོ་བྲང་ཆེན་པོའི་ལུགས་གཉིས་ཆོས་སྲིད་ཀྱི་མངའ་ཐང་དབུ་བརྙེས་པ་རེད། དེ་ནས་བཟུང་བྱས་ནས་རྒྱལ་བ་པཎ་ཆེན་གཉིས་ལ་ཕན་ཚུན་རྒྱལ་བ་ཡབ་སྲས་བྱས་རྗེས་ད་ལྟ་ང་ཚོ་ཐ་སྙད་བརྗོད་དེ་དེ་ནས་ཅིག་ཐུགས་སུ་དར་བ་རེད། དེའི་རྗེས་ལ་ཡ་པཎ་ཆེན་སྐུ་ཕྲེང་བཞི་པ་དགོངས་པ་རྫོགས་པའི་རྗེས་ལ། རྒྱལ་བ་ལྔ་པ་ཆེན་པོས་པཎ་ཆེན་སྐུ་ཕྲེང་བཞི་པ་ངོས་འཛིན་གནང་ཡོད་རེད། དབུ་སྐྲ་གཙུག་ཕུད་བཞེས་གནང་རྗེས་མཚན་ལ་ཡ་བློ་བཟང་ཡེ་ཤེས་བྱས་རྗེས་ཐུགས་སུ་གསོལ་གནང་ཡོད་རེད། དེའི་རྗེས་ལ་པཎ་ཆེན་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་ཀྱིས་རྒྱལ་བ་སྐུ་ཕྲེང་དྲུག་པའི་གི་དབུ་སྐྲ་གཙུག་ཕུད་བཞེས་ཡོད་རེད། མཚན་ལ་ཡ་བློ་བཟང་རིག་འཛིན་ཚངས་དབྱངས་རྒྱ་མཚོ་བྱས་རྗེས་ཐུགས་སུ་གསོལ་གནང་ཡོད་རེད། ད་ག་ནང་བཞིན་དེའི་རྗེས་ལ་སླར་ཡང་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཡེ་ཤེས་ཀྱིས་རྒྱལ་བ་སྐུ་ཕྲེང་བདུན་པའི་དབུ་སྐྲ་གཙུག་ཕུད་བཞེས་གནང་ཡོད་རེད། མཚན་ལ་ཡ་སྐལ་བཟང་རྒྱ་མཚོ་བྱས་རྗེས་ཐུགས་སུ་གསོལ་གནང་ཡོད་རེད། རིམ་པས་བྱས་རྗེས་ཨ་ནི་པཎ་ཆེན་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་ཀྱི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་ཡོད་རེད། དེའི་རྗེས་ལ་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོས་པཎ་ཆེན་སྐུ་ཕྲེང་དྲུག་པ་ངོས་འཛིན་བསྐྱངས་གནང་ཡོད་རེད། དགུང་ལོ་དྲུག་པ་ལ་ཡ་བཀྲ་ཤིས་ལྷུན་པོ་ལ་གདན་འདྲེན་ཞུས་གནང་ཡོད་རེད། དེ་ནས་དབུ་སྐྲ་གཙུག་ཕུད་བཞེས་ནས་མཚན་ལ་ཡ་བློ་བཟང་དཔལ་ལྡན་ཡེ་ཤེས་བྱས་རྗེས་ཐུགས་སུ་གསོལ་གནང་ཡོད་རེད། དེའི་རྗེས་ལ་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་རྒྱལ་བ་སྐུ་ཕྲེང་བརྒྱད་པ་བཀྲ་ཤིས་ལྷུན་པོར་གདན་འདྲེན་ཞུས་རྗེས་དབུ་སྐྲ་གཙུག་ཕུད་བཞེས་གནང་ཡོད་རེད། མཚན་ལ་ཡ་བློ་བཟང་བསྟན་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོ་བྱས་རྗེས་རྒྱལ་བ་སྐུ་ཕྲེང་བརྒྱད་པ་ལ་ཐུགས་སུ་གསོལ་གནང་ཡོད་རེད། དེ་ནས་རིམ་པས་བྱས་བྱས་པཎ་ཆེན་རིན་པོ་ཆེའི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་དགེ་སློང་གི་སྡོམ་པ་ཐུགས་སུ་ཡ་བཞེས་གནང་ཡོད་རེད། དེའི་རྗེས་ལ་ཡ་རྒྱལ་བ་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོའི་གི་དྲུང་ནས་འཇམ་དཔལ་རྒྱ་མཚོས་པཎ་ཆེན་སྐུ་ཕྲེང་བདུན་པ་ངོས་འཛིན་བསྐྱངས་གནང་ཡོད་རེད། དགུང་ལོ་གསུམ་པ་ལ་ཡ་བཀྲ་ཤིས་ལྷུན་པོ་ལ་གསེར་ཁྲི་ལ་མངའ་གསོལ་ཞུས་གནང་ཡོད་རེད། དགུང་ལོ་20ལ་ཡ་རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་ཡོད་རེད། དེའི་རྗེས་ལ་ཡ་པཎ་ཆེན་བསྟན་པའི་ཉི་མས་རྒྱལ་བ་སྐུ་ཕྲེང་དགུ་པའི་གི་དབུ་སྐྲ་གཙུག་ཕུད་བཞེས་གནང་ཡོད་རེད། མཚན་ལ་ཡ་བློ་བཟང་དབང་ཕྱུག་ལུང་རྟོགས་རྒྱ་མཚོ་བྱས་རྗེས་ཐུགས་སུ་གསོལ་གནང་ཡོད་རེད། དེའི་རྗེས་ལ་སྤྱི་ལོ་1813གྱི་ལོ་ལ་ཡ་པཎ་ཆེན་རིན་པོ་ཆེའི་སྐུ་མདུན་ནས་དགེ་ཚུལ་གྱི་སྡོམ་པ་བཞེས་གནང་ཡོད་རེད། སྤྱི་ལོ་1822ཀྱི་ལོ་ལ་ཡ་པཎ་ཆེན་བསྟན་པའི་ཉི་མས་རྒྱལ་བ་སྐུ་ཕྲེང་10པའི་གི་དབུ་སྐྲ་གཙུག་ཕུད་བཞེས་གནང་ཡོད་རེད། ཟླ་བ་གཅིག་གི་རྗེས་ལ་ཡ་རབ་བྱུང་གི་སྡོམ་པ་བཞེས་གནང་ཡོད་རེད། མཚན་ལ་ཡ་ངག་དབང་བློ་བཟང་འཇམ་དཔལ་ཚུལ་ཁྲིམས་རྒྱ་མཚོ་བྱས་རྗེས་ཐུགས་སུ་གསོལ་གནང་ཡོད་རེད། དེའི་རྗེས་ལ་སྤྱི་ལོ་1834གྱི་ལོ་ལ་ཡ་པཎ་ཆེན་བསྟན་པའི་ཉི་མ་ལས་བསྙེན་རྫོགས་ཀྱི་སྡོམ་པ་ཐུགས་སུ་བཞེས་གནང་ཡོད་རེད། རྒྱལ་བ་འཇམ་དཔལ་ཚུལ་ཁྲིམས་རྒྱ་མཚོ། དེའི་རྗེས་ལ་ཡ་པཎ་ཆེན་བསྟན་པའི་ཉི་མས་སླར་ཡང་རྒྱལ་བ་སྐུ་ཕྲེང་11པའི་དབུ་སྐྲ་གཙུག་ཕུད་བཞེས་རྗེས་མཚན་ལ་ཡ་མཁས་གྲུབ་རྒྱ་མཚོ་བྱས་རྗེས་ཐུགས་སུ་གསོལ་གནང་ཡོད་རེད། དེའི་རྗེས་ལ་ཡ་སྤྱི་ལོ་1842ཀྱི་ལོ་ལ་ཡ་ཨ་ནི་པོ་ཏཱ་ལའི་གསེར་ཁྲི་མངའ་གསོལ་ཞུས་གནང་ཡོད་རེད། དགུང་ལོ་11ལ་ཡ་པཎ་ཆེན་བསྟན་པའི་ཉི་མའི་དྲུང་ནས་དགེ་ཚུལ་གྱི་སྡོམ་པ་ཐུགས་སུ་བཞེས་གནང་ཡོད་རེད། སྤྱི་ལོ་1878ཀྱི་ལོ་ལ་པཎ་ཆེན་བསྟན་པའི་དབང་ཕྱུག་གིས་རྒྱལ་བ་སྐུ་ཕྲེང་13པའི་དབུ་སྐྲ་གཙུག་ཕུད་བཞེས་གནང་ཡོད་རེད། མཚན་ལ་ཡ་ངག་དབང་བློ་བཟང་ཐུབ་བསྟན་རྒྱ་མཚོ་འཇིགས་བྲལ་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་བྱས་རྗེས་ཐུགས་སུ་གསོལ་གནང་ཡོད་རེད། དེའི་རྗེས་ལ་པཎ་ཆེན་སྐུ་ཕྲེང་དགུ་པའི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་ཡོད་རེད། འོ་དེ་འདྲ་རེད། པཎ་ཆེན་སྐུ་ཕྲེང་དགུ་པ་ཆོས་ཀྱི་ཉི་མས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་སྟག་འཚེར་ཡོད་པའི་ཨ་ནི་ཕྲུ་གུ་དེ་པཎ་ཆེན་རྒྱལ་བ་སྐུ་གོང་མའི་ཡང་སྲིད་འཁྲུལ་མེད་ཡིན་བྱས་རྗེས་མཛུབ་སྟོན་གྱི་འདུག་ཞལ་གདམས་མཛད་གནང་ཡོད་རེད། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་14པ་ཆེན་པོས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་ཕྱི་ལོ་1951གི་ལོ་ལ་ཡ་གྲོ་མོར་བཞུགས་པའི་སྐབས་ལ་ཡ་ངོས་འཛིན་གྱི་གསལ་བསྒྲགས་བསྐྱངས་གནང་ཡོད་རེད། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་གིས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་1995གི་ལོ་ལ་ཐུགས་སུ་གནང་བྱས། འདི་གི་རྒྱལ་བ་པཎ་ཆེན་གཉིས་ཀྱི་ཕན་ཚུན་བླ་སློབ་ཀྱི་འབྲེལ་བ་དང་ཕན་ཚུན་ཡང་སྲིད་ངོས་འཛིན་ཞུ་སྟངས་ཀྱི་འབྲེལ་བ་དེ་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་གཞི་ཆགས་བྱས་ཐུགས་སུ་གནང་བ་ཞིག་རེད་མ་གཏོགས། གནས་སྐབས་དང་དེ་འདྲའི་གི་དགོས་མཁོའི་གི་དབང་གིས་ཁ་ཁ་ཅིག་མ་རེད། བྱས་ཙང་དེ་འདྲའི་ལ་བརྟེན་བྱས་ནས་ང་ཚོས་གི་དེ་འདྲའི་འདི་གིས་ག་རེ་མཚོན་དགོས་པ་རེད་ཟེར་བྱས་བྱས་ཞུས་པ་ཡིན་ན། ད་ལྟ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ངོས་འཛིན་ཞུས་ཚར་བའི་རྗེས་ལ་གནས་ཚུལ་ཐོན་རྗེས་གང་ལྟར་རྒྱ་མིས་ཀྱིས་གཅིག་བཟོས་པ་རེད། འདི་གྱད་འདི་ ཨ་ནི་རྒྱ་མི་ཁོ་རང་གིས་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་དང་ཆོས་ཁས་མི་ལེན་བཞིན་དུ་དེ་འདྲ་གནང་བ་དེ་རྦད་དེ་ཁོ་རང་གི་ནོར་འཁྲུལ་འདྲ་བ་གཅིག་དང་། ཨ་ནི་འཛམ་བུ་གླིང་གི་ཐོག་ལ་ཡ་བྱས་ཉེས་ཆེན་པོ་ཅིག་བཞག་པའི་གང་ལྟར་དཔང་རྟགས་གསལ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་ཀྱི་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཕན་ཚུན་བླ་སློབ་ཀྱི་འབྲེལ་བ་དང་ཕན་ཚུན་ཡང་སྲིད་ངོས་འཛིན་ཞུ་སྟངས་ཀྱི་འབྲེལ་བ་དེ་ཚོ་ལ་བལྟས་བྱས་ནས། ཨ་ནི་རྒྱལ་བ་པཎ་ཆེན་གཉིས་དང་ལྷག་པར་དུ་པཎ་ཆེན་རིན་པོ་ཆེ་གི་གནས་སྟངས་འདི་ང་ཚོས་ཀྱི་འདུག་སེ་བཞག་ན་འགྲིག་དང་མ་འགྲིག་ཅིག་ད་ལྟའི་ཆ་ལ་ཡ་བསམ་བློ་བཏང་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་པཎ་ཆེན་སྐུ་ཕྲེང་10པའི་གི་ཡང་སྲིད་ལ་ཡ་འདུག་སེ་བྱས་པར་དེ་འབྱུང་འགྱུར་འདི་གི་འཆར་གཞི་ག་རེ་ཡོད་རེད་ཟེར་བྱས་ཞུས་པ་ཡིན་ན། ཨ་ནི་རྒྱལ་བའི་ཡང་སྲིད་ཀྱི་ངོས་འཛིན་ཞུ་ཡས་ཀྱི་ཐོག་ལ་ཡ་ཐེ་བྱུས་བྱེད་ཡས་ཀྱི་གང་ལྟར་ལམ་བུ་འདྲ་བོ་ཅིག་བཙལ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོས་ཀྱི་ད་བར་དུ་རེད་ཡ། ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ཐོག་ལ་ཡ་ཐུགས་ཁུར་བཞེས་བྱས་གང་ལྟར་ལས་འགུལ་རབ་དང་རིམ་པ་སྤེལ་གནང་གི་ཡོད་རེད། བྱས་ཙང་འདི་མུ་མཐུད་ནས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ཐག་གཅོད་ཨ་ནི་མ་བྱུང་བར་དུ་ལ་ཡ་འདི་ཨ་ནི་ང་ཚོའི་ངོས་ནས་རྒྱུན་འཁྱོངས་བྱེད་དགོས་རེད་ཟེར་བྱས་འདི་ངས་ཞུ་ཡ་ཡིན། ཨ་ནི་ཕལ་ཆེར་དུས་ཚོད་དེ་རྫོགས་ཀྱི་ཡོད་པ་འདྲ། ཨ་ནི་མཐའ་དོན་འདི་ལ་ཡ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་རྒྱ་དམར་ཀླ་ཀློའི་གི་ཨ་ནི་བཙོན་འོག་ལས་མྱུར་དུ་ཐར་བ་དང་། རྒྱལ་མཆོག་ཡབ་སྲས་རྣམ་གཉིས་སྲས་ཞལ་ལྷན་འཛོམས་ཀྱི་ཉི་མ་མགྱོགས་ནས་མྱུར་དུ་འཆར་བ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡས་ཡིན། ཐུགས་རྗེ་གནང་། བཀའ་སྤྱི་དཀོན་མཆོག་བསྟན་འཛིན་ལགས་ཐུགས་རྗེ་གནང་། ལྷག་པར་དུ་ད་ལྟའི་དུས་ཚོད་ཉུང་ཉུང་ཞིག་ནང་ལ་ཨ་ནི་པཎ་ཆེན་གྱི་མཚན་གྱི་འགྲེལ་བཤད་ནས་བྱས་ནས་ཨ་ནི་རྒྱལ་བ་ཡབ་སྲས་གཉིས་ཀྱི་བླ་སློབ་ཀྱི་འབྲེལ་བའི་སྐོར་ལ་དུས་ཚོད་ཐུང་ཐུང་ནང་ལ་ཨ་ནི་གང་ཐུབ་ཐུབ་གསུངས་སོང་། ཐུགས་རྗེ་གནང་། དེ་མ་ཟད་བཀའ་སྤྱི་དཀོན་མཆོག་བསྟན་འཛིན་ལགས་འདྲ་བོ་ཆ་བཞག་ན་ད་ལོ་ལོ་འགོ་བར་དུ་ཨ་ནི་བཀྲ་ཤིས་ལྷུན་པོ་གདན་ས་ལྷོ་ཕྱོགས་ནས་ལྷོ་ཕྱོགས་ལ་ཡོད་པའི་བཀྲ་ཤིས་ལྷུན་པོ་གདན་ས་ལ་ཨ་ནི་ཕྱག་མཛོད་གནང་མྱོང་ཡོད་པ་དང་། ཕྱག་མཛོད་གནང་དུས་དུས་ཚོད་དེ་ལས་པཎ་ཆེན་རིན་པོ་ཆེ་གི་འབྲེལ་བའི་ཨ་ནི་ལས་འགུལ་མང་པོ་ཞིག་སྤེལ་མྱོང་ཡོད་པ་ཅིག་རེད། ཨ་ནི་ད་རིང་དུས་ཚོད་འདི་གལ་ཆེན་པོ་བརྩིས་བྱས་ཆེད་མངགས་དུ་ད་རིང་གི་གླེང་མོལ་དེ་ལ་ཨ་ནི་ལྷོ་ཕྱོགས་ནས་རྡ་རམ་ས་ལ་ལ་བཅར་བ་དེ་ཐུགས་རྗེ་གནང་ཞུ་ཡས་ཡིན། གཉིས་པ་དེ་ལ་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་བའི་སྐོར་དེའི་སྐོར་ལ་གསུང་བཤད་གནང་རོགས་གནང་ཞུ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་ད་ལོ་ངོ་24འགྲོ་གི་ཡོད་རེད། ད་འདིའི་གི་དུས་ཚོད་འདི་ནང་ལོགས་ལ་ད་ལོ་24ནང་ལོགས་ལ་རྒྱལ་སྤྱིའི་ནང་ལོགས་ལ་ཚོགས་པ་ཁག་ཡིན་ནའི་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ད་ག་ནང་བཞིན་གྱི་གཞུང་གི་སྐུ་ཚབ་མི་སྣ་ཁག་མང་པོ་ཅིག་གིས་ཨ་ནི་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཐུབ་ཡས་ལ་ཨ་ནི་ཤུགས་སྣོན་མང་པོ་ཅིག་བསྐྱོན་ཡོད་རེད། ད་ག་ནང་བཞིན་གྱི་ཁོང་རྣམ་པས་ཀྱི་ཅིག་ད་ཅིག་ཐབས་ལམ་ག་རེ་ཡིན་ནའི་ཀྱི་མང་པོ་ཅིག་ད་བཏོན་ཡོད་རེད། དེ་ནས་ད་ད་ལྟ་བར་དུ་གནས་སྟངས་དེ་ལ་ཞེ་པོ་ཞེ་པོ་ཅིག་འགྱུར་བ་གང་ཡང་ཐེབས་ཡོད་མ་རེད། ད་དཔེར་ན་ཆ་བཞག་ན་འདིའི་ཐོག་ལ་ཁྱབ་བསྒྲགས་མང་པོ་ཅིག་འགྲོ་ཡོད་རེད། པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ལ། དམིགས་བསལ་འདི་ནམ་རྒྱུན་གྱི་ད་ད་ལྟ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་རྡོག་རོལ་ལབ་ན་ང་ཚོ་ད་ལྟ་ཨིན་ཇི་ནང་ལོགས་ལ་human rights abuses ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་མང་པོ་ཅིག་སྤྱི་བཏང་ནས་ད་བོད་ནང་ལོགས་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་པཎ་ཆེན་རིན་པོ་ཆེ་གི་ད་ལྟའི་གནད་དོན་དེ་ལ་དམིགས་བསལ་གྱི་ད་ང་ཚོའི་གི་འགྲོ་བ་མིའི་ཐོབ་ཐང་ཐོག་ནས་ལྟ་དུས་ཙམ་པ་ལ་དམིགས་བསལ་ད་ཅིག་ཚབས་ཆེན་པོ་ཐོག་ནས་ད་ཉེས་པ་ཅིག་བསགས་པ་རེད་ཞེས་ནག་ཉེས་མ་བཟོས་ནས་ནག་ཉེས་ཁོ་རང་ལ་ཆེ་ཆུང་ཅིག་ཡོད་རེད་བ། བྱས་ཙང་ད་ལྟ་གར་སོང་ཆ་མེད་ཀྱི་འགྲོ་ཡས་ཀྱི་ནག་ཉེས་དེ་ད་རྒྱ་ནག་གཞུང་ངོས་ནས་ད་ནག་ཉེས་བསགས་པ་དེ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་འོག་ལ་ང་ཚོས་ལྟ་དུས་ཙམ་པ་ལ་ད་ནག་ཉེས་ཧ་ཅང་གི་ཆེན་པོ་ཅིག་ཆགས་ཀྱི་འདུག་ད་འདི་ནག་ཉེས་དེ་ང་ཚོས་ཀྱི་ཕྱི་ལོགས་ལ་དྲིལ་བསྒྲགས་བྱེད་དུས་ཡིན་ནའི་རེད། ད་ག་ནང་བཞིན་གྱི་ང་ཚོས་ཀྱི་ཞུ་གཏུག་རྒྱག་དུས་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་སྙན་ཞུ་ཕུལ་དུས་ཡིན་ནའི་རེད། འདི་ནག་ཉེས་འདི་ག་རེ་ཡིན་པ་འདི་གསལ་པོ་ཅིག་ང་ཚོས་ཀྱི་སྟོན་ཐུབ་ཡས་ལ་ཅིག་དཀའ་ལས་ཡིན་གཅིག་མིན་གཅིག་ཅིག་རྒྱག་དགོས་འདུག་ལབ་ཞུ་ཡས་ཡིན། ད་འདི་ཨིན་ཇི་ནང་ལོགས་ལ་གར་སོང་ཆ་མེད་ལབ་ཡས་འདི་བཤད་ཡས་ལ་enforced disappearance ལ་ང་ཚོ་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་འདི་གར་སོང་ཆ་མེད་འདི་གར་སོང་ཆ་མེད་གཅིག་པུ་བཤད་བསྡད་པ་རེད་ཞེ་ན་འདིའི་གི་རྒྱབ་ལ་ནག་ཉེས་འདི་ག་ཚོད་ཤུགས་ཆེན་པོ་ཚབས་ཆེན་པོ་ཡིན་པ་འདི་ང་ཚོས་ཀྱི་ འགྲེལ་བཤད་རྒྱབ་ཐུབ་ཡས་འདི་ཏན་ཏན་ཅིག་ང་ཚོ་གིས་བྱེད་དགོས་འདུག་ད་འདི་ང་ཚོ་ག་འདྲས་བྱེད་ཐུབ་ཀྱི་འདུག་ལབ་པར་ཞུས་ན། འགྲོ་བ་མིའི་ཐོབ་ཐང་ནང་ལོགས་ལ་གཙོ་བོ་འདི་ང་ཚོའི་གི་རྒྱལ་སྤྱིའི་གི་ཉེས་ཁྲིམས་ལབ་ནའི་རེད། རྒྱལ་སྤྱིའི་གི་ཁྲིམས་ལ་ང་ཚོ་གིས་གཞི་བཞག་དགོས་རེད་བ། ད་འདི་ནང་ལོགས་ལ་གར་སོང་ཆ་མེད་ལབ་དུས་ཙམ་པ་ལ་ད་འདི་ཁོང་ཚོའི་གི་ད་ངས་འདི་དབྱིན་ཇི་ནས་བོད་སྐད་ནང་ལོགས་ལ་ཁ་ཐུག་ཅིག་བསྒྱུར་དུས་ཙམ་པ་ལ་ཏག་ཏག་ཅིག་སླེབས་ཡོད་མེད་ད་གང་ཤེས་ཏེ། དབྱིན་ཇི་ནང་ལོགས་ལ་ཁོང་ཚོའི་གི་Crimes Against Humanity ལབ་ཀྱི་འདུག་བ། སྤྱིར་བཏང་ནས། ད་Crimes Against Humanity ལབ་ཡ་དེ་ནམ་རྒྱུན་ང་ཚོས་Genocide ལབ་ཡ་ཚིག་དེ་འདྲ། ད་འདི་ཚོ་ད་རྦད་ཁོ་ར་འདི་ལས་ཚབས་ཆེ་ད་ང་ཚོའི་གི་རྒྱལ་སྤྱིའི་གི་ཁྲིམས་ནང་ལོགས་ལ་ཡོད་མ་རེད་བ། ནག་ཉེས། ད་དེ་འདྲ་འདི་ཚོ་དང་གཅིག་པ་ཆགས་ཀྱི་ཡོད་རེད། བྱས་ཙང་ཀ་Crimes Against Humanity ལབ་ཡ་དེ་ད་རྡོག་རྡོག་འདྲ་ཅིག་བསྒྱུར་བ་རེད་ཞེ་ན། འགྲོ་བ་མིའི་སྤྱི་ཚོགས་ཁྱོན་ཡོངས་ལ་དོ་ཕོག་འགྲོ་བའི་ནག་ཉེས་ལབ་ནས་དེ་འདྲ་འདྲ་ཅིག་ད་གལ་སྲིད་རྡོག་རྡོག་བསྒྱུར་བ་རེད་ཞེ་ན། ད་དེ་ཡིན་ནའི་ཞུ་ཡག་པོ་ད་ཆགས་མ་སྲིད་དེ། གོ་བ་ཅིག་ལེན་ཐུབ་པ་ན་འགྲིག་རེད་བ། ད་ད་ལྟའི་གི་ད་ང་ཚོས་ད་ལྟ་སྐད་ཤོད་དུས་ཙམ་པ་ལ་ཡང་ཁྱེད་རང་ཚོ་ཏིས་ཅིག་གོ་བ་ལེན་ཐུབ་ནའི་འགྲིག་རེད་བསམ་གྱི་འདུག་བྱས་ཙང་འགྲོ་བ་མིའི་གི་སྤྱི་ཚོགས་ཁྱོན་ཡོངས་ལ་དོ་ཕོག་འགྲོ་བའི་གི་ནག་ཉེས་དེ་ཨ་ནི་Crimes Against Humanity ལབ་ཡ་དེ་ཆགས་ཀྱི་འདུག་རྒྱལ་སྤྱིའི་ཁྲིམས་ནང་ལོགས་ལ། བྱས་ཙང་ང་ཚོ་གར་སོང་ཆ་མེད་ལབ་ཡ་དེ་ཨ་ནི་ད་ལྟ་སྤྱི་ཚོགས་ཁྱོན་ཡོངས་ལ་ད་དོ་ཕོག་འགྲོ་ཡ་གི་ནག་ཉེས་ནང་ལོགས་ལ་གར་སོང་ཆ་མེད་དེ་སླེབས་ཀྱི་འདུག་བྱས་ཙང་ག་དུས་ནས་ང་ཚོ་གི་ཅིག་ལས་འགུལ་སྤེལ་ནའི་རེད། འདི་མར་ཅིག་ཁ་གསལ་པོ་བྱས་ནས་མར་སྟོན་ཐུབ་ཡ། རྒྱ་ནག་གཞུང་གི་ནག་ཉེས་དེ་གི་ངོ་བོ་དེ་ག་འདྲས་ཡིན་པ། ནག་ཉེས་དེ་ཚབས་ག་ཚོད་ཆེན་པོ་ཡིན་པ། འདི་སྟོན་ཐུབ་ན་ཨ་ནི་ཅིག་ཕྱི་ལོགས་ལ་ང་ཚོའི་གི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འདི་ལ་ལྟ་སྟངས་ཅིག་གི་ཅིག་དངོས་གནས་ཁོ་ར་དོ་སྣང་ཤུགས་ཆེ་བྱས་ནས་ལྟ་གི་རེད་ཟེར་ནས་འདི་བསམ་གི་འདུག་ད་སྤྱིར་བཏང་ནས་གར་སོང་ཆ་མེད་ལབ་དུས་ཙམ་པ་ལ་གར་སོང་ཆ་མེད་དེ་ད་བཙན་གྱིས་མི་ཅིག་ཁྲིད་འགྲོ་ཡ་དང་བཀག་ཉར་བྱེད་ཡ་དང་། མ་ཟད་ཨ་ནི་ཁོ་རང་བཀག་ཉར་ག་བ་ལ་བྱེད་ཡོད་མེད་དང་ཁོ་རང་གི་གནས་སྟངས་ག་རེ་ཡིན་པ་དང་འདི་གི་སྐོར་ལ་གནས་ཚུལ་འདི་ཚོ་ཁ་གསལ་པོ་ངོས་ནས་མ་སྤྲད་པ་བྱས། དེ་འདྲ་བྱེད་པར་ཞེ་ན་ཨ་ནི་འདི་ལ་ད་ང་ཚོ་ཅིག་རྒྱལ་སྤྱིའི་ཁྲིམས་ནང་ལོགས་འགྲེལ་བཤད་རྒྱག་སྟངས་འདི་གར་སོང་ཆ་མེད་ཟེར་ལབ་ནས་ད་འགྲེལ་བཤད་འདུག་སེ་རྒྱབ་ཀྱི་འདུག་བྱས་ཙང་ཀ་ད་འདི་ཅིག་མི་ཅིག་བཙན་ད་མི་རྐུ་རྒྱག་པ་ལབ་ནས་འགྲིག་རོ། ད་ལྟ་ང་ཚོ་དབྱིན་ཇི་ནང་ལོགས་ལ་ཀིཌ་ནེབ་ལབ་ཡ་ཅིག་རོ། ཨེབ་ཌག་ཤན་ལབ་ནས་མི་རྐུ་རྒྱག་ནས་འཁྱེར་འགྲོ་ཡ། ད་འདི་གའི་རིགས་དེ་ནམ་རྒྱུན་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་དངུལ་གྱི་འཕྲལ་སེལ་དངུལ་གྱི་ཁེ་ཕན་ཐོག་ལ་ཡང་མི་རྐུ་རྒྱག་ནས་འཁྱེར་འགྲོ་ཡ་ཡིན་དུ་ཡོད་རོ། དེ་ཚོ་འདི་ནང་ལ་ད་ལིང་མ་རེད་བ། བྱས་ཙང་གར་སོང་ཆ་མེད་དེ་ནང་ལོགས་ལ་གཞུང་གཅིག་གིས་འཆར་གཞི་ལྡན་པའི་ཐོག་ནས་ཨ་ནི་རྒྱ་ཆེན་པོ་གི་ཐོག་ནས་ད་འཆར་གཞི་ལྡན་པ་དེ་ག་རེ་ལབ་ན་ཁོང་ཚོས་ཀྱི་འདི་ད་ག་ལ་པཎ་ཆེན་རིན་པོ་ཆེ་ད་གར་སོང་ཆ་མེད་བཏང་དུས་ཙམ་པ་ཁོང་ཚོའི་གི་རྒྱབ་ལ་པཎ་ཆེན་རིན་པོ་ཆེ་དང་ཁོང་གི་ད་ཡབ་ཡུམ་གཅིག་པུ་ནང་མི་འདི་ཚོ་གར་སོང་ཆ་མེད་བཏང་ཡ་གི་དམིགས་ཡུལ་གཅིག་པུ་མ་རེད། འདིའི་རྒྱབ་ལ་སྲིད་ཇུས་འདི་ལས་རྒྱ་ཆེ་ཅིག་རྒྱ་ནག་གཞུང་གི་ཡོད་རེད། སྲིད་ཇུས་འདི་གི་རྒྱབ་ལྗོངས་ཀྱི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ད་བོད་པའི་གི་བླ་ཆེན་ཅིག་ཁོང་ཚོས་གི་གར་སོང་ཆ་མེད་བཏང་རོགས་ཨ། བྱས་ཙང་ཀ་འདི་ནང་ལོགས་ལ་གར་སོང་ཆ་མེད་འདི་ཚབས་ཆེན་པོ་ཡིན་པ་དེ་གཅིག་ང་ཚོས་ཀྱིས་ད་གསུམ་ནས་ལྟ་དགོས་འདུག་བསམ་གྱི་འདུག་དང་པོ་དེ་ཨ་ནི་གཅིག་འཆར་གཞི་དང་ལྡན་པའི་ཐོག་ནས་ཨ་ནི་གར་སོང་ཆ་མེད་བཏང་བ་བྱས། གཉིས་པ་དེ་གར་སོང་ཆ་མེད་དེ་བཏང་ནས་འདི་གི་གྱོང་གུད་འབྱོར་བ་གྱོང་རག་ཡ་དེ་ག་ཚོད་རྒྱ་ཆེན་པོ་ཡོད་མེད་འདི་བྱས། གསུམ་པ་དེ་ཨ་ནི་གཅིག་གར་སོང་ཆ་མེད་བཏང་དུས་ཙམ་པ་ལ་ཨ་ནི་གཅིག་རྒྱབ་ལྗོངས་འདི་ག་འདྲས་ཅིག་ཆགས་ཀྱི་ཡོད་མེད། ཅིག་བྱེད་རོགས། ཨ་ནི་འདི་ནང་ལོགས་ལ་དམིགས་བསལ་ཅིག་ད་ལྟ་འདི་ག་ལབ་དགོས་རེད། སེམས་ཀྱི་མནར་གཅོད་ལབ་བྱེད་རོགས། སེམས་ཁམས་ཀྱི་མནར་གཅོད། འདི་ཡས་འདི་ནང་ལོགས་ལ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་འདི་ཚོ་ཚང་མ་ང་ཚོ་ལྟ་ཡོང་དུས་ཙམ་པ་ལ་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་འགྲོ་ཡས་འདི་གི་པཎ་ཆེན་རིན་པོ་ཆེ་དང་ཁོང་གི་ནང་མི་གཅིག་པུ་ལ་གྱོང་གུད་མ་རེད། འདི་གྱོང་འདི་བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་བོད་མི་ད་ཁྲི་ཕྲག་མང་པོ་ལབ་ནས་འགྲིག་རོ། པཎ་ཆེན་རིན་པོ་ཆེ་ལ་དད་གུས་བྱེད་མཁན་གྱི་བོད་མི་ཁྲི་ཕྲག་མང་པོ་ལ་གྱོང་གུད་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ཀ་གར་སོང་ཆ་མེད་ཀྱི་ཁྲིམས་ནང་ལོགས་ལ་སྤྱིར་བཏང་ནས་གལ་སྲིད་ཁྲིམས་ཅིག་གཏུག་ག་འགྲོ་བ་རེད་ཞེ་ནས་ཀྱི་མི་ཅིག་གར་སོང་ཆ་མེད་བཏང་རྒྱུ་ཅིག་ཡིན་ན་མི་དེ་གི་ནང་མི་ལྷག་བསྡད་རྒྱུ་དེ་ཚོ་གི་གར་སོང་ཆ་མེད་བཏང་མེད་ནས་ཀྱི་ཁོང་ཚོ་གི་གྱོང་གུད་ཆེ་ཐེབས་རྒྱུ་ནང་ལོགས་ལ་བརྩི་དགོས་རེད་ཟེར་ནས་ཁྲིམས་ནང་འདུག་བཤད་སྲོལ་ཡོད་རེད། བྱས་ཙང་ཀ་ད་ལྟའི་གི་པཎ་ཆེན་རིན་པོ་ཆེ་གི་ང་ཚོའི་གི་འདི་ན་ལྟ་དུས་ད་ཁོང་གི་ནང་མི་གི་མཉམ་དུ་འདུག་བྱས་ནས་གར་སོང་ཆ་མེད་བཏང་དུས་ཙམ་པ་ལ་གྱོང་གུད་འདི་ནང་ལོགས་ལ་བོད་པའི་མི་མང་དེ་གྱོང་གུད་ནང་ལོགས་ལ་བརྩི་དགོས་རེད་ཟེར་ནས་ཁྲིམས་ཐོག་ནས་འདུག་བྱས་ནས་ང་ཚོས་རྩོད་པ་རྒྱག་ཡ་ཡོད་རེད་བསམ་གི་འདུག་ལགས། འདི་བྱེད་དུས་ཙམ་པ་ལ་ད་པཎ་ཆེན་རིན་པོ་ཆེ་ལ་དད་གུས་བྱེད་མཁན་ག་ཚོད་མང་པོ་ཡོད་རེད། འདི་བྱེད་དུས་བོད་མི་དེ་འདྲ་མང་པོ་ལ་གྱོང་གུད་ལོ་སྟོབས་ན་འདི་ག་ལོ་24་གྱོང་གུད་འདི་ཚོ་གི་ད་གུན་གསབ་མ་བཟོ་ནས་རེད་ང་ཚོ་གི་རྩོད་པ་རྒྱག་ཡ་ཡོད་རེད་བསམ་གི་འདུག་དེ་ནས་ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་མཉམ་འབྲེལ་རྒྱལ་ཚོགས་ལ་སྤྱིར་བཏང་ནས་ད་ལོ་འདས་པའི་ལོ་24་ནང་ལོགས་ལ་གླེང་སློང་མང་པོ་ཅིག་ཆགས་ཡོད་རེད། དེའི་སྒང་ལ་རྒྱ་ནག་གཞུང་ལ་སྐྱོན་བརྗོད་མང་པོ་སླེབས་ཡོད་རེད། དྲི་བ་མང་པོ་བཏང་ཡོད་རེད། ཡིན་ནའི་འདི་ནང་ལོགས་ལ་ད་ལྟ་དམིགས་བསལ་ཁོང་ཚོས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆོས་དད་རང་དབང་སྒང་ལ་དམིགས་བསལ་སྙན་སྒྲོན་པ་ཡོད་རེད་བ། Special Rapporteur ལབ་ནས། ཁོང་ཚོས་ཀྱི་ད་འདི་ནང་ལོགས་ལ་ད་དངོས་གནས་ཁོ་ར་འདུག་ལྟ་དུས་ཙམ་པ་ལ་རྒྱ་ཆེ་སྲིད་བྱུས་དེ་ལ་ཁོང་ཚོས་ཀྱི་དོ་སྣང་ཧ་ཅང་ཡག་པོ་བྱས་ཤག་དཔེར་ན་ཆ་བཞག་པ་ཞིག་ན་2007ནང་ལོགས་ལ་སྐབས་དེ་དུས་ཀྱི་དམིགས་བསལ་སྙན་སྒྲོན་པ་ལྕམ་ཨ་སི་མ་ཇ་ཧང་གིར་འདྲ་བོ་ཡིན་ན། ཁོ་རང་གིས་2007ལོ་ལ་རྒྱ་ནག་གཞུང་གིས་ཨ་ནི་སྤྲུལ་སྐུ་ངོས་འཛིན་བྱེད་ཡ་འདི་སྒང་ལ་ཁྲིམས་སྒྲིག་གཞི་གསར་བ་ཅིག་བཏང་རེད་བ། 2007ནང་ལོགས་ལ། ཁོ་རང་གིས་འདི་ལ་འཇུས་བྱས། པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ཨ་ནི་རྦད་སྤུ་གུ་ཆུང་ཆུང་ཅིག་གི་གནད་དོན་ཅིག་མ་རེད་ཤག་ཟེར་ཏེ། སྤུ་གུ་ལོ་6་རྦད་གར་སོང་ཆ་མེད་བཏང་ཡ་གཅིག་པུ་མ་རེད་ཤག་ཁོང་གི་ཕ་མ་གར་སོང་ཆ་མེད་བཏང་ཡ་འདི་གནད་དོན་གཅིག་པུ་མ་རེད་ཤག་འདི་རྦད་ཁོ་ར་སྲིད་བྱུས་ཧང་སང་ཡ་གི་རྒྱ་ཆེན་པོ། བོད་པའི་གི་ད་བོད་བརྒྱུད་ནང་བསྟན་གྱི་རྩ་བ་མ་བཟུང་ནས་ཅིག་རྩ་མེད་བཏང་ཡ་གི་འཆར་གཞི་ཅིག་འདི་རྒྱབ་ལ་འདུག་ལབ་ནས། ད་འདི་ག་འདྲས་འདུག་ལབ་ན་2007ནང་ལོགས་ལ་ཨ་ནི་ད་ལྟ་ཁོ་རང་ཚོ་རྒྱ་ནག་གཞུང་གི་སྤྲུལ་སྐུ་ངོས་འཛིན་བྱེད་ཡ་གི་ལམ་ལུགས་དེ་ལ་ཨ་ནི་སྒྲིག་གཞི་གསར་བ་བཏང་རྒྱུ་འདི་ག་ལ་ཆགས་ཀྱི་འདུག་ལབ་ནས་འདི་ག་ལ་ཁོ་རང་གིས་དྲི་བ་བཏང་ཤག་གཉིས་པ་དེ་2010ནང་ལོགས་ལ་ཨ་ནི་ད་ལྟ་ལྕམ་ཨ་སི་མ་ཇ་ཧང་གིར་ཁོ་རང་གི་རྗེས་ལ་ད་ལྟ་འཇར་མ་ནི་ནས་Professor Heiner Bielefeld ལབ་ཁོ་རང་འདི་ཆགས་སོང་བ། Special Rapporteur དམིགས་བསལ་སྙན་སྒྲོན་པ་ཆགས་རེད། ཁོ་རང་འདྲ་བོ་ཡིན་ན་2010ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་སྒྲིག་གཞི་གསར་བ་ཞིག་བཏང་རེད། འདི་ནང་ལོགས་ལ་སྒྲིག་གཞི་འདི་ནང་ལོགས་ལ་ད་བོད་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ལ་ཁམས་ཨ་མདོ་གི་ས་ཁུལ་ནང་ལོགས་ལ་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་ཚང་མ་ནང་ལོགས་ལ་ཁོང་ཚོས་ཀྱི་དམ་དྲག་ཤུགས་ཆེ་རུ་བཏང་ཡ། ད་ག་ནང་བཞིན་གྱི་འདི་ནང་ལོགས་ལ་དམར་ཤོག་ཚོགས་པའི་སྐུ་ཚབ་མང་པོ་ཅིག་གཞུང་གི་ལས་བྱེད་མང་པོ་ཅིག་འགྲེམས་འཇོག་བྱས་བྱས་ཨ་ནི་གསང་བའི་ཐོག་ནས་སོ་པ་གི་སོ་ལྟ་བྱས་བྱས་བོད་མི་གི་ཆོས་དད་རང་དབང་གི་ད་ཚང་མ་ལོགས་ལ་ཁོང་ཚོས་དམ་དྲག་ཤུགས་ཆེན་པོ་བྱས་ཡ་དེ་སྒྲིག་གཞི་གསར་བ་ཅིག་བཏང་རེད་བ། འདི་ལ་ཨ་ད་དམིགས་བསལ་སྙན་སྒྲོན་པ་ཁོ་རང་གིས་འདི་ལ་དྲི་བ་ཤུགས་ཆེན་པོ་ཅིག་བསྐུལ་ཤག་ཁོ་རང་གིས་འདི་དྲི་བ་བསྐུལ་ཡ་དེ་གི་རྒྱབ་ལྗོངས་དེ་ག་རེ་ལབ་ན་ད་ལྟ་པཎ་ཆེན་རིན་པོ་ཆེ་ཁོང་ཚོས་ཀྱི་ད་གར་སོང་ཆ་མེད་བཏང་བྱས་ཨ་ད་ནང་བཞིན་གྱི་འདི་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་བཏང་ཡ་གཅིག་པུ་མ་རེད་ཤག་ཨ་ནི་བོད་མི་གི་ད་བླ་ཆེན་མང་པོ་ཅིག་མ་འོངས་པ་ཨ་ནི་ཚང་མ་ལོ་ཨ་ནི་རྒྱ་ནག་གཞུང་གི་ཨ་ནི་ཆབ་སྲིད་ཀྱི་སྐུ་ཚབ་དང་མི་སྣ་དེ་འདྲ་བཟོ་ཡ་གི་ཨ་ནི་ཁོང་ཚོའི་དམིགས་ཡུལ་འདུག་ལབ་ནས། བྱས་ཙང་ཀ་ད་ལྟ་འགྲོ་བ་མིའི་ཐོབ་ཐང་ཐོག་ནས་ཁྲིམས་ཐོག་ནས་ལྟ་དུས་ཙམ་པ་ལ་འདི་རྒྱབ་ལ་སྲིད་བྱུས་ཆེ་དེ་ལ་ཨ་ནི་གཟིགས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ཨ་ནི་དེ་ནས་ད་ལྟ་ང་ཚོ་2007ནང་ལོགས་ལ་ད་དེང་སང་དཔེར་ན་ཆ་བཞག་ན་རྒྱ་ནག་གཞུང་ལ་དྲི་བ་སླེབས་ཀྱི་ཡོད་རེད་བ། ཕྱི་ལོགས་ཁག་ནས་རྒྱལ་སྤྱིའི་གསར་འགོད་པ་དེ་ཚོ་དྲི་བ་སླེབས་དུས་ཨ་ནི་རྦད་ཁོ་ར་ཁྱེད་རང་ཚོ་གིས་རྦད་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་བཏང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15གིས་ཁྱོད་རང་ཚོ་གིས་འདི་བྱས་རེད་ལབ་ཀྱི་འདུག་དྲི་བ་མང་པོ་སླེབས་དུས་ཙམ་པ་ལ་རྒྱ་ནག་གཞུང་གིས་ལན་ག་རེ་རྒྱག་གི་ཡོད་ལབ་ན་ང་ཚོ་2007ནས་ཁོ་ར་ཁྲིམས་བཏང་ཚར་རེད། རྒྱལ་ཁབ་འདི་ནང་ལོགས་ལ་རྒྱལ་ཁབ་ཀྱི་ཁྲིམས་ག་རེ་ཡོད་ནའི་འདི་ལག་བསྟར་བྱེད་ཀྱི་ཡོད་རེད་མ་གཞི་གི་ང་ཚོའི་གི་ཅིག་འདི་རྒྱབ་ལ་ཆབ་སྲིད་དང་ཞེ་པོ་མེད་ལབ་ནས་དེ་འདྲ་མང་པོ་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་སྔ་མ་དཔེར་ན་ཆ་བཞག་ན་95ནང་ལོགས་ལ་པཎ་ཆེན་རིན་པོ་ཆེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ག་ལབ་དགོས་རེད། པཎ་ཆེན་རིན་པོ་ཆེ་11ངོས་འཛིན་མ་གནང་བའི་སྔོན་ལ་སྤྱི་ལོ་1991ལོ་ནས་ཁོ་ར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡང་ཆོས་དད་རང་དབང་གི་དམིགས་བསལ་སྙན་སྒྲོན་པ་གིས་རྒྱ་ནག་གཞུང་ལ་ཡི་གེ་ཅིག་བཏང་འདུག་བ། དེ་ཡི་གེ་དེ་ནང་ལོགས་ལ་ག་རེ་གསལ་པོ་ཧ་གོ་གི་འདུག་ལབ་ན་2007གི་ཁོང་ཚོས་ཀྱི་ད་ལྟ་སྒྲིག་གཞི་བཏང་རྒྱུ་དེ་སྔ་མ་ནས་ཁོ་རང་གི་གྲ་སྒྲིག་ཨང་གསར་ཡོད་པ་དེ་སྟོན་གྱི་འདུག་བ། ད་འདི་ནང་ལོགས་ལ་ཁོ་རང་ཚོ་གི་དམིགས་བསལ་སྙན་སྒྲོན་པ་གིས་དེ་དུས་ག་རེ་བཤད་ཤག་ལབ་ན་ཡི་གེ་དེ་ནང་ལོགས་ལ་རྒྱ་ནག་གཞུང་ལ་ཨ་ནི་ང་ཚོའི་གི་གོ་ཐོས་ལ་ཨ་ནི་ཁྱེད་རང་ཚོ་གི་ད་ད་ལྟ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་སྐབས་དེ་ཙམ་པ་1991ལབ་དུས་1989ལོ་ལ་ཨ་ནི་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དགོངས་པ་རྫོགས་རེད་བ། ད་དེ་བྱེད་དུས་ལོ་ཁ་ཤས་མ་ཞིག་འགྲོ་ཡོད་མ་རེད། ལོ་ད་གཉིས་མ་ཞིག་འགྲོ་ཡོད་མ་རེད། དེ་དུས་ནས་ཁོང་ཚོ་གི་ག་རེ་ལབ་ཡོད་ན་འདི་རྒྱབ་ལ་ཁྱེད་རང་ཚོ་གི་འཆར་གཞི་འདུག་ཁྱེད་ཚོའི་ནང་ལོགས་ལ་ཨ་ནི་རྦད་ཁོ་ར་ཅིག་རྒྱལ་བ་རིན་པོ་ཆེ་དང་ཕྱི་ལོགས་ཀྱི་ད་ཕྱི་ལོགས་ལ་བཞུགས་པའི་གི་ད་བོད་པའི་གི་བླ་ཆེན་དེ་ཚོ་ལ་རྦད་ནང་ལོགས་ལ་ད་ག་ལ་གོ་བསྡུར་མ་བྱས་ནས་ཨ་ནི་རྒྱ་ནག་གཞུང་དམར་ཤོག་ཚོགས་པ་རང་གི་ཨ་ནི་ཡང་སྲིད་བསྐོ་ཡ་གི་དེ་འདྲས་ཀྱི་འཆར་གཞི་བཏིང་བཞག་བྱས་ཙང་འདི་བྱེད་དུས་ཙམ་པ་འཆར་གཞི་ཁོང་ཚོ་གི་སྔོན་མ་བཏིང་ཚར་ཡིན་དུས་ཙམ་པ་ལ་བྱས་ཙང་ཀ་ང་ཚོའི་གི་ད་ལྟ་ད་གིན་ཅིག་Crimes Against Humanity ནང་ལོགས་ལ་ང་ཚོ་གལ་སྲིད་རྩོད་པ་རེ་བ་ཞིག་རྒྱག་པར་རྒྱག་ཡ་གི་གོ་སྐབས་རག་པར་ཞིག་ན་འདི་ཚོ་ང་ཚོའི་གི་ལོ་རྒྱུས་འདི་ཚོ་ལ་ང་ཚོ་རྒྱབ་ལྗོངས་འཁྱེར་བྱས་འདི་འཆར་གཞི་ལྡན་པ་ཅིག་རེད་ཤག་འདི་རྦད་ཁོ་ར་ལོ་མང་པོ་སྔོན་ནས་ཁོང་ཚོ་གི་འཆར་གཞི་བྱས་ནས་བཟོས་རྒྱུ་གི་ཁྲིམས་ཅིག་རེད་ཤག་ཟེར་འདི་འདྲས་ང་ཚོ་གི་ཡང་ཅིག་ག་ལབ་དགོས་རེད། བཤད་ཡ་ཡོད་རེད་བསམ་གྱི་འདུག་དེ་ནས། དེ་ནས་ད་ད་ལྟ་འདིར་བ་རྒྱལ་སྤྱིའི་གི་ཁྲིམས་ཁང་ལབ་ཤག་འདུག International Criminal Court ལབ་ནས་ང་ཚོའི་གི་མང་པོ་ཅིག་ནམ་རྒྱུན་བཤད་བསྡད་ཡོད་རེད། Crimes Against Humanity ལབ་དེ་ཚོ་ད་རྒྱལ་སྤྱིའི་གི་ཁྲིམས་ཆགས་ཀྱི་ཡོད་རེད། ཉེས་པ་མ་བཟོ་ནས་ནག་ཉེས་ཆགས་ཀྱི་ཡོད་རེད་བ། བྱས་ཙང་ནག་ཉེས་འདི་རིགས་དེ་མང་པོ་ཅིག་རྒྱལ་སྤྱིའི་གི་ཁྲིམས་ཁང་ནང་ལ་ང་ཚོ་ཁྱེར་བྱས་རྩོད་པ་རྒྱག་ཡ་ཡོད་རེད་ཟེར་ནས་ནམ་རྒྱུན་ད་རེ་བ་མང་པོ་འདི་རྒྱག་བསྡད་ཀྱི་ཡོད་རེད་དེ། ནས་ད་ད་ལྟ་རྒྱ་ནག་གི་དཀའ་ངལ་འདི་ང་ཚོ་ག་རེ་ཆགས་བསྡད་ཀྱི་ཡོད་རེད་ན། དེའི་ཁྲིམས་ཁང་ལ་འཁྱེར་འགྲོ་ཡ་ལ་རྩོད་པ་དེ་འཁྱེར་འགྲོ་ཡ་ལ་ཡིན་གཅིག་མིན་གཅིག་རྒྱལ་ཁབ་དེ་གི་ཨ་ནི་Rome Statute ལབ་ནས་ད་ལྟ་ཁྲིམས་ཁང་དེ་བཙུགས་ཡ་མ་བཙུགས་སྔོན་ལ་སྒྲིག་གཞི་ཅིག་ཡོད་རེད་བ། སྒྲིག་གཞི་རྒྱལ་སྤྱིའི་གི་ཁྲིམས་ཀྱི་སྒྲིག་གཞི་ཅིག་ཡོད་རེད། ཉེས་ཁྲིམས་ཀྱི་སྒྲིག་གཞི། འདི་སྒྲིག་གཞི་འདི་ལ་ད་ད་མི་མ་སུ་ནས་འདི་ལ་རྒྱ་ནག་གཞུང་གིས་མཚན་རྟགས་བསྐྱོན་ཡོད་མ་རེད། ད་འདི་མཚན་རྟགས་བསྐྱོན་མེད་ན་ཨ་ནི་གཞུང་ཅིག་ཡིན་ན་གཞུང་འདི་གི་མཚན་རྟགས་བསྐྱོན་མེད་ན་གཞུང་འདི་རྒྱལ་སྤྱིའི་གི་ཁྲིམས་ཁང་ལ་འཁྱེར་ཐུབ་ཡ་འདི་ད་ཁག་པོ་ཆགས་བསྡད་ཡོད་རེད། འཁྱེར་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཅིག་འདི་སེལ་འདི་རྒྱག་དགོས་འདུག་བ། ད་ཡིན་ནའི་ང་ཚོའི་གི་ད་དེ་འདྲ་ཡིན་ན་ཨ་ནི་ང་ཚོའི་གི་རྒྱལ་སྤྱིའི་ཁྲིམས་ལ་རྒྱ་ནག་གཞུང་ཁྲིམས་ལ་གཏུག་མ་ཐུབ་ན་ཨ་ནི་ང་ཚོ་ལམ་ཁ་གཞན་པ་ག་རེ་ཡོད་རེད་ཟེར་ན་དྲི་བ་དེ་སླེབས་སྲིད་ཀྱི་རེད་བ། ཡིན་ནའི་རྒྱལ་སྤྱིའི་གི་ཁྲིམས་འདི་ང་ཚོ་ལག་བསྟར་བྱེད་ཡའི་ཆེད་དུ་ཡིན་གཅིག་མིན་གཅིག་ང་ཚོའི་གི་རྒྱལ་སྤྱིའི་གི་ཁྲིམས་ཁང་ལ་འགྲོ་དགོས་ཡ་ཡོད་མ་རེད། ལམ་ཁ་གཞན་པ་མང་པོ་ཡོད་རེད། ད་དེ་ཚོ་ལམ་ཁ་གཞན་པ་ང་ཚོ་ལྟ་དུས་ཙམ་པ་ལ་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་ལོ་ཁ་ཤས་སྔོན་ལ་སི་པེན་རྒྱལ་ཁབ་ནང་ལ་སི་པེན་གཞུང་ལ་སྔ་མ་སྐུ་ཞབས་དབང་ཆེན་ལགས་ཀྱིས་འགོ་ཁྲིད་པའི་ཐོག་ནས་སི་པེན་རྒྱ་ནག་གཞུང་གི་དཔོན་རིགས་ཁག་ལ་ཁོང་ཚོ་ཁྲིམས་ཁང་ལ་འཁྱེར་བ། སི་པེན་ཁོ་རང་གི་གཞུང་ནང་ལོགས་ལ་ཁྲིམས་ཡོད་རེད་བ། ཁྲིམས་འདི་ནང་ལོགས་ཁོང་ཚོས་ག་རེ་བཤད་ཀྱི་ཡོད་ལབ་ན། Crimes Against Humanity ད་ལྟ་ནག་ཉེས་འདི་རིགས་འདི་སི་པེན་གཅིག་པུ་མ་རེད། རྒྱལ་ཁབ་ག་བ་ལ་ཆགས་པ་རེད་ཞེ་ནས་ཀྱི་ང་ཚོ་ཁྲིམས་ལ་གཏུག་ཡ་ཡོད་རེད་ལབ་ནས། བྱས་ཙང་དེ་འདྲས་ཡོད་དུས་ཙམ་པ་ལ་སྔོན་མ་ང་ཚོ་གི་ཇི་ལྟ་ཇི་ལྟ་བྱེད་ཡོད་རེད། བོད་པ་དེ་ཚོ་གི་དེ་ལ་སི་པེན་ལ་ཁྲིམས་གཏུག་བྱེད་ཡོད་རེད་དེ། ཡིན་ནའི་ད་རྗེས་ལ་ཨ་ནི་སི་པེན་ཁོ་རང་རྒྱལ་ཁབ་རྒྱ་ནག་གི་གནོན་ཤུགས་འོག་ལ་ཁོ་རང་ཚོ་རྒྱལ་ཁབ་ཀྱི་ཁྲིམས་འགྱུར་བ་བཏང་དགོས་ཁེལ་རེད་བ། རྒྱ་ནག་གི་གནོན་ཤུགས་འོག་ལ། དེ་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ག་ལབ་དགོས་རེད། སྤྱིར་བཏང་ནས་འདི་ག་ལབ་དགོས་རེད། ད་ཐག་ཆོད་ད་ཆུ་བོ་ད་གས་ཆགས་ཡོད་མ་རེད་དེ། ཡིན་ནའི་ཅིག་ང་ཚོའི་གི་འཐབ་རྩོད་འདི་ཁོ་འགྲོ་བསྡད་ཡོད་ར། མུ་མཐུད་ནས་འགྲོ་དུས་ཙམ་པ་ལ་བྱས་ཙང་གོ་སྐབས་ག་བ་ཡོད་ནའི་གི་གོ་སྐབས་དེ་ཚོ་ང་ཚོའི་གི་དམ་འཛིན་བྱེད་ཡ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ཨ་རིའི་གཞུང་འདྲ་བོ་ཡིན་ནའི་གི་ཨ་རིའི་ནང་ལོགས་ལ་དཔེར་ན་ཆ་བཞག་ན་ཇེ་ནོ་སའིཌ་དང་འདི་ཚོ་ག་ལ་ཁོང་ཚོའི་གི་རྒྱལ་ཁབ་ཀྱི་ཁྲིམས་འདུག་བ། བྱས་ཙང་གཞུང་ག་ཚོད་ཤུགས་ཆེ་ཡོད་ནའི་གི་གལ་སྲིད་གཞུང་འདི་ཚོ་གི་ཁྲིམས་འདི་ཚོ་རིགས་ལ་རྒྱལ་ཁབ་ཀྱི་ས་མཚམས་ཀྱི་ཕྱི་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་ཨ་ནི་ད་ལྟ་བེད་ཁོ་ར་ནག་ཉེས་དེ་འདྲ་ཆེན་པོ་གི་ད་དེ་འདྲ་ག་ལབ་དགོས་རེད། འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་རྒྱུ་གི་གནད་དོན་སྒང་ལ་གལ་སྲིད་ཁྲིམས་དེ་འདྲའི་རིགས་དེ་ཡོད་པ་རེད་ཞེ་ན། ང་ཚོ་དེ་ཚོ་ཅིག་ཉམས་ཞིབ་བྱས་བྱས་དེ་ཚོ་སྒང་ལ་ཡང་ཅིག་ལས་འགུལ་སྤེལ་ཡ་དང་དེ་འདྲ་ཡོད་རེད་བསམ་གྱི་འདུག་ཏན་ཏན། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་ན་ད་ད་ལྟ་དམར་ཤོག་ཚོགས་པའི་གི་ད་ལྟ་རྒྱ་ནག་གཞུང་དམར་ཤོག་ཚོགས་པའི་གི་ནང་ལོགས་ལ་ཁོ་རང་ཚོ་གི་སྲིད་ཇུས་ཁོ་ར་དེ་ད་གཉིས་ཀ་ལ་འགྲོ་གི་འདུག་བ། དཔེར་ན་ཆ་བཞག་ན་ཆོས་ལུགས་ག་འདྲས་ཅིག་ནས་ཀྱི་རྒྱ་ནག་ནང་ལོགས་ལ་འདི་རྒྱ་ལ་བསྒྱུར་དགོས་རེད། གཉིས་པ་དེ་ཆོས་ལུགས་ག་འདྲས་ཅིག་ནས་ཀྱི་ཨ་ནི་ཅིག་ཀྲུང་གོ་གི་ཁྱད་ཆོས་ལྡན་པའི་གི་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་ལ་བསྟུན་ནས་འགྲོ་དགོས་རེད་ལབ། ད་དེ་རིང་པོ་འགྲོ་ཅིག་ཆགས་སོང་སྟེ་ནས་ད་དབྱིན་ཇི་ནང་ལོགས་ལ་ཁོང་ཚོས་ཀྱི་འདི་ལབ་ཀྱི་འདུག་བ། Adapting Religion to Socialism with Chinese Characteristics བྱས། གཉིས་པ་འདི་ཁོང་ཚོ་གི་Sinicization of Religion ལབ་དེ་ཆོས་ལུགས་ཚང་མ་སི་ནི་སའིཛ་རྒྱ་ལ་བསྒྱུར་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ད་འདི་ཕྱི་ལོགས་འདི་བ་ལ་ད་ཁོང་ཚོ་གི་མང་པོ་ཅིག་གིས་ག་རེ་བཤད་ཀྱི་ཡོད་ལབ་ན། ད་འདི་ག་རེ་རེད་ལབ་ནས་འདི་ཚོ་བེད་ཁོ་ར་སྲིད་ཇུས་འདི་ཚོ་ཞེ་པོ་ཅིག་འདི་རྒྱབ་ལ་ཞེ་པོ་ཅིག་གྲ་སྒྲིག་ཡོད་པ་འགྲོ། ད་དཔེར་ན་སྤྱི་ཚོགས་རིང་ལུགས་ལབ་ན་སྤྱི་ཚོགས་རིང་ལུགས་དངོས་གནས་ཁོ་ར་ལག་བསྟར་བྱེད་ཀྱི་ཡོད་པ་ད་དེ་འདྲས་ཡང་གོ་ན་ཐེབས་མཁན་མང་པོ་འདུག་བ། བྱས་ཙང་འདིའི་ནང་ལོགས་ལ་ཁོང་ཚོས་ཀྱི་རྡོག་རྡོག་འདི་ད་དམར་ཤོག་ཚོགས་པའི་གི་དབང་ཆ་མང་རུ་བཏང་ཡ་བྱས། ཨ་ནི་བོད་པའི་གི་དགོན་སྡེ་ཁག་དང་གྲྭ་བཙུན་འདི་ཚོ་ལ་ཨ་ནི་དམ་དྲག་ཆེ་རུ་བཏང་ཡ་བྱས། ཨ་ནི་རྒྱ་ནག་གཞུང་དང་དམར་ཤོག་ཚོགས་པས་ག་རེ་ལབ་པ་དེ་ཨ་ནི་དགོན་པ་ཁག་དང་ཨ་ནི་བླ་མ་ཁག་དང་ད་གྲྭ་བཙུན་འདི་ཚོ་གི་ཁ་ཡག་པོ་ཉན་དགོས་རེད། བྱེད་དུས་ཙམ་པ་ལ་བོད་པའི་གི་སྲོལ་རྒྱུན་གྱི་ད་དགོན་སྡེ་ཁག་དང་གྲྭ་བཙུན་འདི་ཚོ་ལ་དབང་ཆ་ཡོད་རྒྱུ་ཚང་མ་རྩ་མེད་བཏང་ཡ་གི་འདི་བྱེད་དུས་ཙམ་པ་རྡོག་རྡོག་འདི་ད་ད་ལྟ་ངས་སྲིད་བྱུས་འདི་བཤད་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་ལབ་ན། པཎ་ཆེན་རིན་པོ་ཆེའི་གནད་དོན་འདི་ཧ་ཅང་གི་ཛ་དྲག་པོ་རེད། འདིའི་རྒྱབ་ལ་རྒྱ་ནག་གཞུང་གི་སྲིད་བྱུས་གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད། འདིའི་ཐོག་ལ་ང་ཚོས་ཀྱི་དོ་སྣང་བྱེད་པའི་ཐོག་ནས་ཨ་ནི་ཅིག་ཁོང་མྱུར་དུ་གློད་གྲོལ་ཐུབ་ཡ་ལ་ཨ་ནི་ང་ཚོས་ཀྱི་ལས་འགུལ་ག་འདྲ་ཅིག་སྤེལ་ཡིན་ནའི་ཀྱི་ཅིག་རྒྱ་ཆེ་ས་ནས་རྒྱ་ནག་གཞུང་གི་སྲིད་བྱུས་རྒྱུན་རིང་པོ་གཏིང་ཟབ་པོ་ཡོད་རྒྱུ་དེ་ལ་ང་ཚོས་ཀྱི་ལག་པ་འཆང་བྱས་གཞི་བཞག་པའི་ཐོག་ནས་ཨ་ནི་ད་ག་ནང་བཞིན་གྱི་ འགྲོ་བ་མིའི་ཐོབ་ཐང་སྤྱིར་སྤྱི་བཏང་གི་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་མིན་པ་དང་གར་སོང་ཆ་མེད་ལབ་དུས་ཙམ་པ་ལ་Crimes Against Humanity ཡིན་པ་འདི་ཨ་ནི་མངོན་གསལ་དོད་པོའི་ངོས་ནས་ང་ཚོས་ཀྱི་ཁྱབ་བསྒྲགས་བྱས་འདི་ཧ་ཅང་གལ་ཆེན་པོ་རེད་ཤག་ཐུགས་རྗེ་ཆེ་གནང་། ཚེ་མཚོ་མོ་ལགས་ཐུགས་རྗེ་གནང་། ཨ་ནི་ཚེ་རིང་མཚོ་མོ་ལགས་ཀྱིས་ཨ་ནི་གར་སོང་ཆ་མེད་ཀྱི་གནས་སྟངས་འདི་ཨ་ནི་ནག་ཉེས་ཚབས་ཆེན་པོ་ཅིག་ཡིན་པ་དང་ཚབས་ཆེན་པོ་ག་འདྲས་ཡིན་མིན་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ལུགས་ག་འདྲས་རྡོག་རོལ་བཏང་གི་ཡོད་མེད་འདི་སྐོར་ལ་ཞིབ་ཚགས་པོ་བྱས་བྱས་དུས་ཚོད་ཐུང་ཐུང་ནང་ལ་ཨ་ནི་བཀའ་སློབ་ཕེབས་སོང་། འདི་མཉམ་དུ་ལ་ཨ་ནི་རྒྱ་ནག་གཞུང་གི་ཆབ་སྲིད་ག་འདྲས་འགྱུར་བ་འགྲོ་གི་ཡོད་མེད་དེ་འདྲའི་སྐོར་ལ་ཨ་ནི་གང་ཐུབ་ཐུབ་གསུངས་སོང་། དུས་ཚོད་ཐུང་ཐུང་ནང་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཚེ་རིང་མཚོ་མོ་ལགས་ནི་ཚང་མས་མཁྱེན་གསལ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་ལས་ཁུངས་འདི་ཨ་ནི་བཙན་བྱོལ་ནང་ལ་བོད་མི་རང་གིས་ཉམས་ཞིབ་གནང་བྱས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཞིབ་ཚགས་པོ་བྱས་ཨ་ནི་ཚད་དང་ལྡན་པ་ཉམས་ཞིབ་གནང་བྱས་ལོ་མང་པོ་ཅིག་ཨ་ནི་ཕྱག་ལས་གནང་བསྡད་ཡོད་རེད། འདི་སྒང་ལ་ཨ་ནི་བཙན་བྱོལ་ནང་ལ་འགྲོ་བ་མིའི་ཐོབ་ཐང་རང་སྒང་ལ་དོ་སྣང་གནང་མཁན་གྱི་ལས་ཁུངས་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། ཨ་ནི་ཕྱག་ལས་གལ་ཆེན་པོ་དེ་འདྲའི་སྐབས་ལ་ཨ་ནི་ང་ཚོ་དེ་དུས་ཚོད་ཅིག་གནང་བྱས་དེ་ལ་ཕེབས་པ་ཐུགས་རྗེ་ཆེ་གནང་། ཨ་ནི་གསུམ་པ་དེ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་མཆོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡི་གནས་སྟངས་ཐོག་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་སྐོར་ལ་བཀའ་མོལ་གསུང་ཡས་ཡིན། དཔལ་ལྡན་སྲིད་ཚབ་མཆོག་ད་རེས་ད་ག་ཐོག་མ་དམིགས་བསལ་གྱི་བགྲོ་གླེང་ཚོགས་འདུ་འདིའི་ཐོག་ལ་ཆིབས་བསྒྱུར་གནང་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། ཨ་ནི་སྐུ་ངོ་དྲུང་ཆེས་དབུས་པའི་སྲི་ཞུ་བ་ལས་བྱེད་རྣམ་པ། ཨ་ནི་ད་ལྟ་སྒང་ནས་མར་བཀའ་སློབ་གནང་མཁན་གྱི་སྐུ་ངོ་རྣམ་པ་ཚང་མ་ལོག་ལ་ངས་བཀའ་ཤག་གི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུས་ཆོག་པ་ཅིག་ད་ནི་ད་ད་རིང་གི་ཕལ་ཆེར་ང་ལ་དེ་ནང་དོན་གྱི་བརྗོད་གཞི་ཅིག་གནང་སོང་། ད་དེ་གཙོ་བོ་དེ་ད་རེས་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལངས་ཕྱོགས་ར་བ་ཅིག་སྐོར་ལ་ཁ་ཤས་ཅིག་ལབ་ཐུབ་ན་ཟེར་ནས་ཁ་སང་དེ་འདྲའི་བཀའ་ཕེབས་སོང་། བྱས་ཙང་དེ་ཡིན་དུས་ད་དེ་ངས་དང་པོ་མ་དངོས་ཡོད་གནས་ཚུལ་བྱུང་རིམ་ཁ་ཤས་ཅིག་ཞུས། དེའི་ཐོག་ལ་ང་ཚོ་ག་པར་ཅིག་གནས་བསྡད་ཡོད་མེད་དེའི་ཐོག་ལ་མ་ཏོག་ཙམ་འགྲེལ་བཤད་ཞུ་ཐུབ་ཀྱི་འདུག་གས་འདུག་བྱས་བྱས་ལྟ་ཡ་ཡིན། ད་དང་པོ་དེ་ང་རང་ཚོའི་ད་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་འགྲོ་སྟངས་ནང་བཞིན་བྱས་བྱས་ནས་ཨ་ནི་ནུབ་ཕྱོགས་གདན་ལྡན་ཞིང་གི་མགོན་པོ། ཨ་ནི་མིའི་རྣམ་པར་རོལ་བ་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ། ཨ་ནི་སྐུ་ཕྲེང་11པ་ཆེན་པོ་ཨ་ནི་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་ད་རེས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ངོས་འཛིན་གནང་བའི་གི་ངོས་འཛིན་གསལ་བསྒྲགས་གནང་བའི་གི་ཉི་མ་གསུམ་པ་ད་ག་རང་ལ་ད་ད་རེས་ཀྱི་དུས་ཚོད་དེ་འཁེལ་གྱི་ཡོད་རེད། བྱས་ཙང་དེ་འདྲས་ཅིག་ལ་ཨ་ནི་རྒྱ་མིས་ཕར་ད་བཀག་ཉར་ཞུས་ནས་མི་འདུག་འཛིན་བཟུང་ཟེར་ནས་མི་འདུག་གང་ལྟར་ཡབ་ཡུམ་དང་བཅས་པ་བྱས་བྱས་ནས་དུས་ད་ལྟའི་བར་དུ་ད་ང་རང་ཚོ་ད་ལྟ་གསུང་བསྡད་ཡག་གི་གར་སོང་ཆ་མེད་ཀྱི་དེ་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་དུས་ཚོད་དེའི་ཐོག་ལ་སྤྱིར་བཏང་གནས་ཚུལ་བཤད་པའི་ཞོར་ལ་ང་རང་ཚོ་ད་འགན་ཡོད་མཁན་ཚོ་གིས་དགོངས་པ་རེ་ཅིག་བཞེས་པ་ཡིན་ན། ཐོག་མར་ད་གིན་ངོ་སྤྲོད་གནང་བའི་གི་ད་པཎ་ཆེན་སྐུ་ཕྲེང་རིམ་བྱོན་དེ་གས་ཚང་མ་དང་། ལྷག་པར་དུ་ད་ལྟ་པཎ་ཆེན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་ད་གོང་མ་དེ་ཚོ་གི་ད་གང་ས་ཅི་ཐད་ཀྱི་མཛད་པ་འཕྲིན་ལས་དང་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ད་གཅིག་ཨ་ནི་གཉིས་པ་དེ་ད་ད་ལྟ་སྐུ་ཕྲེང་11པ་ཆེན་པོ་མཆོག་གནས་སྟངས་འདི་འདྲ་ཅིག་ལ་གྱར་བསྡད་ཡོད་དུས། ཨ་ནི་དེ་དང་འབྲེལ་བའི་གི་ད་ང་ཚོའི་ཕ་ག་རེ་ཟེར་བ་རེད། ད་ཞེ་ས་མ་ཞུས་ན་ད་ཐུགས་གསོ་ཞུ་ཡ་དང་སྦྲགས་བྱས་ནས་ཨ་ནི་དཀའ་ངལ་དེ་ལས་གྲོལ་ཐབས་དེ་ད་ང་རང་ཚོའི་ངོས་ནས་གང་ཡོང་ཡོང་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་དེའི་གནས་ཚུལ་གཉིས་འདི་ཐུགས་ཟུར་ཐུབ་པ་ཅིག་དགོས་ཡ་ད་གལ་ཆེན་པོ་རེད་ཟེར་ནས་མགོ་དེ་མ་བརྗེད་གོང་ནས་ཞུ་འདོད་བྱུང་སོང་། ད་ད་ལྟ་ངས་དང་པོ་གནས་ཚུལ་བྱུང་རིམ་ཁ་ཤས་ཅིག་མ་དུས་ཚོད་མ་འགོར་བའི་ཆེད་དུ་ཞུས་པ་ཡིན་ན། 1989 ཨ་ནི་སྤྱི་ཟླ་དང་པོའི་ཚེས་28ཉིན་ཀ་ཨ་ནི་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་ད་དགོངས་པ་གཞན་དོན་དུ་གཤེགས་པ་རེད། ཨ་ནི་1989 ཨ་ནི་དང་པོའི་ཚེས་30ཉིན་ཀ་ཨ་ནི་ ཟེར་དུས་ད་ཉི་མ་གསུམ་ཙམ་མ་ཞིག་འགྲོ་གི་ཡོད་མ་རེད་དེ། དེ་དུས་ད་ང་རང་ཚོས་ད་ཡོངས་གྲགས་བྱས་པ་ཡིན་ན་རྒྱ་ནག་གི་སྐབས་དེའི་རྒྱ་ནག་གི་སྲིད་བློན་གྱི་ཐོག་ནས་ཨ་ནི་བཀྲ་ཤིས་ལྷུན་པོ་གི་ད་འདུས་མང་གི་ཐོག་ནས་ཡ་ག་རེ་ཟེར་དགོས་རེད། འཆར་གཞི་དང་བསམ་ཚུལ་ག་རེ་ཡོད་པ་དེ་གས་དེ་ལས་གཞི་བཞག་བྱས་ནས་ཨ་ནི་ཐག་གཅོད་བྱེད་ཀྱི་ཡིན། རྗེས་མ་ཡང་སྲིད་སྐོར་དུ་ཐག་གཅོད་བྱེད་ཀྱི་ཡིན་ཟེར་མཁན་དེ་འདྲས་ཅིག་མར་ཅིག་གསལ་བསྒྲགས་ཅིག་སྤེལ་ཤག་ད་དེ་ནས་མར་1989 བརྒྱད་པའི་19་རེད་ཤག་དེ་ལ་ད་དེ་ད་གིན་གཞུང་གིས་མར་གསུངས་པ་འདྲ་པོ་འདྲ་པོ་བྱས་བྱས་ནས་ཨ་ནི་ད་ལྟ་ཡང་སྲིད་འཚོལ་ཞིབ་ཀྱི་ཚོགས་ཆུང་ཅིག་བསྐོ་འཛུགས་བྱས། དེའི་ཚོགས་གཙོ་ལ་ད་བཀྲ་ཤིས་ལྷུན་པོ་གི་ད་ལྟ་བྱ་བྲལ་རིན་པོ་ཆེ་གི་ཡ་ཚོགས་གཙོ་ལ་བསྐོས་བྱས་ནས། འོ་དེ་འདྲས་ཅིག་བྱུང་ཤག་དེ་ཅིག་བྱས་ད་ངས་འདི་ནས་མར་ཏོག་ཙམ་ཏོག་ཙམ་བསྡུས་ཆོག་ཅིག་འདུག་བྱས། ཨ་ནི་དེ་ནས་བཟུང་སྟེ་ད་ཡང་སྲིད་འཚོལ་ཡག་གི་རིམ་པ་རེད་དེ་ཁོ་ཅིག་འགྲོ་བསྡད་པ་བྱས་འདུག་རེད། འདི་ནས་མར་ལོ། དེ་དང་འདྲ་བའི་གནས་ཚུལ་གཅིག་ད་ལྟ་ཚེས་ཆ་ཏག་ཏག་མི་འདུག་སྟེ། འགོ་སྟོད་བྱས་པ་ཡིན་ན་དེའི་ཡང་སྲིད་ཚོགས་ཆུང་གི་ཡང་སྲིད་འཚོལ་བའི་སྐབས་ལ་ཨ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐེ་ཇུས་དང་འབྲེལ་བ་ཁྱོན་ནས་མེད་པའི་ཐོག་ནས་ཁོ་རང་ཚོས་བྱེད་ཐབས་ཅིག་གཉེར་ཡག་གི་ད་ཇུས་ར་བོ་བཏིང་སྟེ་བཀའ་མོལ་བྱུང་བ་གསལ་པོ་རེད་ཤག་ཡིན་ན་གང་འཚམ་ཅིག་ནས་ཨ་ནི་གནས་ཚུལ་ཏོག་ཙམ་འགྱུར་བྱས་ནས་ཨ་ནི་ག་རེ་བྱུང་བ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕར་ད་ནང་ཐབས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་གནས་ཚུལ་ཕུལ་ཆོག་པ་དང་གོ་བསྡུར་ཟེར་ནས་མ་སོང་ནས་ད་ཞུས་ཆོག་པ་འདྲ་པོ་ཅིག་གི་བཀའ་འཁྲོལ་བྱུང་བ་འདྲ་པོ་ཅིག་འོ་དེ་འདྲས་བྱས་བྱས། གནས་ཚུལ་དེ་འདྲས་ཅིག་བྱུང་བསྡད་ཤག་དེ་ནས་མར་བྱས་1994གི་ལོ་སྟོད་དེ་བ་ནས་ད་ཡང་སྲིད་འཁྲུངས་ཡོད་མེད་དེ་འདྲའི་བཀའ་མོལ་མང་པོ་བྱུང་དུས་དེ་བ་གནས་ཆུང་སྤྱན་འདྲེན་རེད། དེ་འདྲའི་སྐབས་ལས་ད་དེ་ཚོ་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་བརྟག་དཔྱད་གནང་དང་གནང་མུས་ཡིན། རིང་པོ་མི་ཐོགས་པ་གསལ་པོ་ཆགས་ཀྱི་རེད་ཟེར་ནས་འོ་ད་དེ་འདྲས་ཕལ་ཆེར་ཏུས་ཏུས་དུས་ཚར་ཁ་ཤས་ཅིག་འདུག་བྱས་བྱས་བྱུང་ཤག་ད་དེ་ནས་1994གི་ལོ་མཇུག་དུ་བ་རེད་ཤག་ལོ་མཇུག་དུ་བ་ལ་ཨ་ནི་བྱ་བྲལ་རིན་པོ་ཆེ་གིས་ད་ད་གིན་ནང་མའི་བཀའ་འཁྲོལ་བྱུང་ཡོད་པ་ནང་བཞིན་བྱས་བྱས་ནས་ཨ་ནི་འོས་གཞི་25ཟེར་ཅིག་ད་ཁ་ཤས་ནང་30ཟེར་དེ་འདྲ་ལབ་ཀྱི། ད་འདི་25ཟེར་ཅིག་གི་ཨ་ནི་མཚན་དང་ལོ་རྒྱུས་དང་འདི་གས་ཚང་མ་བྱས་བྱས་ནས་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ནང་ཐབས་ཀྱི་ཡ། ཕུལ་ཐུབ་པ་བྱས་བྱས་འདུག་བྱུང་བ་རེད། ཨ་ནི་དེ་གི་དེ་གས་དེ་ཕུལ་བའི་ཐོག་ནས་ཁོ་རང་གི་ནང་མཆན་མཆན་ར་བོ་ཅིག་བསྐྱོན་བྱས་ནས་དེའི་ནང་ནས་ད་ད་ལྟ་དགེ་འདུན་ཆོས་ཀྱི་ཉི་མ་དེ་གང་ས་ཅི་ཐད་ནས་ད་མཚན་རྟགས་ཧ་ལས་པའི་བཟང་པོ་འདུག་ཟེར་མཁན་གྱི་ད་དེ་འདྲས་ཀྱི་ཁོ་རང་གི་གཟིགས་ཚུལ་གྱི་མཆན་བཀོད་པ་བཟོ་འདྲ་ཅིག་བྱས། དེ་འདྲས་བྱུང་བསྡད་ཤག་ཨ་ནི་དེ་ཡིན་དུས་དེ་འདྲས་བྱས། ཨ་ནི་དེ་གས་དེ་སྙན་སེང་བྱུང་བྱས་ནས་དེ་ནས་མར་དེ་ནས་1995འི་ཕལ་ཆེར་སྤྱི་ཟླ་2པའི་ནང་ལོགས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ཁོ་ད་ལྟ་བྱ་བྲལ་རིན་པོ་ཆེ་ལ་མར་བརྡ་ལན་ཞིག་གནང་ཤག་དེའི་ནང་ལོགས་ལ་ཨ་ནི་འོ་དེ་ཁོ་རང་གིས་ཡར་ཞུས་པ་ནང་བཞིན་གྱི་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་དེ་གང་ས་ཅི་ཐད་ནས་ཐུགས་དམ་དང་དེ་གས་རྟགས་བཟང་པོ་ཞེ་དྲག་བབས་ཀྱི་འདུག་ཟེར་མཁན་གྱི་དེ་འདྲས་ཅིག་ཕར་བཀའ་ལན་ཅིག་གནང་ཤག་དེ་ནས་95འི་སྤྱི་ཟླ་2པ་3པ་དེ་བ་ནང་ལོགས་ལ་ཨ་ནི་འདི་ད་ཅིག་ཡ་སྐྱབས་མགོན་རིན་པོ་ཆེ་ལས་འདི་སྙན་སེང་བྱུང་ཚར། ད་ལྟ་འདུག་འགྲོ་བསྡད་ཀྱི་ཡོད་དུས་བྱ་བྲལ་རིན་པོ་ཆེའི་ངོས་ནས་ད་ཅིག་རྒྱ་མིའི་གི་ལུགས། རྒྱ་མི་ཟེར་ནས་མི་འདུག་ད་སྔས་མའི་གི་གསེར་བུམ་དཀྲུག་འདོན་ཟེར་ཡ་ཅིག་ཡོད་རེད་བ། གསེར་བུམ་དཀྲུག་འདོན། འོ་དེ་མི་དགོས་ཡག་གི་ད་ཐབས་ཇུས་ར་བོ་གང་ཡོང་ཡོང་གནང་བྱས། ཨ་ནི་སྐུ་གོང་མ་ལས་དེ་འདྲའི་བྱས་པ་བྱུང་མེད་པ་དང་། ད་དེ་འདྲའི་གི་ཐོག་ནས་ཨ་ནི་གསེར་བུམ་དཀྲུག་འདོན་མི་དགོས་པའི་ཐོག་ནས་བྱེད་ཡག་གི་ཐབས་ཤེས་དེ་གནང་ཤག་གནང་ཤག་དེ་ད་དེ་དུས་དེ་མཐའ་མའི་ཐག་གཅོད་ར་བོ་དེ་ད་དེ་ད་གསེར་བུམ་དཀྲུག་འདོན་ངེས་པར་དུ་བྱེད་དགོས་རེད། ཨ་ནི་མི་དགོས་ཡ་དེ་ཁྱོན་ནས་ཡོང་གི་མ་རེད། ཨ་ནི་མར་དྷ་ས་ལས་ཨ་ནི་འོས་གཞི་ཟེར་དགོས་རེད་པ། ད་འོས་གསུམ་ནས་ལྔའི་བར་དུ་ཅིག་ཨ་ནི་གསེར་བུམ་ནང་ལོགས་བྱས་བྱས་ནས་དེ་རྒྱན་དཀྲུག་ཡ་དེ་ངེས་པར་དུ་བྱེད་དགོས་རེད་ཟེར་ནས་ད་མར་ཐག་གཅོད་རང་བྱས་བྱས་མར་འདུག་བྱས་བྱས་ནས། གསེར་བུམ་དཀྲུག་འདོན་ད་ངེས་པར་བྱེད་དགོས་པ་དེ་དེ་འདྲའི་ཐག་གཅོད་ཅིག་མར་ཐོན་བྱས་ནས་དེ་འདྲའི་ཆགས་བསྡད་ཤག་ཨ་ནི་དེའི་སྐབས་དེ་ལ་ད་འདུག་བྱས་བྱས་ནས་ཁོ་རང་ཚོའི་རྒྱ་ནག་གཞུང་གི་རེ་བའི་འཆར་གཞི་ར་བོ་དེ་ད་ཨ་ནི་དང་པོ་རྒྱ་ནག་གཞུང་གིས་དེ་འདྲས་བྱས་བྱས་ནས་ད་ཁོ་རང་ཚོ་གཅིག་ཡ་གསེར་བུམ་དཀྲུག་འདོན་བྱས་བྱས་གཅིག་ལ་ཡ་ངོས་འཛིན་བཟོ་ལྟ་བྱས། ཨ་ནི་ངོས་འཛིན་བྱས་པ་དང་ སུ་ཐོན་པ་དེ་ལ་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་རྒྱབ་གཉེར་རག་ཡག་གི་འོ་ད་དེ་འདྲའི་ར་བ་ཅིག་གི་ཇུས་རེད་ཤག་ཇུས་ཡིན་པའི་བཟོ་ལྟ་དེ་གསལ་པོ་རེད་ཤག་དེ་འདྲའི་བྱས་བྱས་བྱས་བསྡད་ཡོད་རེད། འོ་ད་དེ་འདྲའི་གནས་ཚུལ་ཅིག་གི་ཐོག་ནས་ཨ་ནི་ད་ད་ལྟ་1995ཨ་ནི་ཕྱི་ཟླ་5པའི་ཚེས་14ཉིན་ཀ་ཨ་ནི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ད་དེ་དགེ་འདུན་ཆོས་ཀྱི་ཉི་མ་ལ་ཨ་ནི་སྐུ་ཕྲེང་11པ་ལ་ངོས་འཛིན་གནང་བའི་གི་ད་གསལ་བསྒྲགས་དེ་བསྐྱངས་པ་རེད། ད་ལྟ་གཙུག་ལག་ཁང་ལ་དམིགས་བསལ་གྱི་ཅིག་གང་ལ་གང་འཚམ་ཅིག་ཚོགས་འདུ་བསྡུ་སྐོང་དང་འབྲེལ་བའི་ཐོག་ནས་ངོས་འཛིན་དེ་བསྐྱངས་པ་དེ་གས་དེ་འདུག་སེ་ཅིག་བྱུང་བ་རེད། བྱུང་ཤག་ད་ཚང་མས་མཁྱེན་གྱི་ཡོད་རེད། འོ་འདུག་བྱས་བྱེད་དུས་ཙམ་པ་ད་འདི་ཁ་ཤས་ཀྱི་ད་ལྟ་མཁས་པ་ར་བོ་དང་གསར་འགོད་པ་དེ་འདྲ་ཁ་ཤས་ཀྱིས་ཅིག་དེ་ཁོ་འགྲེལ་བརྗོད་བྱེད་སྟངས་བྱས་པ་ཡིན་ན། ད་རྒྱ་མིའི་གི་ཕ་གའི་ཇུས་དང་ག་རེ་ཡོད་པ་དེ་གི་སྔོན་འགོག་གི་ཆེད་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་འདུག་བྱས་བྱས་ཧོབ་སྒང་ལ་གསལ་བསྒྲགས་གནང་པ་འདྲ་པོ་དེ་འདྲས་འདུག་བ། ལོ་རྒྱུས་ནང་ལ་འཁོད་བསྡད་མཁན་དེ་འདྲས་འདུག་ག་འོ་ག་འདྲ་དེ་འདྲས་ཅིག་བྱས་ཨ་ནི་ངོས་འཛིན་གསལ་བསྒྲགས་གནང་། ད་དེ་ནས་ཨ་ནི་འོ་ད་ད་རིང་ཉི་མ་གསུམ་གྱི་གཞུག་ལ་95ཕྱི་ཟླ་5པའི་ཨ་ནི་ཚེས་17ཉིན་ཀ་དེ་ལ་ཨ་ནི་ད་ལྟ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡབ་ཡུམ་དང་བཅས་པ་ཨ་ནི་ད་ད་ལྟ་འཛིན་བཟུང་བཀག་ཉར་སྒང་ལ་གར་སོང་ཆ་མེད་གྱུར་ཡག་དེ་བྱས་བྱས་འདུག་སེ་བྱས། ཨ་ནི་ད་རིམ་པས་རིམ་པས་དེ་འདུག་སེ་བྱས་བྱས་བྱས། ཨ་ནི་དེ་དང་མཉམ་དུ་ལ་ད་ད་གིན་དེ་བྱ་བྲལ་རིན་པོ་ཆེ་གིས་དབུས་པའི་དེ་གས་དེ་ལས་དོ་དམ་བྱུང་བྱས་ཏེ། ད་དེ་གས་ཞུས་བསྡད་ན་རིང་པོ་ཆགས་ཀྱི་རེད། འདུག་སེ་བྱས་བྱས་ཚེས་གྲངས་དེ་འདྲ་འདུག་སྟེ་བྱས། ཨ་ནི་ལྷག་པར་དུ་ལམ་སང་ཁོ་ར་ཨ་ནི་ཡང་སྲིད་ཀྱི་ཚོགས་ཆུང་དེ་གི་ཚོགས་གཙོ་དེ་ད་བརྗེ་པོ་བརྒྱབ། ཚོགས་གཙོ་གསར་པ་ཞིག་བསྐོས་བྱས་ནས་ཨ་ནི་སེང་ཆེན་བློ་བཟང་རྒྱལ་མཚན་ཞུ་མཁན་དེ་ད་སྔོན་མ་ནས་ཁོ་རང་ད་རྒྱ་ནག་གཞུང་གི་ད་དམར་པོ་གི་ལྟ་བ་ལ་ཞེ་དྲག་གི་དེ་ཞེན་ཤ་ཚ་ཡོད་པ་འདྲ་པོ་ཅིག་ངོས་འཛིན་གནང་གི་ཡོད་པ་འདྲ། བྱས་ཙང་ཁོ་རང་ཡ་འཚོལ་ཞིབ་ཚོགས་ཆུང་གི་ཚོགས་གཙོ་ལ་ཡར་བསྐོས་བྱས་ནས་འདུག་བྱས་པ་རེད། ཨ་ནི་དེ་ནས་ད་དུས་ཚོད་གང་ལ་གང་འཚམ་བྱས་བྱས་ནས་1995ཕྱི་ཟླ་11པ་གི་ད་ཁ་ཅིག་ན་ཚེས་29འཁོད་ཤག་ག་པར་གཅིག་ན་11འཁོད་ཤག་ད་དེ་ངས་ཞིབ་འཇུག་བྱེད་རྒྱུ་མ་བྱུང་། གང་ལྟར་ཕྱི་ཟླ་11པ་གི་ཟླ་གཞུག་དེ་བ་གཅིག་ལ་ཨ་ནི་ད་རྒྱ་ནག་གཞུང་གིས་ད་གསེར་བུམ་དཀྲུག་འདོན་དངོས་སུ་བྱས་བྱས་ནས་ཨ་ནི་ཚོགས་ཆུང་གསར་པ་དེ་གིས་ཡར་ཕུལ་བཞག་མཁན་གྱི་འོས་གཞི་དེ་ཚོའི་ཐོག་ལ་བྱས། ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་མར་གསལ་བསྒྲགས་གནང་བཞག་པ་དེའི་གི་མཚན་དེ་དེ་ནས་ཕར་དེའི་གྲས་ལ་མེད་པ་དེ་གསལ་པོ་ཞེ་པོ་རེད་ཤག་བྱས་བྱས་ནས་གང་ལྟར་འདུག་བྱས་བྱས་གསེར་བུམ་དཀྲུག་འདོན་བྱས་ནས་ཨ་ནི་ད་ད་ལྟ་ཚང་མས་མཁྱེན་གསལ་ནང་བཞིན་བྱས་བྱས་རྒྱལ་མཚན་ནོར་བུ་ལ་འདུག་བྱས་བྱས་འོ་དེ་གས་དེ་འདུག་བྱས་བྱས་བྱུང་བསྡད་ཡོད་རེད། འོ་ད་དེ་གས་དེའི་ལོ་རྒྱུས་བྱུང་རིམ་དེ་འདུག་སེ་ཡིན། ད་དེ་དང་འབྲེལ་བའི་ད་གིན་མ་གཞི་རྐང་ཏིས་དེ་དོན་ཡོད་རེད་དེ། ད་ད་རིང་དེ་ང་ཚོ་དེ་གཞུང་གི་ལངས་ཕྱོགས་དང་ག་རེ་མཁྱེན་གྱི་ཡོད་མེད་དེ་ཏིས་ཏིས་མར་ཞུ་དགོས་ཀྱི་ཡོད་ཙང་། ད་གིན་འགྲོ་བ་མིའི་ཐོབ་ཐང་སྐོར་ལ་བཀའ་མོལ་བྱུང་པ་ནང་བཞིན་རེད། ད་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་ཁྱེད་རང་ཚོ་ལོ་སྟོབས་ནག་འདི་འཛིན་བཟུང་བྱས་བྱས་གར་སོང་ཆ་མེད་ཡོད། ད་ག་པར་ཡོད་ཟེར་ནས་ད་རྒྱ་ནག་གཞུང་ལ་སུན་པོ་བཟོ་མཁན་རྒྱལ་སྤྱིའི་གསར་འགོད་པ་དང་ད་དེ་འདྲ་མང་པོ་གིས་རབ་དང་རིམ་པ་བྱུང་ཡོད་རེད། རབ་དང་རིམ་པ་བྱུང་པ་ནང་ནས་ཏོག་ཙམ་ཁ་གསལ་ཤོས་ར་བོ་གཅིག་འདི་2017། ད་དེའི་སྔོན་ལས་བྱུང་ཡོད་རེད། 2015ལས་བྱུང་ཤག་དེའི་གཞུག་ལ་ད་ཨོ་དགོངས་དག་དེ་2017མ་རེད། ད་2007། 2007སྤྱི་ཟླ་7པའི་ཚེས་11ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ད་ཡར་དྲི་བ་མང་པོ་ཅིག་ཕུལ་བཏང་བཞག་ཡོད་པ་གི་ལན་གྱི་བཟོ་ལྟ་ཅིག་ལ་དོན་ཚན་ཁ་ཤས་ཅིག་མར་ད་གསལ་པོ་བྱས་བྱས་ལབ་ཤག་ད་དེ་གས་གལ་སྲིད་དངོས་གནས་ཡིན་པ་ཡིན་ན་ཁོ་གནས་ཚུལ་གཅིག་རེད། བྱས་ཙང་འདི་ཡིན་དུས་ཨ་ནི་རྦད་དེ་ད་ལྟ་སྐུ་གཟུགས་བདེ་ཐང་ཐོག་ནས་དཔེ་མ་སྲིད་ཡག་པོ་ཡོད་པ། སློབ་སྦྱོང་དེ་ཚོ་ཞེ་དྲག་ཡག་པོ་གནང་གི་ཡོད་པ། ལྷག་པར་དུ་ད་ལྟ་རིག་གཞུང་དང་སྒྱུ་རྩལ་དེ་ཚོའི་ཐོག་ལ་ཁོ་རང་གི་དམིགས་བསལ་གྱི་ཐུགས་དབྱིངས་དེ་འདྲའི་དོ་དབྱིངས་ཡོད་པ། བྱས་བྱས་ད་མདོར་ན་ཡག་ཅིག་ཡག་འཚར་ལོངས་ར་བ་དེ་དཔེ་མ་སྲིད་ཡག་པོ་ཡོང་གི་ཡོད་པ། བྱས་བྱས་ནས་ཨ་ནི་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་ཚོ་ཞེ་དྲག་ཡག་པོ་ཡོད་པ། བྱས་མདོར་ན་སྐུ་གཟུགས་ཀྱི་ཚད་ཡན་ཆད་ནས་དེའི་སྐབས་དེ་ལ་ཨ་ནི་སེན་ཊི་མི་ཊར་165ཡོད་པ་རེད་བ། ཨ་ནི་ཐུགས་གཤིས་ཀ་ར་བོ་དེ་རྦད་དེ་ད་ཨི་ཟི་གོ་ཡིང་ལབ་ཤག་ཏོག་ཙམ་ད་ཐུགས་ལྷོད་གུ་ཡངས་པོ་ར་བོ་ཅིག་འོ་དེ་འདྲས་ཀྱི་ཐུགས་གཤིས་ཡོད་པ། ཨ་ནི་འོ་དེ་ཡབ་ཡུམ་གཉིས་ཀ་ལོ་ད་གཞུང་གི་ལས་བྱེད་ལས་ཀ་བྱེད་ཀྱི་ཡོད་པ། ཨ་ནི་སྐུ་གི་སྐུ་མཆེད་ད་མིང་སྲིང་དེ་གས་དེ་ཁ་ཤས་མཐོ་སློབ་འགྲིམ་བཞིན་པ་ཡིན་པ། ཁ་ཤས་ཅིག་མཐོ་སློབ་ཐོན་བྱས་ནས་ད་གཞུང་གི་ལས་ཀ་བྱས་དང་བྱེད་བཞིན་པ་ཡིན་པ། འོ་དེ་འདྲས་བྱས་བྱས་མ་ ལན་གསལ་པོ་ར་ཅིག་སྤྲད་པ་ཁུལ་བྱས་ཤག་བྱས་དེ་ཡོད་དེ་དེ་བྱས་དེའི་གཞུག་ནས་དེ་ནས་མར་ལོ་བདུན་ཅིག་གཞུག་ལ་2015གི་ཡང་དེ་འཁྲུངས་སྐར་དུས་ཆེན། པཎ་ཆེན་གྱི་འཁྲུངས་སྐར་དུས་ཆེན་སྐབས་དེ་ལ་ཨེ་ནི་སྔོན་མ་ནང་བཞིན་དེ་གས་མར་གང་ལ་གང་འཚམ་ཅིག་བསྐྱར་ཟློས་བྱས། ཨེ་ནི་དེའི་ཐོག་ལ་དོན་དག་གཅིག་ག་རེ་ཟེར་ན། ཕྱི་ལོགས་མི་གིས་ཁོ་རང་ད་ལྟ་སློབ་སྦྱོང་དང་མི་ཚེ་སྐྱེལ་སྟངས་འདི་ལ་ཕྱི་ལོགས་མི་གིས་ད་ཨིན་ཇི་སྐད་བྱས་ན་ཌི་སི་ཊརབ་བྱེད་འདོད་གནང་གི་མི་འདུག་ག་ད་ད་ཐུག་འདོད་གནང་གི་མི་འདུག་གཞན་དག་ནས་དེ། འོ་དེ་འདྲས་བྱས་བྱས་ནས་མར་བརྡ་ལན་དེ་འདྲས་སྤྲད་པ་ཅིག་བྱུང་འདུག་བྱས་བྱས་བྱུང་བསྡད་ཤག་གཅིག་བྱས། འོ་དེ་དེ་གས་དེ་གནས་ཚུལ་ལེའུ་གཅིག་ཡིན། ད་གཞན་དག་ཅིག་བར་ལམ་ཏོག་ཙམ་གནས་ཚུལ་ཤུགས་ཆེན་པོ་ཁྱབ་ཡག་ཅིག་ལ་ཨེ་ནས་ད། ཁོ་རང་ཚོས་དེ་འདྲས་གསུང་གི་ཡོད་རེད་དེ། ང་ཚོའི་ངོས་ནས་ཨ་ལས་ག་འདྲས་བཞུགས་ཡོད་མེད་ཕར་བཞག་ནས། སྐུ་གསོན་པོ་ཁོ་ར་བཞུགས་ཡོད་མེད་ཁོ་ར་ཐེ་ཚོམ་ཆེན་པོ་ཅིག་སྒང་ལ་ཡོད་དུས་ཙམ་པ། ཨེ་ནི་ཡང་སྲིད་དེ་ཡ་དྲི་བ་གླེང་བསྡད་ཀྱི་ཡོད་དུས་ད་2018ཕྱི་ཟླ་4པའི་ཚེས་25ད་ཡང་ཁོ་འཁྲུངས་སྐར་རང་འཁེལ་གྱི་ཡོད་རེད། འཁྲུངས་སྐར་འཁེལ། ཨེ་ནི་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་ནས་ཡར་ག་གལ་གནམ་ཐང་ལ་ཡར་ཞབས་སོར་འཁོད་པ་ཅིག་ཁ་ཐུག་འཁེལ་བྱས་ནས་ཨེ་ནི་གསར་འགོད་པས་བཀའ་འདྲི་ཞུས་པའི་སྐབས་ལ་ཨེ་ནི་འོ་དེ་ད་དེང་སང་ཚང་མ་ལོག་གི་དྲངས་བསྡད་ཡག་གི་ད་གནས་ཚུལ་ཁུངས་ལྡན་ཅིག་གཞི་བཞག་པ་ཡིན་ན་ཨེ་ནི་ད་ལྟ་བཞུགས་ཡོད་ས་རེད། སྐུ་གསོན་པོ་བཞུགས་བཞག་བཞུགས་ཡོད་ས་རེད། འོ་དེ་བཀའ་དེ་དེ་དུས་གནང་བ་རེད། ད་དེ་མཉམ་དུ་ལ་དེང་སང་དྲི་བ་ཅིག་ག་རེ་ཟེར་དགོས་རེད། མཚམས་དེ་ཡག་པོ་ཅིག་མ་སྦྱར་བྱས་བྱས་འགྲོ་བསྡད་ཀྱི་འདུག་དེ་ག་རེ་རེད་ཟེར་ན། དེ་དང་མཉམ་དུ་ལ་ཨ་ནི་ད་ལྟ་རྒྱ་ནག་གིས་ངོས་འཛིན་བྱས་བཞག་པའི་གི་དེ་ཡང་ཨ་ནི་ཅིག་སྐུ་གསུང་ཐུགས་སྤྲུལ་དེ་འདྲས་ཡིན་སྲིད་ཀྱི་རེད་འདྲ་པོ་གསུངས་པ་འདྲ་པོ་ཅིག་གི་གནས་ཚུལ་མང་པོ་ཅིག་འགྲེལ་བརྗོད་འགྲོ་གི་འདུག་བ། དེ་ཕ་གིར་ཞིབ་ཚགས་པོ་བྱས་བྱས་ནས་དྲི་བ་དང་ལན་དང་ཚང་མ་ལོག་ལ་དེ་གཟིགས་པ་ཡིན་ན་དེ་དྲི་བ་རྦད་དེ་ལོགས་ཀ་བཀོད་པ་རེད། དེའི་སྔོན་དེ་བཀའ་ལན་དེ་གནང་ཚར་བ་བྱས་བཞུགས་ཡོད་ས་རེད་ཟེར་བྱས། དེའི་གཞུག་ལ་ཕར་ཕྱོགས་དེ་སྐོར་དེ་ཅིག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 ་ལབ་དུས་ཨ་ནི་འོ་སྤྱིར་བཏང་ད་དེ་འདྲས་ཡོད་རེད། བླ་མ་གཅིག་གི་ཡང་སྲིད་གཉིས་ལས་ལྷག་ག་ད་བཞི་ལྔ་དེ་འདྲས་ཕེབས་ཡ་དེ་འདྲས་ཡོད་རེད་ཟེར་ནས་དེ་འདྲས་ཅིག་གི་མ་སྲིད་ཐབས་ཀྱི་བཀའ་ལན་དེ་གནང་བ་རེད་མ་གཏོགས། ཨ་ནི་ད་ལྟ་ཕ་གིའི་རྒྱ་ནག་གི་ངོས་འཛིན་བྱས་བཞག་པ་དེ་པཎ་ཆེན་སྐུ་གསུང་ཐུགས་སྤྲུལ་གཅིག་ཡིན་པའི་བཟོ་ལྟ་འདྲ་པོ་ཅིག་གསུངས་པ་ཅིག་ཡོད་རེད་བ། དེ་འདྲས་ཕལ་ཆེར་ཡིན་ས་མ་རེད་ཟེར་ནས་ད་ངས་དཔྱད་པ་འདྲ་པོ་བྱས་པའི་མཐར་དེ་དེ་འདྲས་ཅིག་ཞུ་འདོད་བྱུང་། དེ་གཅིག་བྱས། འོ་དེ་བྱས། ད་དེ་ནས་འོ། གནས་ཚུལ་གཞན་དག་ཆུང་ཆུང་ཅིག་ད་ཉེ་ཆར་རང་བྱུང་བ་རེད། ཉེ་ཆར་ཕྱི་ཟླ་4པའི་ཚེས་25ལ་ཨ་ནི་ཀུན་གཟིགས་པཎ་ཆེན་11པ་ཆེན་པོ་མཆོག་ད་དགུང་ལོ་30ལ་ཕེབས་པའི་ང་ཚོའི་འཁྲུངས་སྐར་དེ་གཞུང་འབྲེལ་བྱས་བྱས་བཞུགས་སྒར་ལ་སྲུང་བརྩི་ཞུས་པ་རེད། ཨ་ནི་མ་གིའི་བཀྲ་ཤིས་ལྷུན་པོ་ལ་སྲུང་བརྩི་གཟབ་རྒྱས་ཞུས་པ་རེད། དེའི་ཐོག་ལ་སོ་སོ་དེ་བཀའ་ཤག་གིས་ད་ཚབ་བྱས་བྱས་མར་བཅར་བ་ཡིན། འོ་དེ་འདྲས་བྱས་པའི་གི་དེའི་གི་སྐབས་དེ་ལ་BBCགི་ཐོག་ནས་གལ་སྲིད་ད་ད་ལྟ་བཞུགས་ཡོད་པའི་དགུང་ལོ་བཞུགས་ཡོད་པ་ཡིན་ན། ད་དགུང་ལོ་30སོན་པའི་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་ཨེ་ནི་འདི་འདྲས་ཅིག་ཡོད་ས་རེད་ཟེར་ཡག་གི་ཚན་རིག་གི་ད་དེ་ཨིན་ཇིའི་ནང་ལ་ད་ཧྥོ་རེན་སིག་བརྟག་དཔྱད་བྱས་པ་གི་ད་དེ་ཧྥོ་རེན་སིག་ཨིམ་པི་རེ་ཤན་ཟེར་གི་འདུག་འོ་དེ་འདྲས་ཅིག་གི་པར་སྐུ་པར་འདྲ་པོ་ཅིག་བཏོན་པ་རེད། ཟེར་དུས་ད་དེ་གལ་སྲིད་བཞུགས་ཡོད་པ་དང་ཨ་ནི་ད་ལྟ་འགྲེལ་བཤད་བརྒྱབ་གནང་བ་ནང་བཞིན་གྱི་ཡར་འཚར་ལོངས་བྱུང་ཡོད་ན། ཨ་ནི་འདི་འདྲས་ཅིག་ཡོད་ས་རེད་ཟེར་ནས་ད་ཚན་རིག་གི་ཡར་པར་བརྙན་ཅིག་བཟོས་བྱས་ནས་བཏོན་པ་རེད། དེ་སྤྱི་ཚོགས་ནང་ལོགས་གོ་ནོར་འདྲ་པོ་གང་ལ་གང་འཚམ་ཐེབས་བྱས་ནས་ཨ་ནི་ད་ད་ལྟ་བཞུགས་བསྡད་མཁན་གྱི་སྐུ་པར་ཐོན་པ་འདྲ་པོ་དེ་འདྲས་ཏིས་ཕར་འཕྲོག་དེ་འདྲས་ལངས་སོང་བ། ད་གཞུག་ལ་དེ་ཕལ་ཆེར་གསལ་པོ་ཆགས་ས་ཡོད། གཞན་ཁ་སང་ང་མ་གིར་ཡོད་པའི་སྐབས་རང་ལ་དེ་འདྲས་གོ་ནོར་ཐེབས་བསྡད་མཁན་དེ་འདྲས་བྱུང་ཤག་བྱས་ཙང་དེ་འོ་དེ་BBCགི་ད་འདུག་བྱས་བྱས་ནས་བརྒྱུད་ནས་བྱུང་བཞག་པ་ཅིག་རེད། འོ་ད་དེ་གས་དེ་གི་དངོས་གནས་སྟངས་དེ་གས་ཞུས་པའི་ཐོག་ནས་ད་མཐའ་མ་དེ་ངས་དོན་དག་གསུམ་ཅིག་ད་བོད་མིའི་སྒྲིག་འཛུགས་ཐོག་ནས་ནན་པོ་བྱས་བྱས་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་དོན་དག་དང་པོ་དེ་ད་ལྟའི་ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་ཡག་དེ་ལ་ད་ཐོག་མཐའ་བར་གསུམ་ལ་ཧ་ལས་པའི་གི་བརྟག་དཔྱད་གཟབ་ནན་གནང་པ་དང་། ཨེ་ནི་ཧ་ལས་པའི་གི་ད་ག་རེ་ཟེར་དགོས་རེད། འདི་ག་རེ་ཟེར་དགོས་རེད། ད་དོ་བརྟན་པོ་དེ་འདྲས་གནང་བཞག་བྱས་ནས་ཨེ་ནི་ཐག་གཅོད་གནང་བཞག་པ་ཅིག་ཡོད། དེ་ཡས་ཅིག་ཕྱག་མོ་ཙམ་དང་ཨེ་ནི་ནམ་རྒྱུན་བརྟག་དཔྱད་སྤྱི་བཏང་ཙམ་མ་ཡིན་པ་གཟེངས་རྟགས་སྒྲིག་ཡག་དང་ཨེ་ནི་ཅིག་གི་གཟིགས་སྣང་གཟིགས་ཡག་དང་ཨེ་ནི་ཕྱག་མོ་སྐྱོན་ཡག་དང་ད་དེ་འདྲས་མང་པོ་ཅིག་ཨེ་ནི་གནས་ཚུལ་གསན་ཡག་དང་ད་དེ་འདྲས་མང་པོ་ཅིག་གི་ཐོག་ནས་མདོར་ན་ད་གང་ལྟར་ཅིག་འཁྲུལ་པ་གི་མཐའ་ར་བོ་གཞན་དག་ཚང་མ་ཕར་བཅད་པའི་ཐོག་ནས་ངེས་པ་རྙེད་པའི་ཐོག་ནས་ངོས་འཛིན་གནང་བཞག་པ་ཅིག་ རེད། དེ་ཡིན་པའི་དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ད་འདི་11པ་ཆེན་པོ་མཆོག་དེ་ང་ཚོའི་ངོས་ནས་པཎ་ཆེན་ཀུན་གཟིགས་ག་ས་ཀུན་གཟིགས་པཎ་ཆེན་ཡང་སྲིད་ད་འཁྲུལ་བྲལ་འཁྲུལ་པ་མེད་པ་ངོ་མ་དེ་ཡིན་པ་ང་ཚོས་ངོས་འཛིན་ཞུས་དང་ཞུ་མུས་རེད། དེ་གཅིག་ཞུ་ཡ་ཡིན། ད་དེ་ནས་དོན་དག་གཉིས་པ་དེ། ད་གསན་འཇོག་མ་ལོག་པ་གནང་ཨ། ཏོག་ཙམ་གལ་ཆེན་པོ་རེད། ཨོ། ཏོག་ཙམ་ཏོག་ཙམ་དེ་འདྲ་གསུང་མཁན་དེ་འདྲ་བྱུང་ཡིན་ས་རེད། སྔས་མ་རྟོག་དཔྱོད་པའི་གྲས་ནས། ད་སྐྱབས་མགོན་རིན་པོ་ཆེ་གིས་རྒྱ་མིའི་གནས་སྟངས་དང་། གནས་སྟངས་ཚང་མ་མཁྱེན་གྱི་མཁྱེན་གྱི་ལ། ཨ་ནི་འདི་འདྲའི་གསལ་བསྒྲགས་གནང་པ་དེ། ཨ་ནི་ཅིག་འཆར་གཞི་དང་མ་སོང་ནས་ཆེན་པོ་ཞེ་པོ་ཅིག་འཁྲུག་པ་འདྲ་པོ་དང་། ནོར་བ་འདྲ་པོ་དེ་འདྲས། ད་སྤྱིར་བཏང་གི་བརྟག་དཔྱད་རྣམ་དག་བྱས་ནས་འདི་འདྲས་བཤད་མཁན་གང་ལ་གང་འཚམ་བྱུང་ཡོད་ས་རེད། ད་ཁག་མེད་མཁན་འདྲ་ཅིག་རེད། བྱེད་དུས་ཕ་གིར་འཁྲུངས་བསྡད་ཡོད་རེད། ཨ་ནི་ཕ་གིར་འདི་ནས་གསལ་བསྒྲགས་གནང་པ་རེད། ང་ཚོ་ཚུར་དགོས་ཀྱི་ཡོད་རེད། འཁྲིས་ལ་ཕེབས་དགོས་ཀྱི་ཡོད་རེད། ད་དེ་འདྲས་མང་པོ་ཅིག་ཡོད་རེད་བ། དེ་འདྲས་བྱེད་དུས་ཙམ་པ་ཨ་ནི་འདི་འདྲས་གསལ་བསྒྲགས་ག་འདྲས་གནང་ཡིན་ན། ད་དེ་ད་འཆར་གཞི་ཞེ་པོ་ཅིག་འཁྲུག་པ་མ་རེད་པས། དེ་འདྲས་དགོངས་མཁན་ཡོད་ས་རེད། ད་དེ་ལ་ངས་ད་དེ་ཞེ་དྲག་མ་བཤད་ལབ་ཀྱི་ཟེར། དེ་ལ་ངས་ག་རེ་ཞུ་ཡ་ཡོད་ཟེར་ན། ད་ལྟ་ང་རང་ཚོས་འདུག་སེ་བལྟས་བསྡད་པ་ཡིན་ན། ཅིག་འཁྲུག་བསྡད་པ་བཟོ་ལྟ་ཅིག་ཡོད་ན་ཡང་། ད་དེ་དུས་ད་གིན་ཞུས་པ་ནང་བཞིན་བྱས་བྱས་ད་ཞེ་པོ་ཅིག་བརྟག་དཔྱད་ནན་ཏན་གནང་། ལྷག་པར་དུ་ད་ད་ལྟ་དེ་གསལ་བསྒྲགས་གནང་མ་གནང་དེ་ལ་ཡང་བརྟག་དཔྱད་རིམ་པ་གནང་བའི་གི་ད་ལོ་རྒྱུས་ཟུར་དུ་ཡོད་རེད། གསལ་པོ་ཞེ་དྲག་ཡོད་རེད། འདི་གསལ་བསྒྲགས་བྱས་ན་དགའ་ཡོད་དམ་མེད་དམ། ཨ་ནི་གསལ་བསྒྲགས་ག་དུས་བྱས་ག་ད་དེ་ཚོ་ཡན་ཆད་ཚང་མ་ལོ། དཔལ་ལྡན་ལྷ་མོ་རང་གིས་ད་དེ་བ་ལ་ཟན་བརྟག་བསྒྲིལ་བྱས་བྱས་ཡོང་དུས། བྱས་ཙང་བྱེད་དུས་ཙམ་པ་ད་གསལ་བསྒྲགས་བྱས། ཨ་ནི་ཚེས་གྲངས་འདི་འདྲ་ཅིག་ལ་གསལ་བསྒྲགས་བྱས་ཟེར་ནས་འདི་སྐད་བབས་པ་དེ་ལ། ད་ད་རང་རང་བརྟན་བཞུགས་ལ་བཀའ་ཕེབས་པ་ནང་བཞིན་ང་ར་བོ་ཅིག་ཡིན་ན། ད་སོ་སོའི་བློས་ཀྱིས་འདང་གི་མེད་ན་ཡང་དེ་ལ། རྦད་དེ་དགོས་པ་རྒྱུ་མཚན་ང་རང་ཚོས་ཁ་ཐུག་རྟོགས་མ་ཐུབ་མཁན་གྱི་དགོས་པ་རྒྱུ་མཚན་ཡག་པོ་ཞེ་པོ་ཅིག་ཡོད་པ་དང་། ཨ་ནི་འདི་གལ་སྲིད་ང་རང་ཚོ་གི་བསོད་ནམས་ཀྱིས་ལྕོགས་པ་ཡིན་ན། ཨ་ནི་ཉི་མ་གཅིག་ད་ལྟའི་ཡིན་ན་ཡང་ཡག་པོ་ཡོང་ཡ་ཡོད་པ། ད་ཡག་པོ་ག་འདྲས་ཡོང་གི་རེད་ཟེར་ན། ཡང་སྲིད་འཁྲུལ་བྲལ་འདི་ཨ་ནི་གོང་མའི་ཡར་གདན་ལ་འཁོད་ཐུབ་ཡ་དང་། ཨ་ནི་གསན་བསམ་སློབ་གཉེར་གྱིས་མཚོན་པའི་གོང་མའི་གི་རྣམ་ཐར་དེ་གྱད་བདག་གིར་བཞེས་ཐུབ་པ་དང་། བདག་གིར་བཞེས་པའི་ཐོག་ནས་ད་མདོར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུ་ཕྲེང་གཅིག་གི་ད་མཛད་པ་འཕྲིན་ལས་དེ་གྱད་བསྐྱངས་ཐུབ་ཡག་གི་དེ་འདྲས་ཀྱི་ག་རེ་ཟེར་དགོས་རེད་ད། གོ་སྐབས་དང་དེ་རྒྱུ་རྐྱེན་འཛོམས་པ་ཡིན་ན་དེ་འདྲའི་གོ་སྐབས་བཟང་པོ་ཅིག་ཡོད་པ་དེ་བསྟན་གྱི་མེད་ན་བསམ་གྱི་འདུག་མ་གཏོགས་གཅིག་གིས་དེ་དུས་འཆར་གཞི་འཁྲུག་བྱས་བྱས་ནས་ད་བཟོ་བཅོས་རྒྱབ་མ་ཐུབ་པ་འདུག་ལྷག་བསྡད་པ་བཟོ་ལྟ་དེ་འདྲའི་རྩ་ནས་ཡིན་གྱི་མ་རེད་ཟེར། ད་དེ་ཡིན་གྱི་མ་རེད་ཟེར་ནས་བྱེད་དུས་ཙམ་པ་བྱས་ཙང་ད་ང་རང་ཚོས་བྱེད་ཡ་དེ་ལ། ང་རང་ཚོ་གནས་ཚུལ་གལ་ཆེ་བ་མང་པོ་ཅིག་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་དང་དེ་འདྲས་ཀྱི་ཐོག་ནས་ད་རྒྱབ་མ་འཁྱོག་པ་བཟོ་ལྟ་ལྷག་བསྡད་ཀྱི་ཡོད་དུས། གལ་སྲིད་ང་རང་ཚོ་གི་ད་བསོད་ནམས་གསོག་རྒྱབ་དང་དེ་གྱད་དེ་རྟེན་འབྲེལ་ར་བོ་འགྲིག་པ་ཡིན་ན། ད་ལྟ་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་དེ་ཅིག་ཡར་ཅིག་ཐོན་བྱས་ནས་གདན་ས་ལ་འཁོད་ཐུབ་པ་དང་མཛད་འཕྲིན་བསྐྱངས་ཐུབ་ཡག་གི་གོ་སྐབས་ཏན་ཏན་ཡོད་ཀྱི་རེད། འདི་ལ་ད་གིན་དེ་གྱད་དེ་ལ་བསླུ་བ་ཁྱོན་ནས་ཡོད་རྒྱུ་མ་རེད་ཟེར་ནས་དེ་འདྲས་ཅིག་ད་ནན་པོ་བྱས་བྱས་ཞུ་འདོད་བྱུང་སོང་། ད་ལྟ་དཀའ་ངལ་འཕྲད་བསྡད་ཡག་དེ་ང་ཚོ་གནས་ཚུལ་མང་པོ་ཞེ་པོ་ཅིག་ལ་ད་ཐུག་བསྡད་ཡོད་པ། ད་བྱས་ང་རང་ཚོ་སྤྱི་པའི་ལས་ད་དེ་འདྲ་མང་པོ་ཞེ་པོ་ཅིག་ལ་ཐུག་བསྡད་ཡོད་པ། འོ་དེ་ཅིག་གསལ་བཤད་བཟོ་ལྟ་ད་ཅིག་ད་ཞུ་འདོད་བྱུང་སོང་། འོ་ད་དེ་འདྲ་ཅིག་ཡིན། བྱས་ད་མདོར་ན་ཨ་ནི་ཅིག་ད་ད་གིན་གསལ་བཤད་གཉིས་པ་དེ་ཞུས་པའི་སྐབས་ལ་ཞུས་པ་ནང་བཞིན་བྱས་བྱས་ནས་ད་ལྟ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་ད་ད་ལྟ་ག་པར་བཞུགས་ཡོད་པ་དང་ག་འདྲས་བཞུགས་ཡོད་པ་ཡིན་ནའི་ཨ་ནི་རིང་པོར་མ་ཐོགས་པ་ཡ་ཐོན་ཐུབ་ཡག་དང་། ཨ་ནི་སོ་སོའི་གདན་ས་ལ་འཁོད་ཐུབ་ཡག་དང་། ཨ་ནི་གསན་བསམ་སློབ་གཉེར་དེ་གྱད་གནང་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད་ད། པཎ་ཆེན་སྐུ་ཕྲེང་གོང་མ་རིམ་བྱོན་དེ་གྱད་ཀྱི་མཛད་པ་བསྐྱངས་ཐུབ་ཡག་དང་། ལྷག་པར་དུ་ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ན་དེ་བར་ཕེབས་འགྲོ་དུས་ཙམ་པ་ལམ་སང་ཅིག་ཐུགས་ཁ་རྒྱག་ཐུབ་ཡག་གི་དེ་འདྲས་ཅིག་གི་རྟེན་འབྲེལ་འགྲིག་ཡག་ང་རང་ཚོས་སྨོན་ལམ་རྒྱག་དགོས་རེད། ཨ་ནི་སྨོན་ལམ་གནང་རོགས་གནང་ཞུ་ཡག་དེ་འདྲས་ཅིག་ཡིན། ཐུགས་རྗེ་ཆེ། དཔལ་ལྡན་སྲིད་ཚབ་ཆོས་རིག་བཀའ་བློན་མཆོག་ནས་ཨ་ནི་བཀའ་ཤག་གི་ངོས་ནས་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་གནད་དོན་འདིའི་སྐོར་ལ་ཨ་ནི་ལངས་ཕྱོགས་དང་། ཨ་ནི་འདི་མ་ཟད་པཎ་ཆེན་སྐུ་ཕྲེང་11པ་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་ཀྱི་བྱུང་རིམ་སྐོར་ལ་བཀའ་སློབ་ཕེབས་སོང་། ཐུགས་རྗེ་གནང་ཞུ་ཡས་ཡིན། མཐའ་མ་དེ་ལ་ཨ་ནི་ང་ཚོའི་ཚོགས་ཁང་ད་རིང་འདི་ནང་ལ་ཡོད་པའི་ཚོགས་བཅར་བ་ཚང་མའི་ནང་ལོགས་ནས་ད་དུང་པཎ་ཆེན་ སྐུ་ཕྲེང་11པ་ཆེན་པོ་བློ་བཟང་འཕྲིན་ལས་ཆོས་ཀྱི་རྒྱ་མཚོ་མཆོག་ཨ་ནི་དངོས་སུ་མཇལ་འཕྲད་བྱུང་མྱོང་ཡོད་རྒྱུ་དཔེ་དཀོན་པོ་རེད་བསམ་གྱི་འདུག་བྱས་ཙང་མཐའ་མ་དེ་ལ་ང་ཚོའི་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སྐུ་ངོ་ནས་ཨ་ནི་ཁོ་རང་གི་སྒེར་གྱི་པཎ་ཆེན་སྐུ་ཕྲེང་སྐུ་གོང་མ་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་མཇལ་བའི་མྱོང་ཚོར་སྐོར་གསུང་བཤད་གནང་རྒྱུ་ཡིན། ཕྱི་དྲིལ་ལས་ཁུངས་ཀྱི་དེ་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཚན་པའི་ཕྱོགས་ནས་ང་དེ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དེའི་དགུང་ལོ་དེ་30ལ་ཕེབས་པའི་སྲུང་བརྩི་ཞུས་པ་དེ་སྐད་ཆ་བཤད་ག་ཞུ་བྱས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ང་རའི་ཕྱོགས་ནས་དེའི་གོ་སྐབས་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད། ང་རས་འདི་རྣམ་པ་ཚོ་ལ་ཞུ་ཡ་འདི་ཐུང་ཐུང་ཅིག་ལས་མེད། དེ་ང་རས་འདིའི་བརྗོད་གཞི་དེ་འབྲུག་བསྟན་སྐྱིད་ལགས་གསུངས་པ་གཞིར་བཟུང་བྱས་ནས་ད་ལྟ་ང་རའི་ཕྱོགས་ནས་མི་སྒེར་གཅིག་གི་ཕྱོགས་ནས་སྐུ་ཕྲེང་10པའི་ལ་མཐོང་ཚུལ་ག་རེ་ཡོད་མ་ཡོད་ཅིག་ཞུ་ཡ་ཡིན། ད་མཐོང་ཚུལ་ཟེར་ནས་འདི་ང་རས་འདི་ཕལ་ཆེར་འདི་ནོར་གི་མེད་འགྲོ། འདི་ཨིམ་པྲེ་ཤན་འདི་ང་རས་འདི་མཐོང་ཚུལ་འདི་ཁག་གཉིས་ལ་བགོ་བཤའ་བརྒྱབ་ཡོད། ཡིག་འབྲུ་ཁྲི་7གྱི་སྔོན་གྱི་ང་རའི་མཐོང་ཚུལ་དང་ཡིག་འབྲུ་ཁྲི་7རྗེས་ནས་ཀློག་ནས་འདི་མགོ་ཚོས་ནས་འདི་ང་རའི་མཐོང་ཚུལ་མདོར་བསྡུས་ཞུ་བ་ཡིན། འདི་ང་ར་འདི་ཡིག་འབྲུ་ཁྲི་7མ་བྱས་པའི་སྔོན་གྱི་མཐོང་ཚུལ་འདི་ནི་འདི་ང་ཚོ་འདི་བཙན་བྱོལ་ལ་ཡོད་པའི་འདི་བོད་པ་ཚོའི་མཐོང་ཚུལ་འདི་རེད། པཎ་ཆེན་རིན་པོ་ཆེ་འདི་ཕ་གིར་འདི་བོད་ལ་བཞུགས་ཙང་དེ་རྒྱ་གར་བཙན་བྱོལ་མ་ཕེབས་ཙང་ཕ་གིར་འདི་རྒྱ་ནག་གི་ཕྱོགས་བྱས་སོང་བསམ་བསམ་གྱི་འདི་མཐོང་ཚུལ་འདི་རེད། འདི་ནི་འདི་སྐབས་དེ་ཡང་དོ་སྣང་མེད་པ། འདི་སོ་སོའི་ཕྱོགས་ནས་མགོ་མ་ཚོས་པའི་མཐོང་ཚུལ་གཅིག་རེད། ད་འདིའི་སྔོན་ལ་ང་རས་འདི་ཞུ་ཡག་འདི་འདོད་པ་བྱུང་། 1985འི་ལོ་ལ་ཕ་གིར་འདི་བོད་ལ་འདི་གཟིགས་སྐོར་གྱི་སྐུ་ཚབ་ཀྱི་ནང་ལ་འདི་འགྲོ་ཡག་གི་གོ་སྐབས་ཅིག་བྱུང་། སྐབས་དེ་ཡག་འདི་གཟིགས་སྐོར་སྐུ་ཚབ་ཀྱི་འདི་འགན་འཛིན་ཡིན་ནའི་རེད། དེའི་ཚོགས་གཙོ་ཡིན་ནའི་རེད། དེའི་སྐུ་ངོ་ཀུན་བདེ་གླིང་རེད། དེའི་འགན་འཛིན་གཞོན་པ་དེ་ཨ་ལགས་འཇིགས་མེད་བྱས། ནི་དེའི་ཚོགས་མི་དེ་ཚོ་དེའི་གྲྭ་དཔོན་རིན་ཆེན་ཚེ་རིང་། ཨ་མདོ་སྐལ་ལྡན། སྟེང་དེའི་སྐུ་ངོ་བསྟན་འཛིན་ཕུན་ཚོགས་ཨ་ཏི་ཤ། ང་ནི་དེའི་སྐུ་ཚབ་དེའི་པར་པ་ཡིན། ང་ཚོའི་འདི་སྐུ་ཚབ་ཕྱོགས་ནས་འདི་པཎ་ཆེན་རིན་པོ་ཆེ་ང་རས་ད་ལྟ་འདི་དྲན་ཐོག་ལ་འདི་ཐེངས་མ་གསུམ་དྲན་སོང་བསམས། ཐེངས་མ་དང་པོ་དྲན་འདི་མཇལ་བའི་སྐབས་དེ་འདི་པཎ་ཆེན་རིན་པོ་ཆེ་གི་ལས་ཁུངས་རེད། དེ་ང་ཚོ་ཕ་གིའི་ལས་ཁུངས་འདི་ཡར་ཕྱིན་ཕྱག་འཚལ་བའི་སྐབས་དེ་པཎ་ཆེན་རིན་པོ་ཆེ་གི་འདི་བཀའ་འདྲི་གནང་ཡ་དང་པོ་དེ་ཐམས་ཅད་མཁྱེན་པ། གསུང་སྐད་སྦོམ་པོ་ཅན་ཆེན་པོ་ཅན་ཐམས་ཅད་མཁྱེན་པ་དེ་སྐུ་ཁམས་བཟང་པོ་རེད་པས་ཟེར་བཀའ་འདྲི་དང་པོ་ད་ག་རང་གནང་སོང་། དེ་ནས་དེའི་སྐུ་ངོ་ཀུན་བདེ་གླིང་མཆོག་ནས་དེའི་གཟིམ་ཆུང་ནས་དེ་ཡར་པཎ་ཆེན་རིན་པོ་ཆེ་ཕྱག་བྲིས་ཕུལ་ཡ་དེ་ཕུལ། ད་དེའི་གཞུག་གུ་དེ་པཎ་ཆེན་རིན་པོ་ཆེ་ང་ཚོ་དེ་སྐུ་ཚབ་ལ་དེ་གསོལ་ཚིགས་ཅིག་སྐྱབས་འཇུག་གནང་སོང་། དེ་སྐབས་དེ་ཡ་དེ་ང་ཚོ་དེ་སྟབས་ཡག་གི་ཅིག་ལ་ཕ་གིའི་དེ་རྒྱལ་བ་རིན་པོ་ཆེ་གི་དེ་འཁྲུངས་སྐར་བྱས། དེ་སྐབས་དེ་སྐུ་ཚབ་ཕྱོགས་ནས་པཎ་ཆེན་རིན་པོ་ཆེ་དེའི་སྔོན་ལ་དེ་ང་ཚོའི་ཕ་གིར་མཇལ་བ་དེ་པཎ་ཆེན་རིན་པོ་ཆེ་ང་ཕོད་ངག་དབང་འཇིགས་མེད་འབའ་ཕུན་ཚོགས་དབང་རྒྱལ་བྱས་སོང་། སྐབས་དེ་ཡང་ང་ཚོས་དེའི་སྐུ་ཚབ་ཀྱི་ཕྱོགས་ནས་ཕ་གིའི་དེའི་འཐབ་ཕྱོགས་གཅིག་གྱུར་གྱི་མི་སྣ་པཎ་ཆེན་རིན་པོ་ཆེ་འབའ་པ་ཕུན་ཚོགས་དབང་རྒྱལ་ཁོང་ཚོ་ལ་དེའི་འཁྲུངས་སྐར་གྱི་སྲུང་བརྩིའི་གསོལ་ཚིགས་ཕུལ་བའི་སྐབས་དེ་ང་ཕོད་ངག་དབང་འཇིགས་མེད་དེ་བོད་ལ་ཕེབས་རེད་ཟེར་ཀྱང་དེ་འཁྲུངས་སྐར་དེ་ཕེབས་མ་སོང་། ད་གང་ལྟར་མ་ལྟར་དེ་འཁྲུངས་སྐར་གྱི་སྐབས་དེ་ཡང་དེ་ད་མི་རྒྱ་མིའི་སྐད་ནང་ཀེམ་པེན་ཟེར་འདུག་ག་དེ་བཀྱག་པའི་སྐབས་དེ་འབོད་ཚིག་དེ་རྒྱལ་བ་རིན་པོ་ཆེ་ སྐུ་ཕྲེང་14་པ་ཁྲི་ལོ་བརྟན་པར་ཤོག་ཟེར་ད་གེ་ཟིག་དེ་གུ་ཡངས་པོའི་ཁོར་ཡུག་ཅིག་འདུག་ད་དེ་ནས་ང་རས་དེ་པཎ་ཆེན་རིན་པོ་ཆེ་སྐུ་ཐོག་10་པའི་དེ་ཡིག་ཆ་70000་དེ་ཀློག་པའི་ག་རེ་མཐོང་ཚུལ་ཞུ་གི་ཡོད། ད་དེ་ཡིག་ཆ་70000་དེ་ང་རའི་དྲན་ཐོག་ལ་1997་ལོར་ཕ་གིའི་ལོན་ཌོན་གྱི་དེ་Tibet Information Network པར་བརྒྱབ་པ་ཅིག་རེད་འདུག་དེ་རྒྱ་སྐད་བྱས་དེ་ཨིན་ཇི་འདུག་དེ་ཡང་དེ་མཁས་པ་དེ་འདྲ་གི་མཐོང་ཚུལ་ལ་ཕྱི་རྒྱལ་གྱི་མཁས་པ་དེ་ཚོའི་མཐོང་ཚུལ་ལ་དེ་འདི་གསུང་གི་འདུག་ང་། This is the most comprehensive and in-depth critique of Chinese rule of Tibet. འདི་ཟེར་དུས་པཎ་ཆེན་རིན་པོ་ཆེ་གིས་འདིའི་སྔོན་ལ་ད་ཡིག་ཆ་70000་འདི་ཡང་རྒྱ་ནག་གཞུང་ལ་འདི་པཎ་ཆེན་རིན་པོ་ཆེ་གིས་གནང་ཡ་འདི་1962་ལ་ཡིན་པ་འདྲ། འདིའི་སྔོན་ལ་འདི་ཟླ་བ་མང་པོ་བོད་ཆོལ་ཁ་གསུམ་ལ་འདི་ཞིབ་འཇུག་གནང་ནས་འདིའི་གཟིགས་ཚུལ་འདི་རྒྱ་ནག་འགོ་ཁྲིད་ལ་གནང་འདུག་ཨང་། ད་ང་ཚོས་ད་རིང་སང་ཡིན་ནའི་རེད། འདི་ག་དུས་ཡིན་ནའི་ཕ་གིའི་རྒྱ་ནག་ལ་འདི་སྐྱོན་བརྗོད་བྱས་པ་ཁྱེད་ཚོའི་འཛིན་སྐྱོང་སྲིད་ཇུས་དེ་ཚོ་འགྲིག་གི་མི་འདུག་ཟེར་ཡ་དེ་འདིའི་སྔོན་ལ་62་ལ་པཎ་ཆེན་རིན་པོ་ཆེ་གིས་འདི་གསུངས་ཚར་འདུག་ཨང་། གསུངས་ཚར་བས་མ་ཟད་རྒྱ་མིའི་འགོ་ཁྲིད་མའོ་ཙེ་ཏུང་འདི་ཀྲའོ་ཨེན་ལའེ་བརྒྱུད་ནས་གནང་འདུག་ཨང་། ད་དེ་ཡང་པཎ་ཆེན་རིན་པོ་ཆེའི་མཇུག་བསྡོམས་འདི་བོད་པའི་ཆོས་རིག་གཞུང་ཤེས་ཡོན་སྐད་ཡིག་དེ་ཚོ་ཚང་མ་རྩ་བརླག་འགྲོ་གི་འདུག་རྒྱ་ནག་གི་སྲིད་ཇུས་ད་ལྟའི་སྲིད་ཇུས་གདུག་རྩུབ་ཅན་མཁྲེགས་པོ་འདི་འགྱུར་བ་མ་བཏང་བ་ཡིན་ན་འདི་དུས་ཚོད་ག་དུས་ཡིན་ནའི་ང་ཚོ་འདི་བོད་ཀྱི་འདི་ངོ་བོ་འདི་བརླག་འགྲོ་ཡ་རེད་འདུག་ལྷག་པར་དུ་བོད་ཀྱི་ནང་པའི་ཆོས་འདི་བརླག་ཡ་རེད་འདུག་ད་ག་ཟིག་གི་འདི་བློ་ཁོག་ཆེན་པོའི་ཐོག་ནས་འདི་གསུངས་བཞག་ད་འདི་ག་རེ་ཀྲའོ་ཨེན་ལའེ་བརྒྱུད་ནས་མའོ་ཙེ་ཏུང་ལ་སྤྲད་པའི་སྐབས་དེ་མའོ་ཙེ་ཏུང་གིས་མཇུག་བསྡོམས་ག་རེ་བརྒྱབ་ཡོད་རེད། འདི་བོད་ཀྱི་འདི་ས་བདག་རིང་ལུགས་ཀྱིས་ང་ཚོའི་གུང་ཁྲན་ཏང་ལ་བདག་ལ་འདི་སྡུག་བྱུང་ནས་ང་ཚོ་ལ་ཞུ་ཡ་རེད་འདུག་ད་འདི་མཇུག་བསྡོམས་ཐག་གཅོད་བྱས་པའི་སྐབས་དེ་པཎ་ཆེན་རིན་པོ་ཆེ་ལོ་མང་པོ་བཙོན་ཁང་ནང་བཞུགས་པ་རེད་བ། ད་འདི་ཟེར་དུས་ང་རས་བལྟས་པ་ཡིན་ན་འདིའི་སྔོན་ལ་འདི་མའོ་ཙེ་ཏུང་གི་འོག་ལ་ཕ་གིའི་འདི་བདུད་འཇོམས་ཆེན་པོའི་སྲིད་ཇུས་བཏིང་། ཕ་གིའི་འདི་ཞིང་ལས་ལ་དོ་སྣང་མ་བྱས་པ་བྱས་རྒྱ་ནག་གི་རྒྱལ་ཁབ་ཀྱི་ཤུགས་དེ་ཚོ་ཚང་མ་བཟོ་གྲྭ་ལ་བྱས་ལྕགས་བཟོ་ཡ་བྱས། ད་འདི་མུ་གེ་ཐེབས་ནས་ད་རྒྱ་མིའི་མཁས་པ་མང་པོ་ཅིག་གིས་འདི་རོབ་ཙམ་ར་བྱས་པ་ན་འདིའི་མུ་གེའི་དུས་ཚོད་ལ་རྒྱ་མི་དཀྱུས་མ་ས་ཡ་40་ལྷག་མུ་གེ་ཐེབས་ནས་ཤི་ཡོད་རེད། འདི་ཟེར་དུས་ད་འདི་འདྲས་ཀྱི་ནོར་བའི་སྲིད་ཇུས་ལ་འདི་འགོ་ཁྲིད་དེ་ཚོས་མཐོང་གིན་མཐོང་གིན་ཁ་མ་གྲགས་པ་རེད། ད་ཁ་གྲག་མཁན་གཅིག་འདི་པེང་ཏོ་ཧྭ་ཞུ་མཁན་བྱུང་འདུག་ཨང་། ཁོ་རང་དེའི་སྐབས་དེ་རྒྱ་ནག་གི་དེ་བདེ་སྲུང་བློན་ཆེན་བྱས། ད་རྒྱ་ནག་གི་དེ་དམག་དཔོན་མཐོ་ཤོས། རྒྱ་ནག་གི་དེ་ཀོ་རི་ཡ་གི་བྱང་ཀོ་རི་ཡ་གིས་ལྷོ་ཀོ་རི་ཡ་ལ་དམག་བརྒྱབ་པའི་སྐབས་དེ་དེ་ཨ་མི་རི་ཀས་ལྷོ་ཀོ་རི་ཡ་ལ་རོགས་པ་བྱས་ནས་ཨ་མི་རི་ཀའི་དམག་མི་ལ་དེ་ཁ་གཏད་བཅག་མཁན་གྱི་དམག་བརྒྱབ་མཁན་དེ་པེང་ཏོ་ཧྭ་ཟེར་མཁན་དེ་རེད། ཁོ་རང་གཅིག་པོ་མ་ཤེས་གཞན་དག་གི་འགོ་ཁྲིད་སུ་ཡིན་ནའི་ཁ་གྲག་ནུས་མི་འདུག་ཨང་། མའོ་ཙེ་ཏུང་གི་སྲིད་ཇུས་དེ་ཚོ་ནོར་གི་འདུག་དེ་ཡིན་དུས་དེ་པཎ་ཆེན་རིན་པོ་ཆེ་པཎ་ཆེན་སྐུ་ཐོག་10་པས་ད་ག་ཟིག་གི་དེ་ཡིག་ཐོག་རང་ལ་ཟླ་བ་མང་པོའི་ཉམས་ཞིབ་བྱས་པ་དེ་སྙན་ཐོ་ཕུལ་བ་དེ་རླབས་ཆེན་ཞེ་པོ་ཅིག་རེད་བསམ་གི་འདུག་དེ་ཡིན་དུས་ང་རང་ཕྱོགས་ནས་རྣམ་པ་ཚོར་ཞུ་ཡ་རྫོགས། ཐུགས་རྗེ་ཆེ་ཞུ། ངོ་བསམ་འཕེལ་ལགས་ཐུགས་རྗེ་གནང་། འདུག་སེ་བྱས་གསུང་བཤད་གནང་མཁན་བཞི་ཆ་ལོ་གི་ཨ་ནི་གསུང་བཤད་འདུག་གྲུབ་སོང་། ཨ་ནི་སྐར་མ་ཁ་ཤས་ཤིག་རིང་ག་ཨ་ནི་གཤམ་ལ་གལ་སྲིད་དྲི་བ་འདྲ་བསྐྱོན་ཡས་ཡོད་ན་ང་ཚོ་སྐར་མ་ཁ་ཤས་ཤིག་གོ་སྐབས་ཕུལ་ཡས་ཡིན། ཨ་ནི་ཕྱག་བརྐྱང་རོགས་གནང་། ང་ཚོ་དེ་འདི་རྒྱང་བསྒྲགས་ཕུལ་ངེས་ཡོད། དོན་དག་ཐུང་ཐུང་ཐུང་ཅིག་གི་གསུམ་ཅིག་དེ་ཁ་གསལ་བོ་འདྲ་ཅིག་སོ་སོ་གི་ཞུ་ཡག་གི་འདོད་པ་བྱུང་། རྣམ་པ་ཚོ་ཚང་མ་གི་ད་ལྟའི་སྒང་ལ་བཀའ་མོལ་ལྷུག་ལྷུག་ཅིག་སོང་ཙང་། ཡག་པོ་གསན་དགོས་ས་མ་རེད། ཨ་ནི་དང་པོ་དེ་ཅི་ག་རེ་ཞུས་ནས་འགྲོ་སོང་ལབ་ན། ད་ད་ལྟ་པཎ་ཆེན་ཆུང་སྲིད་རིན་པོ་ཆེ་འཇུ་བཟུང་བྱས་བྱས་ནས་ད་གར་སོང་ཆ་མེད་ཆགས་བྱས་ནས་ལོ་23་འགྲོ་གི་ཡོད་རེད། ད་ནམ་རྒྱུན་ཚང་མ་གི་གསུང་བསྡད་ཡ་དེ་རེད། ཡིན་ནའི་ད་ལྟའི་ང་ཚོ་གི་ཨེ་འདྲ་གསུང་བསྡད་ཅིག་ང་ཚོ་དང་པོ་དེ་ངོ་འཕྲོད་དགོས་ཡ་ཅིག་ག་རེ་རེད་ཞུ་ན། པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་པའི་སྐབས་སུ་དགུང་ལོ་5-6་ཅིག་རེད། ནག་ཉེས་གང་ཡང་བཀོད་ཀྱི་ཡོད་མ་རེད། ད་རྒྱ་ནག་གི་ཕྱོགས་ནས་ཡིན་ན་གཞུང་འབྲེལ་གྱི་སྒང་ནས་ཡིན་ན། ཁོང་འཛིན་བཟུང་བྱས་པ་དེ་གི་ནག་ཉེས་ཚང་མ་ང་ཚོ་རེད་ད། དེ་འདྲའི་ཅིག་གི་སྒང་ནས་ང་ཚོ་བསམ་བློ་བཏང་བྱས་ནས་ནམ་རྒྱུན་ཅིག་ཕྱག་ལས་གནང་སྟངས་ཡིན་ན་རེད། ཅིག་ག་འདྲའི་ཡིན་ན་དེ་འདྲའི་ཅིག་གི་སྒང་ལ་དགོངས་པ་བཞེས་དགོས་རེད་བསམ་གི་ཡོད། གལ་སྲིད་ང་ཚོ་གི་དེ་འདྲའི་གི་རྒྱབ་ལྗོངས་ཅིག་མེད་ན་པཎ་ཆེན་རིན་པོ་ཆེ་དགུང་ལོ་5-6་ཅིག་ལ་ཁོ་འཛིན་བཟུང་བྱེད་དགོས་ཡག་གི་གནད་དོན་ཅིག་ཡོད་མ་རེད། དེ་གི་གནད་དོན་དེ་ཅིག་ངོ་འཕྲོད་དགོས་རེད། དེ་ཅིག་བསམ་གི་འདུག་གཉིས་པ་དེ་པཎ་ཆེན་རིན་པོ་ཆེ་གི་གལ་ཆེ་ཆུང་གི་སྒང་ནས་པཎ་ཆེན་རིན་པོ་ཆེ་ཆོས་ལུགས་ཡིན་དེ་ཡིན། དེ་སྒང་ནས་དགེ་ལུགས་པ་ཡིན་དེ་ཡིན། དེ་ཙམ་མ་རེད། པཎ་ཆེན་རིན་པོ་ཆེ་ང་ཚོ་གི་ཅིག་མི་རེ་རེ་གི་སྤྱི་ཚོགས་ཀྱི་འཚོ་བའི་སྒང་ལ་ཅིག་ག་གི་ཅིག་གལ་ཆེན་པོ་ཡིན་མིན། ད་དཔེ་བཞག་ན་པཎ་ཆེན་རིན་པོ་ཆེ་བོད་ནང་ལ་བཞུགས་པའི་སྐབས་སུ་ཆོས་ཀྱི་བྱེད་སྒོ་ཚང་མ་ཕར་བཞག་བྱས་ནས་ནམ་རྒྱུན་གྱི་རྒྱུན་ལྡན་གྱི་ངས་དེའི་སྒང་ནས་ཅིག་ཆུང་ཆུང་འདི་གི་སྒྲུང་ཅིག་ཞུ་བ་ན། པཎ་ཆེན་རིན་པོ་ཆེ་ད་ལམ་ཁ་ཁུག་ཀྱོག་དེ་འདྲ་ལ་ཕེབས་པའི་སྐབས་སུ་ཨ་ནི་ཉི་མ་གཉིས་གསུམ་དེ་འདྲ་ལ་ད་ཅིག་རླངས་འཁོར་དང་དེ་འདྲ་མེད་ས་ལ་ཕེབས་བྱས་ནས་ཞབས་བྲང་བྱས་ནས་ཨ་ནི་རིའི་སྒང་ནས་ད་དགོང་དག་ཉལ་བྱས་ནས། ད་ཁོང་གི་ནམ་རྒྱུན་མཆོད་ཡ་དེ་ང་ཚོ་ཕྱུ་པ་གོན་ཆོག་གི་ཡོད་རེད། ཕྱུ་པ་གི་ཕུ་ཐུང་དེ་ཉིན་གུང་བྱས་ནས་ད་རིའི་སྒང་ནས་དེ་འདྲ་བྱས་ནས་གཟིམ་བྱས་ནས་ཅིག་ཕེབས་རྒྱུ་གི་དེ་འདྲ་གི་སྒྲུང་ཡིན་བྱས་ནས་ཡོད་རེད། དེ་གི་ད་ཁོང་གིས་དཔེ་བཞག་ན་ཅིག་སློབ་གྲྭ་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། ནང་ན་ཅིག་ལག་ཤེས་ཀྱི་སྡེ་ཚན་རེད། ད་ཅིག་ནམ་རྒྱུན་ཅིག་སློབ་སྦྱོང་བྱེད་ས་རེད། དེ་འདྲ་གི་དགེ་རྒན་དེ་ཚོ་དགེ་རྒན་ཁོ་རང་ཚོ་ནང་ལ་ཕར་ཕེབས་བྱས་ནས་རེ་བ་བརྒྱབ་བྱས་ནས་ཁྱེད་རང་གི་སློབ་གྲྭ་འདི་ནང་ལ་ད་ཅིག་དངོས་གནས་ཚད་ལྡན་འཇོག་གི་ཅིག་སློབ་སྦྱོང་ཡོད་རྒྱུ་མི་དེ་འདྲའི་ཕར་འབོད་སྐུལ་ཞུས་བྱས་ནས་དེ་འདྲའི་ཅིག་ཡན་ཆད་ནས་ཁོང་ཕེབས་བྱས་ནས་ཅིག་འབོད་སྐུལ་ཞུས་བྱས་ནས་འགྲོ་གི་ཡོད་རེད། དེ་ཚོ་ང་ཚོ་གི་ཅིག་ད་ཁོང་གི་ཆོས་ཕྱོགས་གཅིག་པུ་མ་ཡིན་པའི་སྒང་ནས་ཁོང་གི་ཅིག་ད་བོད་མི་རིགས་ལ་ཡ་དེ་ག་ག་ཅིག་གལ་ཆེན་པོ་ཡིན་པའི་དེ་ཅིག་དོན་དག་ཅིག་ང་ཚོ་གི་རྣམ་པ་ཚོས་མཁྱེན་དགོས་རེད་བསམ་གི་ཡོད། གསུམ་པ་དེ་ད་ད་གིན་ཚེ་རིང་མཚོ་མོ་ལགས་ཀྱིས་གསུངས་སོང་། ཁོང་གི་ཅིག་ཁོང་པཎ་ཆེན་རིན་པོ་ཆེ་འཇུ་བཟུང་བྱས་པ་དེ་ཁོང་གཅིག་པུ་མ་ཡིན་པ་ཁོང་གི་ལ་དད་པ་བྱེད་ནི་ལབ་དགོས། ད་དད་པ་བྱེད་ནི་ཁོང་གི་གསོ་སྐྱོང་བྱེད་བྱ་རྒྱུ་གི་སློབ་ཕྲུག་ཁོང་ལ་ད་ཁྲི་ཕྲག་མང་པོ་རེད། ཨ་ནི་ཁོང་གི་དད་པ་བྱེད་ས་དེ་ང་ད་གིན་ཞུ་རྒྱུ་དེ་རེད། ཆོས་ལུགས་དགེ་ལུགས་དང་ཆོས་ལུགས་གཅིག་པུ་མ་ཡིན་པ་བོད་པ་ཡོངས་ཀྱི་ད་དེ་གི་ང་ཚོ་དཔེ་ཆ་ན་པཎ་ཆེན་སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ད་ནང་གཅིག་ཡིན་ན་སྤུ་གུ་མང་པོ་ཞེ་པོ་ཅིག་ཡོད་ན་ནང་ནས་ཕ་མ་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཁོང་གཉིས་ཆ་དེ་འདྲས་ཅིག་ཆགས་པ་དེ་ཨ་ནི་ཁོ་ཚོ་གི་ཅིག་སྤུ་གུ་དེ་ཚོ་གི་སེམས་ཁམས་དང་བྱམས་པ་ཕར་བཞག་ཞོག་ད་ག་ག་ཅིག་ཕོག་ཐུག་འགྲོ་གི་རེད། དེ་གི་ད་དེ་འདྲས་གི་ནག་ཉེས་གི་སྒང་ལ་འགྲོ་ན་ང་ཚོ་དེ་འདྲས་ཅིག་བཤད་ས་ཆགས་གི་རེད་བསམ་ཡ་དེ་འདྲས་ཅིག་ཡོད། མཐའ་མ་དེ་ད་ལྟ་སྲིད་ཚབ་མཆོག་ལ་བཀའ་འདྲི་ཞུ་ཡ་དེ། པཎ་ཆེན་རིན་པོ་ཆེ་ད་ཡང་སྲིད་ངོས་འཛིན་གནང་ཚར་ནས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ནས་མར་གསལ་བསྒྲགས་གནང་བ་དེ། ཨ་ནི་ཡིག་ཆ་དེ་འདྲའི་ནང་ནས་ད་གི་ད་སྐུ་ངོ་མཆོག་ནས་སྒང་ནས་གསུངས་སོང་གསལ་བོ་བྱས་ནས། ཡིན་ན་ད་ཡིག་ཆ་དེ་འདྲའི་མཇལ་བའི་སྐབས་རེད། ཡང་ཅིག་སྐུ་དངོས་སུ་ཨེ་འདྲས་བྱས་ནས་ཅིག་སྐབས་དེ་དུས་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་བར་ལ་བཀའ་མོལ་སྐྱོང་སྟངས་དང་དེ་འདྲའི་གི་རིམ་པ་ནས་གོ་སྟངས་བྱས་ན་ད་ཡང་སྲིད་དེ་ངོས་འཛིན་བྱས་ནས་དེ་སྐྱབས་མགོན་རིན་པོ་ཆེ་ཡིན་པ་བྱས། ཡིན་ནའི་ཕྱི་ལོགས་ལ་གསལ་བསྒྲགས་བྱས་ནས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་དངོས་སུ་གནང་རེད་པས། ཡང་ན་སྐབས་དེ་དུས་ཀྱི་འགན་འཁྱེར་ནས་ཀྱི་མི་སྣ་དེ་འདྲའི་གི་ཕྱི་ལོགས་ལ་གསལ་བསྒྲགས་གནང་རེད། འོ་དེ་གཅིག་གསུང་རོགས་གནང་ཞུ་ཡ་ཡིན། རེད། ངས་ད་ད་གིན་མཐའ་མ་དེ་གི་ལན་ད་ག་རང་ཞུས་ཆོག་ག་ཅི། ད་གིན་སྒང་དང་པོ་དེ་གི་ལན་འདྲ་བོ་ཟེར་ནས་མི་འདུག་དགོངས་པ་བཞེས་ཡག་འདྲ་བོ་ཅིག་ད་གིན་ངས་གསལ་བོ་བྱས་ཅིག་ཞུས་ཚར་བ་ཡིན། འདུག་ཅིག་འཁྲུག་བསྡད་པའི་བཟོ་ལྟ་དང་ཅིག་ནོར་བསྡད་པའི་བཟོ་ལྟ་ཅིག་ཡོད་རེད་དེ། ད་ང་རང་ཚོ་ཅིག་གི་ལས་དང་གནས་ཚུལ་མང་པོ་ཅིག་གི་ཐོག་ནས་དེ་འདྲས་ཅིག་བྱུང་བཞག་པ་ཅིག་རེད་མ་གཏོགས། ད་ཅིག་གི་གཅིག་གི་ནོར་རེད་གཉིས་ཀྱི་ནོར་རེད་ཟེར་ཡག་དེ་ལབ་བསྡད་ན་ད་དེ་འདྲས་རེད་ཅིག་ཡིན་གྱི་རེད། ད་གིན་ངས་འདི་འགྲེལ་བཤད་རྒྱག་ཡ་རྒྱུ་མཚན་ཁོ་ར་དེ་ཡིན། ད་མཐའ་མ་དེ་དྲི་བ་རང་ང་ལ་གནང་པ་དེ་ དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ད་བརྟག་དཔྱད་དེ་གའི་རིམ་པ་ཚང་མ་གནང་ཚར་བའི་གཞུག་ལ། ད་ཡང་སྲིད་འཁྲུལ་བྲལ་ཡིན་པ་ངེས་ཚར་རེད་ད། ད་དེ་གསལ་བསྒྲགས་བྱས་མ་བྱས། གསལ་བསྒྲགས་ག་དུས་བྱས་མ་བྱས་དེ་ཐུག་ཡོད་རེད་བ། བྱས་ཙང་ད་གསལ་བསྒྲགས་ག་དུས་བྱས་མ་བྱས་ད་དེ་གའི་ཚང་མ་ལོ་ད་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས། དགོངས་པ་བཞེས། ཐུགས་དམ་གནང་། ཟན་རིལ་བསྒྲིལ་བྱས། ད་དེ་འདྲའི་གང་ལྟར་དུས་ཚོད་རིང་པོ་བར་དུ་འདུག་བྱས་བྱས་བསྡད་བྱས་ནས་ནི་མཐའ་མ་དེ་ད་གསལ་བསྒྲགས་བྱེད་ཡག་གི་དུས་ལ་བབ་ཡོད་ལབ་བྱས་ནས་ནི་དེ་ཡས་ད་ད་ལྟ་བཞི་པའི་ད་ལྟ་ག་རེ་ང་རང་ཚོའི་ལྔ་པའི་གི་འོ་དེ་14་ཉིན་ཀ་དེ་ལ་གསལ་བསྒྲགས་གནང་པ་དེ། ད་དེ་སྐུ་མདུན་གྱིས་མ་གནང་པ་བྱས། འགན་འཛིན་དེ་འདྲས་ཀྱིས་གནང་པ་བཟོ་ལྟ་དེ་འདྲས་ཕལ་ཆེར་མ་རེད་བསམ་གི། དེ་དུས་དེ་གཙུག་ལག་ཁང་ནང་ལོགས་ལ་ཆེད་དུ་གཉེར་བྱས་ནས། ད་གནད་ཡོད་མང་པོ་ཞེ་པོ་ཅིག་ཚུར་བསྡུ་སྐོང་གནང་བྱས་ནས། དེ་ཚོའི་ཐོག་ལ་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་སྐུ་མདུན་རང་གི་ཞལ་ནས་མར་འགྲེལ་བཤད་གནང་པའི་ཐོག་ནས། མཐའ་མ་དེ་བརྟག་དཔྱད་དེ་འདྲ་དེ་འདྲ་དེ་འདྲ་གནང་པ་ཡིན། མཐའ་མ་འདུག་སེ་ཡིན་ཟེར་བྱས་མར་གསལ་བསྒྲགས་གནང་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་དེའི་གཞུག་ལ་ཁོ་ང་ཚོ་འབྲེལ་ཡོད་ཀྱི་ལས་ཁུངས་དང་འགན་འཛིན་མང་པོ་ཅིག་གིས་དེའི་ཐོག་ལ་ཕར་ད་ངོ་སྤྲོད་ར་བོ་དེ་ཞུ་གི་རེད་བ་ལ། འོ་དེ་ཡིན་དུས་ད་གསལ་བསྒྲགས་གནང་ཡག་དང་ངོས་འཛིན་གནང་ཡག་གཉིས་ཀ་ཐོག་ལ་ང་ཚོ་དེ་དཀའ་རྙོག་གི་གནས་ཚུལ་ག་གུ་ཅིག་ད་ཆགས་བསྡད་ཡོད་མ་རེད། ཡིན་ནའི་ད་ད་གིན་ངས་ཞུ་ཡག་དེ་ང་ཚོ་ཧོབ་སྟེ་བལྟས་དུས་ཙམ་པ་འཆར་གཞི་འཁྲུག་བསྡད་པ་བཟོ་ལྟ་ཅིག་ཡོད་རེད་དེ། ད་དེ་ཁོ་ཡ་གི་ཏན་ཏན་འཁྲུག་ཡོད་ཀྱི་མ་རེད། ང་རང་ཚོས་ད་ཅིག་གི་ད་ག་རེ་ཟེར་དགོས་རེད་ད། ད་ལྟའི་ཅིག་གི་སྐལ་པ་བཟང་ང་རེ་ཅིག་བྱུང་བ་ཡིན་ན་ཡག་ག་ཅིག་ད་ལྟའི་ཡོང་ཡག་ཡོད་ཀྱི་རེད་ཟེར་ནས། ད་དེ་ད་གིན་ངས་ཞུས་པ་དེ་རེད། དེ་དེ་འདྲས་མ་བྱས་ཀ་མེད་ཐུག་ཡག་ལ་ག་རེ་ཡིན་ན་ཟེར་ཏེ་ང་ཚོ་དྲི་བ་བཀོད་ན་འགྲིག་གི་རེད། བརྟག་དཔྱད་གནང་ན་འགྲིག་གི་རེད། དེ་ཡིན་དུས་དཔེར་ན་ད་གིན་ངས་ཞུས་པ་ནང་བཞིན་རྒྱ་ནག་གཞུང་གིས་རྩིས་དེ་འདི་བརྒྱབ་འདུག་ཨ་ལ། དང་པོ་ཁོ་རང་ཚོ་གི་གསེར་བུམ་དཀྲུགས་པའི་ཐོག་ནས་ཅིག་ཡ་ངོས་འཛིན་བྱེད་ཡ་བྱས། ཨེ་ནི་དེ་ལ་ད་གིན་བྱ་བྲལ་རིན་པོ་ཆེ་ལ་དངོས་ནས་རྒྱལ་བ་རིན་པོ་ཆེ་ལ་ཏིས་ཏིས་དེ་བྱས་ན་འགྲིག་གི་ཡོད་པའི་བཀའ་འཁྲོལ་བཏང་ཡག་དེ། ད་ཕ་ནས་ག་རེ་ཐག་བཅད་བཞག་པ་དེ་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་ནི་ད་ག་སོག་རེད། འགྲིག་གི་འདུག་ཟེར་ནས་དེ་ལེན་ཡག་གི་ཐབས་ཤེས་བྱས་པ་དེ་གསལ་པོ་རེད་འདུག་ཨ། ད་འདི་ཡིན་པ་ཡིན་ན་དེ་དཔྱད་པ་ར་བྱས་པ་ཡིན་ན་འདི་ཡོང་གི་རེད། འོ་འདི་ཡིན་པ་ཡིན་ན་ཨ་ནི་ད་ལྟ་དགེ་འདུན་ཆོས་ཀྱི་ཉི་མ་ཁོ་ཚོས་གསེར་བུམ་དཀྲུག་ཡག་ནང་ལ་སླེབས་བྱས་ནས་ཡར་ཐོན་སྲིད་ཀྱི་རེད་བ། ཨ་ནི་ཐོན་པ་དེ་ལ་རྒྱལ་བ་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། རྒྱབ་སྐྱོར་དང་འདི་གནང་པ་ཡིན་ན་ད་གཉིས་ཀ་ལོ་ནས་འགྲིག་པ་རེད་བ། དེའི་དྲི་བ་དེ་ཡོང་གི་འདུག་བ་ལ། དེ་ངས་བྱས་ན། ད་བྱ་བྲལ་རིན་པོ་ཆེ་གི་སྐུ་མདུན་ལ་ཡར་མཆན་བརྒྱབ་བྱས་ནས་ད་དགེ་འདུན་ཆོས་ཀྱི་ཉི་མ་དེ་གང་ས་ཅི་ཐད་ནས་རྟགས་མཚན་བཟང་པོ་འདུག་ཟེར་ནས་ཡར་ཞུ་ཡག་དང་། ཨེ་ནི་སྐུ་མདུན་གྱིས་མར་བཀའ་ལན་གནང་བྱས་ནས་སྐུ་མདུན་ཐུགས་དམ་ནང་ལོགས་ལ་ཁོ་རང་ལ་བཟང་པོ་ཞེ་དྲག་འདུག་ཟེར་ནས་ནང་ཡིག་དེ་འདྲས་གནང་པ་དེ་གས་དེ་ཕར་ཕྱོགས་ནས་ཕལ་ཆེར་ཤེས་ཚར་ཡོད་རེད་བསམ་གྱི་འདུག་ཤེས་ཚར་ཡོད་དུས་ཟན་བརྟག་སྒྲིལ་ཡག་གི་འོས་གཞིའི་ནང་ལོགས་ལ་དགེ་འདུན་ཆོས་ཀྱི་ཉི་མ་ཕལ་ཆེར་མ་བཅུག་ཡག་གི་བཟོ་ལྟ་གི་ཐོག་ནས་ཨེ་ནི་དེ་འདྲའི་གནང་དགོས་བྱུང་པ་ཅིག་མེད་ན། འོ་ད་དེ་འདྲ་ཅིག་མ་གཏོགས་ཞུ་ཡག་གང་ཡང་མི་འདུག་ཐུགས་རྗེ་ཆེ། ཐུགས་རྗེ་གནང་། དཔལ་ལྡན་སྲིད་ཚབ་མཆོག་དྲི་བ་གཞན་པ་ཡོད་ན། ལགས་སོ། དྲི་བ་ཡོད་ས་མ་རེད། ཨ་ནི་མཐའ་མ་དེ་ལ་ང་ཚོ་ད་རིང་གི་གླེང་མོལ་དེ་ལ་གསུང་བཤད་གནང་མཁན་རྣམ་པ་བཞི་ལ་ཐུགས་རྗེ་ཆེ་གནང་ཞུ་ཡས་དང་། ཨ་ནི་གཤམ་ལ་ཡོད་པའི་མཛད་གཙོ་རྣམ་པ་དང་། སྲི་ཞུ་བ། ད་དུང་འདི་མ་ཟད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་སྐུ་ཚབ་མང་པོ་ཅིག་ཕེབས་ཤག་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ད་རིང་གླེང་མོལ་འདི་ལས་རིམ་དེ་ལ་མཇུག་སྒྲིལ་ཡ་ཡིན། ཨ་ནི་མར་ཕེབས་དུས་ཙམ་པ་ང་ཚོ་ད་ལྟ་དཔེ་དེབ་པཎ་ཆེན་རིན་པོ་ཆེ་གི་སྐོར་ལ་དཔེ་དེབ་ཅིག་ཡོད་རེད། འདི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ལ་དབུ་འབྱེད་གནང་རེད། ཨ་ནི་འདི་དབྱིན་ཇིའི་ཐོག་ལ་རེད། དབྱིན་ཇིའི་ཐོག་ལ་ད་པཎ་ཆེན་བླ་མ་ལི་ནེཇ། གལ་སྲིད་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཐོག་ལ་མང་ང་མཁྱེན་འདོད་ཡོད་ན་སྐུ་མཁྱེན་འདི་ནས་དཔེ་དེབ་རེ་རེ་བཞེས་རོགས་གནང་ཞུ་ཡ་ཡིན། འདི་མཉམ་དུ་ལ་ད་རིང་གི་དུས་ཚོད་འདི་ཟིན་ནས་ཨ་ནི་ང་ཚོའི་ཚན་པ་ནས་པཎ་ཆེན་སྐུ་ཕྲེང་11་པ་ཨ་ནི་གར་སོང་ཆ་མེད་དུ་གྱུར་བའི་ལོ་24་འཁོར་བའི་དུས་ཚིགས་དེ་ལ་ཨ་ནི་གནས་ལུགས་24་ལབ་བྱས་24་facts། དབྱིན་ཇི་ཐོག་ལ་ཞུས་ན་24་facts about the 11th Panchen Lama on the 24th year of enforced disappearance ལབ་ནས་ཤོག་གུ་ཀྲབ་ཀྲབ་ཅིག་ཡོད། གལ་སྲིད་ཡང་དུས་ཚོད་མང་པོ་མེད་མཁན་འདྲ་ཡིན་ན་མགྱོགས་པོ་མགྱོགས་པོ་གཟིགས་ཡ་ལ་ཨ་ནི་མར་ཕེབས་དུས་བཞེས་རོགས་གནང་ཞུ་ཡ། ཐུགས་རྗེ་ཆེ་གནང་། ཚང་མ་ལོ་ལ་ཐུགས་རྗེ་གནང་།